སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བཏང་སྙོམས་ལ་གནས་པར་གྱུར་ཅིག། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད། ཐ་དད་དོན་མེད་དོན་གཅིག་མེད། སྤྲོས་པ་ཉེར་ཞི་ཞི་ལྡན། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་དང་། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜལ་ཀ་ནི་ཡ་ཏ། ཚིག་བྱས་པ་ཡིན་ན་འདི་རེད། འཚོ་བས་ཕོངས་ཤིང་རྟག་ཏུ་མི་ཡིས་བརྙས། ཚབས་ཆེན་ནད་དང་གདོན་གྱིས་བཏབ་ཀྱང་སླར། འགྲོ་ཀུན་སྡིག་ཏུ་བདག་ལ་ལེན་བྱེད་ཅིང་། ཞུམ་པ་མེད་པ་རྒྱལ་སྲས་ལག་ལེན་ཡིན་ཞུ་ཡས་དེ་རེད། རྣམ་པ་ཚོ་རག་སོང་། ཤོག་གྲངས་258་ཡིན་གྲངས་གཉིས་པའི་གི་ཟུར་སོ་ལ་འདུག། ད་འདི་ཚིག་བཞི་ལ་ག་རེ་གསུང་གི་རེད་ཟེར་བ་ཡིན་ན། སྡུག་བསྔལ་ལ་བཟོད་པ་གསུང་ཡས་དེ། སྡུག་བསྔལ་ལ་བཟོད་པ། འདི་ཉིད་ལ་ང་ཚོ་བྱང་ཆུབ་ཀྱི་སེམས་རེད་བ། ག་རེ་ཟ། ག་རེ་ཟ། འདི་ཡོད་པ། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། དེའི་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན་ཞུ་ཡས་བརྗོད་པ། འོ་འདི་བྱང་ཆུབ་ཀྱི་སེམས་བཤད་པ་རེད་བ། བྱང་ཆུབ་ཀྱི་སེམས་སྐྱེ་སྟངས་འདི་ལ་ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སྐྱེ་སྟངས་གཅིག་དང་། ཨ་ནི་བདག་གཞན་མཉམ་བརྗེ་གི་སྒོ་ནས་སྐྱེ་སྟངས་གཅིག་གཉིས་ཡོད་པ་ནང་བཞིན། ད་ལྟ་འདི་བདག་གཞན་མཉམ་བརྗེ་གི་སྒོ་ནས་སྐྱེ་སྟངས་འདི་གསུང་གི་འདུག། ད་བྱང་ཆུབ་ཀྱི་སེམས་སྐྱེས་ཚར་བའི་རྗེས་ལ་ད་ང་རང་ཚོ་ག་རེ་ད་བྱང་ཆུབ་ཀྱི་སེམས་སྐྱེ་དགོས་ཡ་འདི་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་རེད་བ། སྤྱོད་པ་ལ་སློབ་པའི་གི་ཆེད་དུ་རེད་བ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་གསུང་ཡས་དེ། བྱང་ཆུབ་སེམས་དཔའ་རྣམས་ཀྱིས་སེམས་ཅན་གྱི་བྱ་བ་ག་འདྲས་བྱེད་ཀྱི་འདུག། བྱང་ཆུབ་སེམས་དཔའ་རྣམས་ཀྱིས་སེམས་ཅན་གྱི་བྱ་བ་བྱེད་པའི་སྐབས་ལ་ལུས་ཀྱི་སྤྱོད་པ་ག་འདྲས་རེད་འདུག། ངག་གི་སྤྱོད་པ་ག་འདྲས་རེད་འདུག། ཡིད་ཀྱི་སྤྱོད་ལམ་ག་འདྲས་རེད་འདུག། འོ་འདི་འདྲས་ཀྱི་ཐོག་ནས་ད་གནང་དགོས་པ་ཡིན་ཙང་། ད་འདིའི་སྤྱོད་པ་དེ་མ་བྱེད་གོང་ནས་ང་རང་ཚོ་དེ་འདྲ་བའི་སྤྱོད་པ་ཡག་པོ་ཅིག་ཡོང་ཡ་ལ། ཨ་ནི་གཙོ་བོ་ང་ཚོ་ལ་དཀའ་ངལ་སྤྲད་མཁན་དེ་ཁོང་ཁྲོ་ཡིན་ཙང་། ཨ་ནི་ཁོང་ཁྲོ་དེ་ལ་ད་ཁ་གཏད་བཅག་ཡ་གི་ཆེད་དུ་བཟོད་པ་སྒོམ་ལུགས་སྒོམ་སྟངས་དེ་གསུང་གི་འདུག་བ། འོ་དེ་རེད་ཤག། ད་བཟོད་པ་སྒོམ་ལུགས་སྒོམ་སྟངས་གསུངས་པའི་སྐབས་ལ་ཇི་ལྟར་ནི་བཟོད་པ་ལ་མང་པོ་ཞེ་པོ་ཡོད་རེད་དེ། དེའི་སྐབས་ལ་འདི་གསུངས་ཚར་བའི་རྗེས་ལ་དེ་ནི་ང་རང་ཚོ་མི་བསྙེངས་པ་ལ་བཟོད་པ་དང་པོ་ཁོ་རང་རེད་བ། རེད་བ། མི་བསྙེངས་པ་ལ་བཟོད་པ་འདི་རེད་བ། མི་བསྙེངས་པ་ལ་བཟོད་པ། དེ་ནི་ག་རེ་རེད། སྡུག་བསྔལ་དང་དུ་ལེན་པའི་བཟོད་པ། དེ་ནས་མི་སྙན་པ་ལ་བཟོད་པ། དེ་ནས་སྨད་པ་ལ་བཟོད་པ། རེད་བ། ཨ་ནི་ག་རེ་རེད། དེ་ནས་སྨད་པ་ལ་བཟོད་པ་བྱས། དཀའ་ཚེགས་ལ་བཟོད་པ། ལ་དཀའ་ཚེགས་ལ་བཟོད་པ། དཀའ་ཚེགས་ལ་བཟོད་པ། འོ་རེད་བ། དཀའ་ཚེགས་ལ་བཟོད་པ། དེ་ནས། བཟོད་པའི། བཟོད་པའི་ཁུར་ཁྱེར། བཟོད་པའི་ཁུར་ཁྱེར་བ། བཟོད་པའི་ཁུར་ཁྱེར་བ། འོ་འདི་བར་དུ་སླེབས་བསྡད་ཡོད་རེད། ད་དེ་རིང་འདི་སྡུག་བསྔལ་ལ་བཟོད་པ་གསུང་ཡས་དེ། ད་འདི་འདི་ལ་ང་ཚོ་རེད་བ། སྡུག་བསྔལ་ལ་བཟོད་པ། འདི་ང་ཚོ་དགོངས་པ་བཞེས་ཀྱིན་བཞེས་ཀྱིན་གནང་། གལ་སྲིད་དེ་འདྲ་ཞིག་བྱུང་བ་ཡིན་པ་ཡིན་ན་ག་རེ་བྱེད་དགོས་རེད་ལབ་ཡས་ཀྱི་བསམ་བློ་དྲི་བ་ཅིག་སླེབས་དགོས་ཀྱི་རེད་ད། རེད་བ། ད་འདི་སྡུག་བསྔལ་ལ་བཟོད་པ། སྤྱིར་བཏང་ནི་སྡུག་བསྔལ་བཟོད་པ་དེ་ལ་ད་འོག་ལ་སླེབས་ཀྱི་རེད། བཟོད་པ་དེ་ལ་གསུམ་ཡོད་པ། ཨ་ནི་གནོད་བྱེད་ལ་སྡུག་བསྔལ་ག་རེ་ཟ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ། སྡུག་བསྔལ་དང་ལེན་གྱི་བཟོད་པ། ཆོས་ལ་ངེས་ཤེས་ཀྱི་བཟོད་པ་གསུམ་ཡོད་པ། རེད། ད་ཚང་མ་འདི་ནང་ལ་འདུས་ཀྱི་རེད་དེ། ད་དམིགས་བསལ་གྱི་ད་ག་རེ་ཞུ་དགོས་རེད། ད་ལྟ་ཅིག་གོ་བདེ་པོ་གསུངས་ནས་ང་རང་ཚོ་རང་ལ་ལས་དང་པོ་བ་ལ་ཉིན་རེ་ཉིན་རེ་ཡོང་བསྡད་ཀྱི་དཀའ་ངལ་དེ་ལ་དམིགས་ནས་བཟོད་པ་འདི་འདྲ་ཞིག་བསྒོམས་ན། ཨ་ནི་ཡག་པོ་ཡོད་རེད་གསུངས་བསམ་ནས་དགོངས་པ་བཞེས་ནས་ནི་ང་ཚོ་ལ་ད་རྒྱལ་སྲས་ཐོགས་མེད་བཟང་པོ་ཡིས་ང་ཚོ་ལ་ད་ལམ་སྟོན་གནང་གི་ཡོད་རེད་བ། འདི་ང་ཚོ་ལ་མ་གཞི་གོ་ནས་ དཔེ་ཆ་ནང་ལ་ཡོད་རེད། ང་རང་ཚོ་ཆོས་གསུང་མཁན་འདི་ལ་ག་རེ་དགོངས་པ་བཞེས་དགོས་རེད་ཞུས་པ་ཡིན་པ་ཡིན་ན། སྨན་པ་ཡིན་བསམ་པའི་བསམ་བློ་དགོས་ཀྱི་རེད་གསུངས་ཡོད་རེད་བ། ཨ་ནི་ཁོ་རང་གསུངས་པའི་ཆོས་དེ་ལ་ཨ་ནི་སྨན་གྱི་འདུ་ཤེས་བཞག་དགོས་རེད། སྨན་ཡིན་བསམ་པའི་བསམ་བློ་བཏང་དགོས་རེད་ཟེར་ནས། ཨ་ནི་སོ་སོའི་ཉན་མཁན་འདི་ཨ་ནི་ནད་པ་ཡིན་བསམ་པའི་འདུ་ཤེས་བཞག་དགོས་རེད་གསུངས་རེད། རེད་བ། འདུ་ཤེས། ད་ང་རང་ཚོ་ཡང་ནད་པ་ཡིན་བསམ་པའི། ང་ན་ཚ་ཁོ་རང་མེད་པ་ནད་པ་གང་ཡིན་ཟེར་ནས་འདི་དགོངས་པ་བཞེས་ཡ་ཡོད་མ་རེད། ལུས་ཀྱི་ན་ཚ་མེད་པ་ཡིན་ན་སེམས་ཀྱི་ན་ཚ་ཡོད་རེད་བ། ང་རང་ཚོ་ལ་དཀའ་ངལ་རབ་དང་རིམ་པ་ཡོང་བསྡད་ཀྱི་འདུག་བ། དེ་ཡིན་ཙང་ཆོས་སྟོན་མཁན་ལ། ཆོས་སྟོན་མཁན་དགེ་རྒན་དེ་ལ་ཨ་ནི་སྨན་པ་གི་འདུ་ཤེས། ཨ་ནི་ཆོས་སྟོན་པ་པོའི་ཆོས་དེ་ལ་ཨ་ནི་སྨན་གྱི་འདུ་ཤེས། ཨ་ནི་ཉན་མཁན་དེ་ཨ་ནི་ནད་པ་གི་འདུ་ཤེས་ཡིན་བསམ་པའི་ཐོག་ནས་ཉན་དགོས་རེད་གསུང་གི་འདུག་བ། འདི་བྱས་པ་ཡིན་ན་ཨ་ནི་ང་རང་ཚོ་ཆོས་ལ་སྤྲོ་བ་ཅིག་སླེབས་ཀྱི་ཡོད་ས་རེད་བ། འོ་འདི་རེད། དེ་ཡིན་ཙང་ད་ལྟ་སྡུག་བསྔལ་ལ་བཟོད་པ་གསུང་ཡས་དེ་ད་གིན་ཟེར་ན་དེ་སྔོན་ལ་ང་རང་ཚོ་སྡུག་བསྔལ་དང་དུ་ལེན་པའི་བཟོད་པ་གསུང་ཡས་དེ་དང་སྡུག་བསྔལ་ལ་བཟོད་པ་གསུང་ཡས་ལ་ཏོག་ཙམ་ཁྱད་པར་རེད་བ། སྡུག་བསྔལ་དང་ལེན་གྱི་བཟོད་པ་གསུང་ཡོང་དུས། དཀའ་ངལ་བྱུང་པ་ཡིན་ན་དེ་དང་དུ་ལེན་གསུང་གི་ཡོད་རེད། རེད་བ། ད་ལྟ་དཀའ་ངལ་ཡོང་རྒྱུ་རེད། དང་ལེན་བྱེད་གསུང་ཡས་ཅིག་རེད་བ། གདོང་ལེན་བྱེད། དེ་སྐབས་སྒང་དེ་ལ་དཀའ་ངལ་ཡོང་རྒྱུ་རེད། ད་ལྟ་དེ་དཀའ་ངལ་ཡོང་ཚར་བ་རེད། དེ་ཏོག་ཙམ་ཁྱད་པར་ཡོང་གི་འདུག་བ། སྡུག་བསྔལ་དང་དུ་ལེན་གསུང་ཡས་དེ་སྡུག་བསྔལ་ཡོང་རྒྱུ་ཡོད་པ། སྡུག་བསྔལ་སླེབས་ན་དེ་འདྲ་དེ་འདྲ་བསམ་བློ་བཏང་ཤོག་ཨ་ཟེར་ནས། ད་ལྟ་དེ་ལ་སྡུག་བསྔལ་ལ་བཟོད་པ་གསུང་ཡས་དེ་སྡུག་བསྔལ་དེ་འདྲ་ཡོད་པ་ཡིན་པ་ཡིན་ན། བསམ་བློ་ག་རེ་བཏང་དགོས་རེད་ཞུ་ཡས་ཀྱི་ཆེད་དུ། ད་སྡུག་བསྔལ་དང་ལེན་གྱི་བཟོད་པ་དང་སྡུག་བསྔལ་ལ་བཟོད་པ་གཉིས་ལ་ཁྱད་པར་བཞག་དགོས་ཀྱི་ཡོད་ས་རེད། ད་སྡུག་བསྔལ་ལ་བཟོད་པ་ཟེར་ནས་མར་ཚིག་བཞི་དེ་མར་ཞུས་པ་ཡིན་པ་ཡིན་ན། འཚོ་བས་ཕོངས་ཤིང་རྟག་ཏུ་མི་ཡི་གཉེན། ཚབས་ཆེན་ནད་དང་གདོན་གྱིས་བཏབ་ཀྱང་སླར། འགྲོ་ཀུན་སྡིག་ཏུ་བདག་ལ་ལེན་བྱེད་ཅིང་། ཞུམ་པ་མེད་པ་རྒྱལ་སྲས་ལག་ལེན་ཡིན། རྣམ་པ་ཚོ་ཕྱག་དཔེ་རག་སོང་ངས། འོ་འདི་ཡིན་གཅིག་མིན་གཅིག་རྟགས་བསྐྱོན་ན། ཞུམ་པ་མེད་པ་རྒྱལ་སྲས་ལག་ལེན་ཡིན་གསུང་ཡས་དེ། ད་འཚོ་བས་ཕོངས་ཤིང་གསུང་ཡས་དེ། རེད་བ། འཚོ་བས་ཕོངས་གསུང་ཡས་དེ་ལ་ག་རེ་དགོངས་པ་བཞེས་དགོས་རེད་ཞུས་པ་ཡིན་པ་ཡིན་ན། ཟ་རྒྱུ་མེད་པ། གོན་རྒྱུ་མེད་པ། རེད་བ། རྒྱུ་དཔལ་འབྱོར་གང་ཡང་མེད་པ། འདི་ངས་འདི་འདྲ་འདུག་མི་འདུག་ཞོགས་ཀས་ཟ་ན་ཨ་ནི་ཉིན་གུང་ག་རེ་ཟ་དགོས་ཡོད་ན་ཟེར་ནས་རེད་བ། ཞོགས་ཇ་རག་ན་ཉིན་གུང་རག་རྒྱུ་ཡོད་མེད། རེད་བ། ཉིན་གུང་ཁ་ལག་རག་རྒྱུ་ཡོད་མེད། ཉིན་གུང་ཁ་ལག་རག་རྒྱུ་ཡོད་པ་ཡིན་ན་ཞོགས་ཇ་རག་རྒྱུ་ཡོད་མེད། རེད་བ། ཁར་ས་དེ་ཁར་ས་དགོང་དག་ཁ་ལག་རག་རྒྱུ་ཡོད་མེད། ད་ཞོགས་ཀས་ཞོགས་ཇ་རག་ཉིན་གུང་ཁ་ལག་རག་དགོང་དག་ཁ་ལག་རག་ཡོང་དུས། ཨོ་ད་དགོང་དག་ཉལ་སྟངས་དེ་ག་པར་ཉལ་དགོས་ཡོད་ན་བསམ་པས་རེད་བ། སྦ་ཁུག་ནང་ནས་དངུལ་ཨ་ན་ཞག་པོ་ཅིག་བཏོན་ཡ་ཡོད་མ་རེད། འོ་དེ་འདྲའི་ཅིག་གི་ད་གནས་སྟངས་སླེབས་སོང་ན་འཚོ་བས་ཕོངས་པ་རེད། རེད་མ་རེད། འཚོ་བས་ཕོངས་པ་ཟེར་ནས་མཁྱེན་སོང་ངས། འདི་འདི་འདྲའི་ཡོང་ཡས་འདི་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད། ཡ་རྣམ་པ་ཚོ་གསུངས་དང་། ཟ་རྒྱུ་དཀའ་ངལ། བསྡད་རྒྱུ་དཀའ་ངལ། རེད་བ། ཉལ་རྒྱུ་དཀའ་ངལ། རེད་བ། རྒྱུ་དཔལ་འབྱོར་མེད་པའི་དཀའ་ངལ། འདི་དཀའ་ངལ་འདི་ག་འདྲས་སེ་སླེབས་པ་རེད། སྙིང་རྗེ་སྦྱིན་པ་མ་བཏང་ངས་ནམ། དེ་ཨ་མ་ནོར་བུ་དེ་རིང་དངོས་གནས་ངར་འདུག་ད། ད་གིན་ནི་ལ་ད་གིན་ནི་ཡ་མ་གཅིག་གསུང་ཡས་ལ་གྲ་སྒྲིག་ཞེ་པོ་གནང་བསྡད་ཤག་རེད་བ། ཨོ་འདི་རེད་བ། ད་ཨ་མ་ནོར་བུ་ལགས་གསུངས་པ་དེ། རེད་བ། མི་ཡིན་པ་འདྲ་འདྲ་རེད་དེ། ཁ་ཤས་ང་ཚོ་དོན་འགྱུར་གྱི་བདག་པོ། རེད་བ། ཁ་ཤས་སྤྲང་པོ་སྤྲང་རྐྱང་། འདི་འདྲ་ཡོང་བ་འདི་མི་ཡིན་པ་གཅིག་པ་གཅིག་རྐྱང་རེད། ཨ་མའི་ཁོག་པ་ནང་ནས་སྐྱེས་པ་གཅིག་པ་རེད། རེད་བ། སྨྲ་ཤེས་པ་དོན་གོ་བ་གཅིག་པ་རེད་དེ། གཅིག་དཔེ་རྒྱུ་ཆེན་པོ་ཞེ་པོ་ཆགས་བསྡད་དང་གཅིག་སྤྲང་པོ་སྤྲང་རྐྱང་ཆགས་བསྡད་དེ་ག་རེ་ཟེར་ན། ད་ང་རང་ཚོ་ནང་ཆོས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་པ་ཡིན་ན། ད་སྐྱེ་བ་སྔ་མ་སྦྱིན་པ་བཏང་མ་བཏང་ལ་རག་ལས་བསྡད་ཀྱི་ཡོད་ས་རེད། འདི་རྣམ་པ་ཚོ་ཡིད་ཆེས་གནང་དགོས་རེད་ད། ད་སྦྱིན་པ་ག་ཚོད་བཏང་ནས་ང་དེ་ང་རང་བོང་གུ་ཕི་ཊོལ་བྱེད་ཀྱི་ཡོད་དོ། ག་ཚོད་ག་ཚོད་སྦྱིན་པ་བཏང་དགོས་རེད། འདི་འདྲས་མེད་པ་བྱས། རེད་བ། བོད་ལ་འདི་འདྲའི་གསུང་སྒྲོས་ཡོད་ས་རེད། རེད་བ། སྤྲང་པོ་ཆགས་པ་ཡིན་པ་ཡིན་ན། ཨ་ནི་རྩམ་པ་གི་ཚོད་ཟོས། རྩམ་པ་རྫོགས་སོང་ན་རྩམ་པ་གི་ཚོད་ཟོས་གསུང་གི་རེད་ས། ད་འདི་ཐོབ་ས་ར་བསམ་བློ་བཏང་སྟེ་ཁྱད་མཚར་ཞེ་པོ་རེད་བ། ནང་ལ་རྩམ་པ་ཟ་རྒྱུ་མེད་ན་བླ་མ་དེ་ཚོ་གིས་རྩམ་པ་གི་ཚོད་བཏང་གསུང་གི་རེད་ས། རྩམ་པ་ཁོ་ར་ཡོད་མ་རེད། རྩམ་པ་གི་ཚོད་ག་འདྲས་བཏང་དགོས་རེད་ད། འདི་གནད་འགག་ཞིག་འདུག་བ་འདི་ལ། རེད་བ། དེ་ཡིན་ཙང་ང་ཚོ་སྤྲང་པོ་ཆགས་ཀྱི་འདུག་ཟེར་ན་ཨ་ནི་ཁོ་སྦྱིན་པ་བཏང་གསུང་ཡས་ཅིག་མེད། སྦྱིན་པ་བཏང་ཡས་ལ་ཡིན་གཅིག་མིན་གཅིག་རྒྱུ་དཔལ་འབྱོར་འབེལ་ལོ་ལོ་དགོས་ཀྱི་མི་འདུག་བ། སྦྱིན་པ་འདྲ་མིན་ལུས་ཀྱི་སྦྱིན་པ་བཏང་ཡས་འདུག་རྣམ་འགྱུར་ཡག་པོ་སྟོན་ཡས་འདུག་སྐད་ཆ་ཡག་པོ་བཤད་ཡས་འདུག་མི་ལ་ལམ་ཁ་སྟོན་ཡས་འདུག་མི་ལ་རོགས་པ་བྱེད་ཡས་འདུག་བ། འདི་ཚོ་ཚང་མ་སྦྱིན་པ་རེད་བ་ད། དེ་ཡིན་ཙང་ད་ལྟ་ང་ཚོ་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་མེད་མཁན། ད་རྒྱུ་དཔལ་འབྱོར་རྩ་བ་ཉིད་ནས་མེད་མཁན་དེ་འདྲ་བ་ལ་དེ་འདྲ་བའི་འཚོ་བ་ཕོངས་བསྡད་པ་འདི་ག་འདྲས་ཆགས་པ་རེད་ཟེར་ན། སྐྱེ་བ་སྔ་མ་སྦྱིན་པ་མ་བཏང་བའི་གི་འབྲས་བུ་དེ་སྨིན་པ་རེད་ད། མཁྱེན་སོང་བ་རྣམ་པ་ཚོ། འཚོ་བའི་ཕོངས་པ་འདི་སྦྱིན་པ་མ་བཏང་བ་ལ་བརྟེན་ནས་བྱུང་བ་རེད་གསུངས་པ་རེད། འདི་འགྲིག་སོང་ཨ། ད་འདི་དང་མཉམ་དུ་མ་ཤི་བ་ནས་བ་ལ་སང་ཉིན་ནས་སླེབས་ཀྱི་རེད། སྦྱིན་པ་དང་ཚུལ་ཁྲིམས་ཁ་ཐུག་སླེབས་ཀྱི་རེད། ད་ལྟ་ཞུས་བཞག་ན་ཏོག་ཙམ་ཡག་ག་རེད་བ། ད་ཁ་ཤས་ད་འཛམ་བུ་གླིང་འདི་ལ་ད་ཅིག་མིའི་ནང་ལ་སྐྱེ་བ་ལེན་མཁན། ལྷ་ནང་ལ་སྐྱེ་བ་ལེན་མཁན། དམྱལ་བ་ནང་ལ་ཡི་དྭགས་ནང་ལ་དུད་འགྲོ་ནང་ལ་སྐྱེ་བ་ལེན་མཁན་མང་པོ་ཞེ་པོ་ཡོད་རེད་དེ། ང་རང་ཚོ་ཡིས་ང་ཚོ་དངོས་སུ་མཐོང་ཡས་དེ་མིའི་ནང་ལ་སྐྱེ་བ་ལེན་གྱི་ཡོད་རེད། མིའི་ནང་ནས་ཡང་མིའི་རབ་འབྲིང་ཐ་གསུམ་ནང་ལ་སྐྱེ་བ་ལེན་གྱི་ཡོད་རེད། ཨ་ནི་དུད་འགྲོ་ནང་ལ་སྐྱེ་བ་ལེན་གྱི་ཡོད། དུད་འགྲོ་ནང་ལ་རབ་འབྲིང་ཐ་གསུམ་མང་པོ་སྐྱེ་བ་ལེན་ཡས་འདུག་བ། རེད་བ། ད་ཡང་བསྡུས་པ་ཡིན་པ་ཡིན་ན་ང་རང་ཚོ་ཁ་ཤས་མིའི་ནང་ལ་སྐྱེ་བ་ལེན་པ། ཁ་ཤས་དུད་འགྲོ་ནང་ལ་སྐྱེ་བ་ལེན་པའི་རྒྱུ་མཚན་ག་རེ་རེད། ཡ་ཨ་མ་ནོར་བུ་གསུངས་ཤོག་དེ་རིང་ཨ་མ་ནོར་བུ་རེད་འདུག་ད། མ་ནོར་བུ་ལ་མི་འདུག་གད་མོ་ཨ་མ་ནོར་བུ་གད་མོ་ཤོར་བ་བྱས་རེད། དེ་རིང་ངས་ཉམས་བཏང་གི་འདུག་ཟེར་ནས། ཉི་མ་བདག་རང་ལ་ཛ་ལུ་ར་ཡི་ཞུ་ཡ་འོ་ཁོ་ནི་རྒྱུས་ལྷག་སོང་། སྔོན་ཆད་སྦྱིན་པ་མ་བཏང་ཨོ་བོ་ལུས་ས་ལྟོས་སོང་། ད་ནི་སྦྱིན་པ་གཏོང་ཆ་ཨོ་བོ་ང་ལ་མི་འདུག་སོང་། ཨོ་ཁོ་དྲན་པ་ལ་བསྡད་འདུག་ཁོ་ནི་ཞུ་བ། ཁོ་ནི་ཞུ་བ། དགེ་བཤེས་ལགས། ཡ་རྣམ་པ་ཚོ་གསུངས་དང་། ང་ཚོ་འགྲོ་བ་རིགས་དྲུག་ནང་ལ་སྐྱེ་བ་ལེན་པ་ཡིན་པ་ཡིན་ན་ཡང་ཁ་ཤས་མི་ནང་ལ་སྐྱེ་བ་ལེན། ཁ་ཤས་དུད་འགྲོ་ནང་ལ་སྐྱེ་བ་ལེན་དགོས་པའི་རྒྱུ་མཚན་ག་རེ་རེད། ཚེ་སྔོན་མའི་བག་ཆགས། ལ། ཚེ་སྔོན་མ། ཚེ་སྔོན་མ་ག་རེ། ཚེ་སྔོན་མ་སྦྱིན་པ་མ་བཏང་ཚུལ་ཁྲིམས་མ་སྲུང་ཟིན་པའི་གི་རྐྱེན། མར་གཅིག་གསུངས་ན་ད་ཚང་མ་ཅི་རེ་བཏང་དེ་ནས་ཡིན་ག་རེ། ད་ལྟ་སྦྱིན་པ་མ་བཏང་བ་ལ་བརྟེན་ནས་འཚོ་བའི་ཚེ་འདི་ལ་ད་ཟ་རྒྱུ་འཐུང་རྒྱུ་མེད་པ་དཀའ་ངལ་ཞེ་པོ་ག་དུས་ཡིན་ན་དཀའ་ངལ་རྐྱང་རྐྱང་ཆགས་བསྡད་དེ་ག་རེ་ཟེར་ན། མི་ཡི་སྐྱེ་བ་ད་ལེན་པ་རེད་དེ། སྐྱེ་བ་སྔ་མ་སྦྱིན་པ་བཏང་མེད་པ་ཡིན་ཙང་འདི་དཀའ་ངལ་དེ་བྱུང་བ་རེད་བ། ད་ང་ཚོ་ནང་ཆོས་ཀྱི་ཐོག་ནས་ད་ག་རེད་ད། མེད་ན། ནང་ཆོས་ཀྱི་ཐོག་ནས་མ་བཤད་ན། མི་གཞན་དག་ལ་སྐད་ཆ་དྲིས་པ་ཡིན་ན་ལན་ཅིག་རྒྱག་དགོས་རེད་བ་ད། ནང་ཆོས་ཁས་མ་ལེན་མཁན་ཡིན་ནའི་རེད་ད། ཁ་ཤས་རྒྱུ་ཆེན་པོ་ཁ་ཤས་རྒྱུ་སྐྱོ་བ་ཆགས་པའི་རྒྱུ་མཚན་ག་རེ་ལབ་པ་ཡིན་པ་ཡིན་ན་ཁོ་རྒྱུ་མཚན་བཤད་ཀྱི་རེད་བ། ཡང་ན་ཁོ་ཚོང་རྒྱབ་སྟངས་མ་འགྲིག་པ་རེད། ཁོ་སོ་སོ་དགེ་ལས་ངན་པ་བྱས་ཏེ་ཚོང་རྒྱབ་པ་ཡིན་ན་ཁ་ཤས་བོང་གུ་སྤུ་ཡང་ཕུད་ཀྱི་འདུག་ཁ་ཤས་ཤེའུ་འབར་གྱི་འདུག་འདི་བསམ་བློ་བཏང་ཡ་རེད་བ་ད། འོ་འདི་ད་ལྟ་སྦྱིན་པ་ཡི་སྐད་ཆ་རེད། ད་ངས་ད་ལྟ་ལབ་ཡ་འདི་ཁ་ཤས་ཁྱི་ནང་ལ་སྐྱེ་བ་ལེན། ཁ་ཤས་མི་ནང་ལ་སྐྱེ་བ་ལེན་འདི་ག་རེ་བྱས་པ་རེད་ཞུ་དགོས་ཡ་ད། ཡ་གསུངས་ཤོག་ད། སྐུ་འདྲ་ནང་བཞིན་བྱ་ཡ་དེ་ནི་ཡང་ཡང་ཁོ་ར་ཡོད་མ་རེད་ད། ག་རེ་བྱས་ནི་རེད། ལ། ཚེ་སྔ་མ་སོ་སོ་གི་ག་རེ་ཡིན་ན་གཅིག་ཏོག་ཙམ་ཞིག་ཡག་བྱས་ནས་ཨ་ནི་ད་ནས་མི་ལུས་ཐོབ་པ་ཡིན་པ་དང་། ཨ་ནི་སོ་སོ་སྔ་མ་ ཡག་ག་ད་བྱེད་དགོས་རེད། ཡག་ག་མ་བྱས་ན་ད་མི་ལུས་ཐོབ་གི་མ་རེད་དེ། མི་ལུས་ཐོབ་པའི་ལ་སྐྱེ་བ་སྔ་མ་ག་རེ་བྱེད་དགོས་ཀྱི་འདུག་དེ་མི་སོ་སོ་གི་ཅིག་ཚུལ་ཁྲིམས་སྲུང་སྦྱིན་པ་འདྲ་བཏང་། ད་མང་པོ་གསུང་གི་མ་རེད་ད། ད་ག་རེ་ཚུལ་ཁྲིམས་སྲུང་བ་ད་རེད་ད། ཚེ་སྔོན་མ་འདི་རེད་ག་རེ་ཟེར། ཕར་ཕྱིན་དྲུག་ལ་ཉམས་ལེན་མ་བྱས། ད་ཨ་མ་བསོད་ནམས་ཆོས་སྒྲོན་གྱིས་ད་ཡི་ཨ་མ་བཀྲ་ཤིས་སྒྲོལ་མ་ཡིས་གསུངས་རེད། མོ་རང་གིས་མགྱོགས་པོ་ལ་ཟེར་ང་ལབ་རྩིས་ཡོད་ཟེར་ནས། དེ་འདྲ་མ་རེད་རེད། ད་གིན་ངས་ལབ་འགྲོ་ལབ་འགྲོ་བྱས་ཡོད་འདི་འཚང་ཁ་བརྒྱབ་སོང་ཟེར་ནས། འོང་ད། མ་རེད་མ་རེད། ད་རྩེད་མོ་རྩེ་བ་རེད་ངས། རེད་བ། གཙོ་བོ་ནི་རྒྱུ་ངོ་མ་ངོས་ཟིན་དགོས་རེད་བ། འདི་ཐེངས་མང་པོ་ཞུས་ཚར་ཡིན་པ་ཡ། མི་གི་ལུས་རྟེན་བཟང་པོ་དེ་ཐོབ་པའི་ལ། ད་མི་གི་ལུས་རྟེན་བཟང་པོ་ཡོད་ཤག་མི་གི་ལུས་རྟེན་གཅིག་པུ་ཐོབ་པའི་ལ་ཡིན་ན་ཡང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་དགོས་རེད་གསུངས་རེད་བ། དེ་ཡིན་ཙང་ཚེ་འདི་ལ་ཁ་ཤས་དུད་འགྲོ་ནང་ལ་སྐྱེ་བ་ལེན། ཁ་ཤས་མི་ནང་ལ་སྐྱེ་བ་ལེན་པ་འདི་ག་རེ་ཟེར་ན། ཨ་ནི་ཚུལ་ཁྲིམས་ཡག་པོ་བསྲུངས་པ་ཡིན་ན། ཡིན་ཙང་སྐྱེ་བ་སྔ་མ་ཚུལ་ཁྲིམས་ཡག་པོ་བསྲུངས་པ་ཡིན་ཙང་མིའི་ནང་ལ་སྐྱེ་བ་ལེན་པ་རེད། སྐྱེ་བ་སྔ་མ་ཚུལ་ཁྲིམས་ཡག་པོ་མ་བསྲུངས་པ་ཡིན་ཙང་དུད་འགྲོ་ནང་ལ་སྐྱེ་བ་ལེན་པ་རེད་ད། ད་དམྱལ་བ་ནང་ལ་སྐྱེ་བ་ལེན་ངེས་ཡོད་རེད་བ་ད། དེ་ཡིན་ཙང་ང་ཚོ་སྦྱིན་པ་དང་ཚུལ་ཁྲིམས་མཉམ་པོ་གཉིས་པོ་དེ་མཉམ་དུ་འགྲོ་དགོས་རེད་ཞུ་ཡས་འདི་རེད་ད། སྦྱིན་པ་བཏང་ཚུལ་ཁྲིམས་མ་བསྲུངས་ན་མིའི་ནང་ལ་སྐྱེ་བ་ལེན་གྱི་མ་རེད། ཚུལ་ཁྲིམས་སྲུང་སྦྱིན་པ་མ་བཏང་ན་མིའི་ནང་ལ་སྐྱེ་བ་ལེན་པ་རེད་དེ་སྤྲང་པོ་ནང་ལ་སྐྱེ་བ་ལེན་གྱི་འདུག་བ། ད་འདི་སྔོན་མ་ཐེངས་མང་པོ་ཞུས་ཚར། རྣམ་པ་དོ་སྣང་ཁོ་ར་བྱེད་ཀྱི་མི་འདུག་ཨ་མ་ནོར་བུ་དང་ཨ་མ་བཀྲ་ཤིས་སྒྲོལ་མ་ཡིས་བར་བོ་རེ་བྱས་ནས་ཡག་ཐག་ཆོད་གསུངས་སོང་མི། ཡ་ད་གསུངས་དང་། ཚེ་འདི་ལ་ད་ལྟ་འཚོ་བས་ཕོངས་དགོས་ཡ་དེ་ག་རེ་བྱས་ནས་ཆགས་པ་རེད། འཚོ་བ་ལབ་མཁན་དེ་མཁྱེན་སོང་བ། ཟ་རྒྱུ་དཀའ་ངལ། འཐུང་རྒྱུ་དཀའ་ངལ། གོན་རྒྱུ་དཀའ་ངལ། སྦ་ཁུག་ནང་ལ་ཨ་ན་ཞྭ་གོ་ཅིག་མེད་པ་དེ་འདྲ་སྤྲང་པོ་གང་འདི་འདུག་རྒྱ་གར་ནང་ལ། འདི་ག་རེ་བྱས་པ་རེད། འདི་སྦྱིན་པ་མ་བཏང་རེད། སྦྱིན་པ་མ་བཏང་། འོ་དེ་གསུངས་དང་དེ་གསུངས་དང་། སྐྱེ་བ་སྔ་མ་སྦྱིན་པ་མ་བཏང་པ་ཡིན་ཙང་། ཨ་ནི་དེ་འདྲ་ཞིག་ཆགས་པ་རེད། ད་ཁ་ཤས་དུད་འགྲོ་ནང་ལ་སྐྱེ་བ་ལེན། ཁ་ཤས་དཔེར་ན་སྦྱིན་བདག་ཕྱུག་པོ་ཡིན་པ་ཡིན་ན་ཡང་ཁོ་རང་ཁྱི་དེ་འདྲའི་ཉར་གི་འདུག་དེ་འདྲ་བའི་ཁྱི་དེ་ཨ་ནི་དུད་འགྲོ་ནང་ལ་སྐྱེ་བ་ལེན། ཁྱི་ཉར་མཁན་མི་དེ་མི་ནང་ལ་སྐྱེ་བ་ལེན་དེ་ག་རེ་བྱས་པ་རེད། ཚུལ་ཁྲིམས་མ་སྲུང་། ཚུལ་ཁྲིམས་མ་སྲུང་། གཅིག་གིས་ཚུལ་ཁྲིམས་སྲུང་བ་རེད། གཅིག་གིས་ཚུལ་ཁྲིམས་མ་སྲུང་བ་རེད་ད། རེད་བ། འོ་འདི་ནང་བཞིན་ང་རང་ཚོ་ད་ལྟ་འཁོར་བ་ནང་ལ་ད་ལྟ་རང་ཅག་ལྷག་བསྡད་ཤག་སངས་རྒྱས་བཅོམ་ལྡན་འདས་མས་སངས་རྒྱས་ཚར་ཤག་ག་རེ་བྱས་པ་རེད། ང་ཚོ་ཆོས་མ་སྒྲུབ་རེད་བ། ཆོས་མ་སྒྲུབ། བླ་མ་མཆོད་པ་ཡི་ཚིག་འདི་ལས་ནི་ཏག་ཏག་འདུག་བ། རེད་བ། བླ་མ་མཆོད་པ་ཡི་ཚིག་འདི་འདི་རེད་བ། མདོར་ན་རང་དོན་བྱེད་པ་ཁོ་ན་དང་། ཐུབ་དབང་གཞན་དོན་འབའ་ཞིག་དང་། ཨོ་ཡེ་འདི་རེད་དེ། མདོར་ན་རང་དོན་བྱེད་པ་ཁོ་ན་དང་། ང་ཚོ་འཁོར་བ་ནང་ལ་ལྷག་བསྡད་པ་འདི་ང་རང་ཚོ་ཡི་བྱེད་པ་དེ་རང་དོན་རྐྱང་རྐྱང་བསམ་བློ་བཏང་བསྡད་པ་རེད། རང་དོན་བྱེད་པ་ཁོ་ན་དང་། མདོར་ན་རང་དོན་བྱེད་པ་ཁོ་ན་དང་། གཞན་དོན་འབའ་ཞིག་མཛད་པ་ཡི། ཐུབ་དབང་གཞན་དོན་འབའ་ཞིག་མཛད་པ། ཐུབ་དབང་གཞན་དོན་འབའ་ཞིག་མཛད་པ་འདི་རེད་བ། སངས་རྒྱས་བཅོམ་ལྡན་འདས་དེ་གཞན་དོན་རྐྱང་རྐྱང་བྱས་པ་ཡིན་ཙང་ག་རེ། སྐྱོན་དང་ཡོན་ཏན་དབྱེ་བ་རྟོགས་པའི་བློས། བདག་གཞན་མཉམ་བརྗེ་ནུས་པར་བྱིན་གྱིས་རློབས་གསུངས་ཡ་ཏག་ཏག་འདུག་བ། དེ་སྤྱོད་འཇུག་ནང་ལོགས་ཀྱི་ཚིག་དེ་གཅིག་པ་རེད་བ། རེད་བ། བྱེད་པ་རང་གི་དོན་བྱེད་པ། ཨ་ནི་ཐུབ་པ་གཞན་གྱི་དོན། བྱེད་པ་རང་གི་དོན་བྱེད་ཅིང་ཐུབ་པ་གཞན་གྱི་དོན་མཛད་པ། རེད་བ། འདི་ཉིད་ཀྱིས་ནི། ག་རེ་ཟ། མང་པོ་བཤད་དང་ད་ཅི་ཞིག་དགོས། འདི་ཉིད་ཀྱིས་ནི་ཁྱད་པར་འདོད་གསུངས་རེད་བ་ད། འོ་འདི་བླ་མ་མཆོད་པ་འདི་གཉིས་གཅིག་པ་རེད་དོ། འོ་དེ་ཡིན་གཅིག་མིན་གཅིག་དགོངས་པ་བཞེས་ཨ། སྦྱིན་པ་བཏང་བ་དེ་ཡིན་ཙང་སྦྱིན་པ་མ་བཏང་བ་ཡིན་ན་འཚོ་བས་ཕོངས་པ་རེད་གསུངས་རེད། རེད་བ། ད་འཚོ་བས་ཕོངས་ཤིང་། ད་འཚོ་བས་ཕོངས་པ་གི་སྒང་ལ་གསུངས་རེད་ར། ད་ལྟ་འཚོ་བས་ཕོངས་ཚར་རེད་ད། ད་ལྟ་འཚོ་བ་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་རྒྱུ་དཔལ་འབྱོར་གང་ཡང་མ་ཡིན་སྤྲང་པོ་དེ་ལ་གསུང་གི་ཡོད་རེད་ད། ད་ལྟ་སྤྲང་པོ་དེ་ག་དུས་ན་སྤྲང་པོ་དེ་ལ་མི་གཞན་དག་གིས་ག་དུས་ན་བརྙས་བཅོས་བྱེད་ཀྱི་ཡོད་རེད་ད། མུ་གེ་སྒང་ལ་ད་ལ་ན་ཞིག་ཆགས་མ་སོང་། འཚོ་བས་ཕོངས་ཤིང་ཟ་རྒྱུ་འཐུང་རྒྱུ་དཀའ་ངལ། རྒྱུ་དཔལ་འབྱོར་མེད་པ་རེད་བ། དགོང་དག་ཉལ་ཡས་ལ་དཀའ་ངལ་ཡོད་མཁན་མི་དེ་ལ་ཡང་མི་གཞན་དག་གིས་བརྙས་བཅོས་བྱས་པ་ཡིན་པ་ཡིན་ན། མུ་གེ་སྒང་ལ་ད་ལ་ཆགས་པ་རེད་བ་ད། རྟག་ཏུ། དུས་རྟག་ཏུ་ཉི་མ་གཅིག་མ་རེད། ཉི་མ་ག་དུས་ཡིན་ན་བརྙས་བཅོས་བྱེད་མཁན་དེ་འདྲ་ཡོང་གི་འདུག་བ། དེ་ཡིན་ཙང་། འཚོ་བས་ཕོངས་ཤིང་གཅིག་བྱས། དུས་རྟག་ཏུ་མི་གཞན་དག་གིས་བརྙས་བཅོས་བྱས་པ་བྱས་ཙང་ཡང་། འགྲིག་སོང་ཨ། འཚོ་བས་ཕོངས་ཤིང་རྟག་ཏུ་མི་ཡིས་བརྙས་ལབ་ཡས་དེ་བརྙས་བཅོས་བྱས་པ། རེད་བ། མི་ལབ་མཁན་དེ་ཡང་ཡིན་གཅིག་མིན་གཅིག་སོ་སོ་གི་དགྲ་རྐྱང་རྐྱང་དགོས་ཀྱི་མ་རེད། རེད་བ། གཉེན་ཉེ་ཚན་དེ་ཚོས་བརྙས་བཅོས་བྱེད་ཀྱི་འདུག་ཨ། བརྙས་བཅོས་བྱེད་ཀྱི་འདུག་མི་འདུག་སྤུན་ཀྱག་རེད་ཟེར་ནས་ཞེ་དྲག་བརྙས་བཅོས་མ་བྱེད་ཨ། རྒྱུས་ཡོད་དོན་དུ་མ་བྱེད་ཨ། ལག་ཅིག་དང་སྤུན་ཀྱག་ཕ་གཅིག་མ་གཅིག་ནང་ལོགས་ལ་ཡིན་པ་ཡིན་ན་བུ་མོ་གཅིག་རྒྱུ་ཆེན་པོ་ལ་ཆང་ས་བརྒྱབ། གཅིག་སྐྱོ་པོ་ལ་ཆང་ས་བརྒྱབ་པ་ཡིན་པ་ཡིན་ན། སྤུན་ཀྱག་སྤུན་ཀྱག་ནང་ལ་ཕྲག་དོག་སླེབས་ཀྱི་འདུག་ཨ་ནི་སྒང་དེ་ནས་ཅིག་དབང་ཡོད་ར་ཤེས་པ་ཡིན་པ་ཡིན་ན་རྒྱུས་ཡོད་དོན་དུ་མ་བྱེད། ང་ཚོ་མཉམ་ཆུང་ལ་ཐུབ་ཚོད་མ་བཏང་ལབ་ཀྱི་འདུག་ཨ། ལབ་ཀྱི་འདུག་མི་འདུག་སྙིང་རྗེ་སེམས་པ་སྐྱོ་སྣང་གི་སྐད་ཆ་རེད་བ་ད། ཁ་ཤས་ད་མི་བརྙས་བཅོས་རང་ཤེས་ཀྱི་རེད། ཨ་ནི་སོ་སོ་ཕ་གཅིག་མ་གཅིག་སྤུན་ཀྱག་རེད་དེ། སེམས་ནང་ལ་ཚོར་བ་མ་འདྲ་ཞིག་སྐྱེ་ཡོང་གི་འདུག་བ། མི་ཚང་ཆེན་པོ་ཡི་མནའ་མ་ཡིན་དོན་དུ་མ་བྱེད་ཨ་ལབ་བྱེད་ཀྱི་རེད། ང་ཚོ་མི་ཚང་སྐྱིད་པོ་ཡི་མནའ་མ་ཡིན་ནའི་གལ་ཡོད་མ་རེད། ཟ་རྒྱུ་འཐུང་རྒྱུ་འགྲིག་སྟེ་ཡོད་ལབ་བྱེད་རེད། འབོར་ཤོག་ཤ་ཁ་བྱེད་དགོས་རེད་བ་ད། འདིའི་སྐབས་ལ་མི་ཚང་ཆེན་པོ་མནའ་མ་ཡིན་ནའི་རེད། མི་ཆུང་ཆུང་མནའ་མ་ཡིན་པ་ཡིན་ནའི་རེད། ཁྱད་པར་ཁྱད་མེད་ཕ་གཅིག་མ་གཅིག་རེད་བ། ངོ་མ་བྱེད་པ་ཡིན་ན། ཤ་ཁྲག་གཅིག་ལས་གྲུབ་བསྡད་པའི་ཕུང་པོ་འདི་རེད་བ་ད། ཤ་ཁྲག་གཅིག་ལས་གྲུབ་པའི་ཕུང་པོ་མ་ཡིན་པ་ཡིན་ན་ཡང་མི་ཡིན་པ་གཅིག་པ་རེད་བ། མཚམས་མཚམས་ལ་ང་ཚོ་ཡང་རྒྱུ་དཔལ་འབྱོར་ཡོད་མཁན་དེ་ཚོ་ཁ་ཤས་སྐྱོ་པོ་ལ་ཕྱིན། ཁ་ཤས་ལ་རྒྱུ་ཆེན་པོ་ལ་ཕྱིན་པ་ཡིན་ན་ཏོག་གཟབ་གཟབ་བྱེད་དགོས་ཀྱི་ཡོད་ས། ད་རྣམ་པ་ཚོ་ད་ཚར་ཚར་བ་རེད། རེད་བ། ཉན་དགོས་མཁན་དེ་ཚོ་ནི་ཉན་གྱི་མི་འདུག་བ། རེད་བ། ཨོ་འདི་རེད་ད། རེད་བ། ང་ཚོ་ཚང་མ་དཀའ་ངལ་འདི་སྒང་ལ་ཡོང་གི་ཡོད་རེད་བ། ཉིན་རེ་ཉིན་རེ་གི་བསམ་བློ་བཏང་སྟངས་ཀྱི་མ་འགྲིག་པའི་དབང་གིས་རེད་བ། རྙོག་དྲ་ཚང་མ་མིས་ང་རང་ཚོ་བཟོ་གི་ཡོད་རེད་བ། དུད་འགྲོ་སེམས་ཅན་གྱིས་རྙོག་དྲ་བཟོ་གི་མི་འདུག་བ། རེད་བ། འོ་འདི་རེད། དེ་ཡིན་ཙང་འཚོ་བས་ཕོངས་ཤིང་གཅིག་བྱས། འདིའི་སྒང་ལ་ག་དུས་ཡིན་ན་མིའི་བརྙས་བཅོས་བཤད་བསྡད་པ། མི་ཚང་སྐྱོ་བོ་ནང་ལ་སྐྱེས་དེ་ཉིད་ག་རེ་ཟེར་མནའ་མ་འགྲོ་མཁན་མི་དེ་རེད་ད་ད། རེད་བ། ཟ་རྒྱུ་འཐུང་རྒྱུ་དཀའ་ངལ་རེད་བ། སྙིང་རྗེ་ཁྱོ་ག་ཅིག་ལས་ཀ་བྱེད། ཨ་ནི་སྤུ་གུ་དེ་ཚོ་གསོ་ག་བྱེད། ཨ་ནི་དགོང་དག་ཁ་ལག་རིགས་ཡང་སང་ཉིན་ཞོགས་ཡང་ལས་ཀ་འགྲོ་ག་བྱེད། འོ་འདི་འདྲས་ཀྱི་དཀའ་ངལ་ཡོད་དེ་ངས་འདུག་བ། འོ་འདི་ལ་ཡང་མི་གཞན་དག་གིས་ཨ་ནི་བརྙས་བཅོས་བཤད་པ་ཡིན་ན་གསུངས་རེད། འཚོ་བས་ཕོངས་ཤིང་། རྟག་ཏུ་མི་ཡིས་བརྙས། འདི་ཚོ་ཚང་མ་སྡིག་པའི་ལས་ཀྱི་འབྲས་བུ་རེད་བ་ད། སྡིག་པ་དེ་རྒྱུ་དང་ཨ་ནི་འདི་དེ་ད་སྡུག་བསྔལ་འབྲས་བུ་རེད་བ་ད། མཁྱེན་སོང་། འཚོ་བས་ཕོངས་པ་འདི་འབྲས་བུ་རེད། རེད་བ། སྦྱིན་པ་མ་བཏང་པ་འདི་རྒྱུ་རེད་ད། སྦྱིན་པ་མ་བཏང་བ་ལ་བརྟེན་ནས་འཚོ་བ་ཡང་ཕོངས་པ་རེད། མིའི་བརྙས་བཅོས་བྱེད་པ་འདི་དཀའ་ངལ་རེད་བ་ད། འདི་སྐྱེ་བ་སྔ་མ་མི་གཞན་དག་ལ་ཕར་ཐུབ་ཚོད་བྱས་པ་ཡིན་ན་ཚུར་ད་ལྟ་བརྙས་བཅོས་བྱེད་དགོས་པ་རེད་ད། ཁ་ཤས་ལབ་གི་འདུག་བ། ངས་འདི་འདྲའི་ཡག་པོ་བྱས་ཡིན། དཀོན་མཆོག་མ་རབས་ཞེ་པོ་འདུག་ད་ལྟ་ང་འབྲེལ་བ་ག་རེ་བྱེད་ཀྱི་མེད་ལབ་ཀྱི་འདུག་བ། ག་རེ་བྱས་ནས་བརྙས་བཅོས་བྱེད་ཀྱི་ཡོད་འདི་ཧ་གོ་གི་ཡོད་མ་རེད་པ་ད། རྐྱེན་ད་ཁྲིད་སེ་ཁྲིད་སེ་གི་ད་ཁ་ཐུག་ཁ་ཐུག་ཡོང་གི་རེད་དེ། རྒྱུ་ངོ་མ་སྐྱེ་བ་སྔ་མ་སོ་སོ་ཡོད་པ་བརྙས་བཅོས་བྱས་པ་ཡིན་ན་ཚུར་བརྙས་བཅོས་བྱས་པ་རེད་པ་ད། འདི་བསམ་བློ་བཏང་དགོས་རེད་པ། དེ་ཡིན་ཙང་འབྲས་བུ་དང་རྒྱུ་འདི་ངོས་འཛིན་དགོས་ཀྱི་འདུག་འཚོ་བས་ཕོངས་ཤིང་། ཨ་ནི་ག་དུས་ཡིན་ན་མི་གིས་བརྙས་བཅོས་བྱས་པ། འདིའི་སྒང་ལ་ད་དུང་ཚབས་ཆེན་ནད་དང་འདིར། ནད་ཚབས་ཆེན་པོ་ཞེ་པོ་ད་འདི་ཕོག་བསྡད་པ། སྨན་པ་གིས་སྨན་བཅོས་བྱས་པ་ཡིན་ན་ཡང་དྲག་ཡ་མེད་པ། ཞབས་བརྟན་བྱས་པ་ཡིན་ན་ཡང་དྲག་ཡ་མེད་ཀྱོ། ཤི་ན་ཡང་ཤི་མ་ཐུབ། གསོན་ན་ཡང་གསོན་མི་ཐུབ། ཉལ་ས་ནང་ལ་ལྷག་བསྡད་མཁན་འདི་འདྲ་འདུག་བ་ད། རེད་བ། ཀན་སར་ན་ཚ་ན་བསྡད་མཁན། ད་དེང་སང་ཀན་སར་ལ་ན་དེ་ད་ག་རེ་ཞུ་ཞེ་དྲག་ཞེ་དྲག་ད་ཞེད་སྣང་བྱེད་དགོས་ཡོད་ས་མ་རེད་བ། རེད་བ། ཚབས་ཆེན་ནད་དང་གསུང་ཡས་དེ་རེད་བ། ཨེམ་ཆི་གིས་ལབ་པ་ཡིན་ན་ད་འདི་ན་ཚ་འདི་བཅོས་ཐབས་མི་འདུག་བ་ལབ་པ་ཡིན་ན་ཚར་བ་ད། ཨེམ་ཆི་གིས་བཅོས་ཐབས་མེད་པ་ཡིན་ན་ཨ་ནི་གཙོ་བོ་བཅོས་ཐབས་ཡོད་མེད་དེ་སྨན་གྱི་ཐོག་ནས་རེད། ཨེམ་ཆི་གིས་བློས་བཏང་ཚར་ན་སྨན་གྱིས་ཕན་ཐོགས་ཀྱི་མ་རེད་བ། ཨ་ནི་ཤི་ན་ཡང་ཤི་མ་ཐུབ། གསོན་ན་གསོན་མ་ཐུབ། འོ་དེ་འདྲའི་ཅིག་ན་ཚ་ཕོག་བསྡད་མཁན་ལ་ཚབས་ཆེན་པོ་ནད་དང་རེད་བ། ནད་ཚབས་ཆེན་པོ་གིས་ཕོག་བསྡད་པ་རེད་བ། ན་ཚ་སྡུག་པོ་ཞེ་པོ་ཕོག་བསྡད་པ་རེད་བ། ཨ་ནི་ཅིག་ཁ་ལག་ཟ་མ་ཐུབ་པ། ཆུ་འཐུང་མ་ཐུབ་པ། དབུགས་འགྲོ་མ་ཐུབ་པ་དེ་འདྲ་འདུག་ཨ། ད་གསུམ་ཆགས་སོང་ཨ། གཅིག་ནི་རྒྱུ་དཔལ་འབྱོར་ཡོད་མ་རེད། ཟ་རྒྱུ་འཐུང་རྒྱུ་དཀའ་ངལ་ཡོད་རེད། འདི་སྒང་ལ་མི་གཞན་དག་གིས་ཐུབ་ཚོད་བཏང་དགོས་པ་རེད། འདི་སྒང་ལ་ན་ཚ་ཤུགས་ཆེན་པོ་ཞེ་པོ་ཕོག་བསྡད་རེད་ད། དཀའ་ངལ་ག་ཚོད་འདུག་དཀའ་ངལ་གསུམ། རེད་བ། འདིའི་སྒང་ལ་ཚབས་ཆེན་ནད་དང་གདོན་གྱིས་བཏབ་ཀྱང་སླར། གདོན་གྱིས་བཏབ་ལབ་ན་ཡང་སེམས་མ་བདེ་བ་ཡོང་ཡ་འདུག་བ། སྨྱོ་སྨྱོ་འཚུབ་འཚུབ་འཚུབ་དེ་འདྲ་ཡོང་བསྡད་ཀྱི་འདུག་བ། གཡས་གཡོན་ལ་ཞབས་ཕྱི་ཞུ་མཁན་ལ་རྡུང་རྒྱག་ཞུ་བསྡད་མཁན། སོ་སོ་གི་བརྩེ་བ་ཡོད་མཁན་ཁྱོ་ག་མཉམ་དུ་རྒྱག་རེས་རྒྱག་བསྡད་མཁན། བརྩེ་བ་ཡོད་མཁན་སྐྱེ་དམན་མཉམ་དུ་རྒྱག་རེས་རྒྱག་བསྡད་མཁན། སོ་སོ་གི་སྐྱེས་ཀྱི་སྤུ་གུ་དེ་ལ་ཡང་རྡུང་རྒྱག་ཞུ་འཁྲིས་ལ་ཡོང་མ་བཅུག་ཡ་འདི་འདྲའི་སེམས་གདོན་གྱིས། གདོན་ལབ་ན་ད་སེམས་འཁྲུག་བསྡད་པ། འཁྲུག་བསྡད་པ། འདི་འདྲ་ཡོང་གི་འདུག་མི་འདུག་ད་ག་ཚོད་འདུག་དཀའ་ངལ་བཞི་འདུག་བ། བཞི། འཚོ་བས་ཕོངས་པ་གཅིག་ག་དུས་ཡིན་ན་འཚོ་བས་ཕོངས་པ་འདི་སྒང་ལ་མི་གཞན་དག་གིས་ཐུབ་ཚོད་རྒྱག་མཁན་བཏང་བསྡད་པ་དཀའ་ངལ། འདི་སྒང་ལ་ན་ཚ་སྡུག་ཅག་ཞེ་པོ་ཕོག་བསྡད་པ། རེད་བ། འདི་སྒང་ལ་ཡང་སེམས་རང་བཞིན་དུ་མི་གནས་པ། སེམས་ཚ་ག་ཚ་གི་བྱེད་དེ་གང་བྱུང་མང་བྱུང་བཤད་བསྡད་ཀྱི་མེད། སོ་སོ་མིའི་ངོ་མ་ཤེས་པ། ཁྱོད་སུ་རེད་ལབ་ཡ་བཟོ་འདྲ། ད་ལྟ་སྐད་ཆ་བཤད་ན་ད་ལྟ་རང་དྲན་པ་བརྗེད་འགྲོ་བས། འོ་འདི་འདྲའི་དཀའ་ངལ་ཞིག་བྱུང་ན་གསུངས་རེད། ད་བྱུང་ན་ཟེར་ནས་བྱུང་དེ་བྱུང་པ་ཡིན་པ་ཡིན་ན་ད་ག་རེ་བསམ་བློ་བཏང་དགོས་རེད་ལབ་ཡ་འདི་རེད་ད། ཡ་བསམ་བློ་ག་རེ་བཏང་ང་རྣམ་པ་ཚོ་གསུངས་ད་ད། ཡ་གསུངས་ཤོག་བསམ་བློ་ག་རེ་བཏང་ག་ཡ་ཆོས་འཕེལ་ལགས་སོ་སོ་ཡིན་ད་རེད། ལས་རེད། ལ། དེ་གྱད་ཚང་མ་སོ་སོར་ཚེ་སྔ་མའི་ལས་ཀྱིས་བྱུང་བ་རེད་བསམ་ན། ཨོ་རེད་ད། རྡོག་རྡོག་ད་ད་ག་རེད། རྡོག་རྡོག་ད་ད་ག་རེད། ང་ཚོ་ལས་ཀྱི་དབང་གིས་བྱུང་བ་རེད་ཟེར་ནས་ང་རང་གིས་ད་ལས་ཀྱི་དབང་གིས་བྱུང་བ་རེད་ཟེར་ནས་ང་རང་ཚོ་གསུང་ག་ད་བྱེད་ཀྱི་རེད་དེ་ཡིན་ད་དཀའ་ངལ་ཞེ་པོ་འདུག་བ། རེད་བ། འདི་ལས་ཏི་ལས་སླ་བ་དེ་འོག་ལ་གསུངས་པ་ནང་བཞིན་རེད། རེད་བ། སོ་སོའི་འཚོ་བའི་གི་ཕོངས་ས་རེད། ཟ་རྒྱུ་འཐུང་རྒྱུ་མེད་མཁན་སོ་སོ་གཅིག་པུ་མ་རེད་ཟེར་ནས་བསམ་བློ་བཏང་དགོས། ཡོད་རེད། ད་ལྟ་གནང་གི་འདུག་རེད་བ། ད་དཔེར་ན་འཚོ་བའི་སོ་སོ་ཡི་ཟ་རྒྱུ་འཐུང་རྒྱུ་དཀའ་ངལ་བྱུང་བ་ཡིན་ན་བསམ་བློ་ད་ལས་ད་རེད་དེ། ལས་དེ་གི་ལས་ང་ཚོ་ལས་དེ་འཐུང་རྒྱུ་མེད་མཚམས་ད་ལས་དེ་འདི་འདྲ་སྡུག་ཅག་ཟེར་ནས་ང་ཚོ་ཡང་ལས་ལ་རྒྱག་རེས་རྒྱག་འགྲོ་ཡ་ཉེན་ཁ་ཡོད་རེད་བ་ད། ཐུག་ས་ད་ལས་ལ་རེད། ཡིན་ན་ཡང་ད་ལྟ་ཁ་ཡོད་ལག་ཡོད་མཐོང་ས། མིག་མཐོང་ལག་ཟིན་ཡོད་ས་ལ་བསམ་བློ་བཏང་གསུང་གི་ཡོད་ས་རེད། རེད་བ། དཔེར་ན་ཝཱ་ར་ཎ་སི་རྡོ་རྗེ་གདན་བལ་ཡུལ་དེ་ཚོ་ལ་སློང་བསྡད་མཁན་ག་ཚོད་འདུག་རེད་བ། མིག་མ་མཐོང་མཁན་ག་ཚོད་འདུག་རེད་བ། ཁ་གྲག་མ་ཐུབ་པའི་ག་ཚོད་འདུག་འདི་ལ་བསམ་བློ་བཏང་དུས་ཨ་ཙི་ང་གཅིག་པུ་རེད་མི་འདུག་ཨ་ལ་བསམ་བློ་བཏང་ཡོང་དུས་ག་རེ་ཆགས་ཀྱི་འདུག་ཨ་ལས་ང་གཅིག་པུ་སྐྱོ་པོ་ལ། འགྲོ་ཀུན་སྡུག་བསྔལ་བདག་ལ་ལེན་ཅིང་ཞུམ་པ་མེད་པ། ད་སོ་སོ་ཡིན་ན་ད་ང་རང་འདི་ནི་ང་འདྲ་བོ་འཛམ་བུ་གླིང་གང་ག་ལ་དེ་འདྲས་འདུག་ད་འདི་འདྲས་ད་བསམ་བློ་སོ་སོ་ཡང་ཁུར་ཡས་གཅིག་འདུག་བསམ་ཡས་ཅིག་ང་རང་གི་འདི་ཨོ་རེད། འདི་ཡང་ད་ལྟ་ཨ་མ་བཀྲ་ཤིས་སྒྲོལ་མ་གསུང་ཡས་དེ་ད་ག་རེད། ངས་ད་ལྟ་རེ་རེ་བཞག་པ་རེད་བ། ད་ཐུག་ས་ད་ལས་ལ་ཐུག་ཡོད་རེད་དེ། འཚོ་བས་ཕོངས་སོང་། སོ་སོས་ད་ཟ་རྒྱུ་འཐུང་རྒྱུ་བྱེད་པ་དཀའ་ངལ་ཞེ་པོ་བྱུང་བསྡད་པ་ཡིན་ན། ང་ལ་གཅིག་པུ་རེད་ཤག་ཟེར་ནས་བསམ་བློ་བཏང་གི་ཡོད་ས་མ། ད་དེ་འདྲའི་ཁེངས་བསྡད་འདུག་ཨ་ཙི་ང་གཅིག་པུ་རེད་མི་འདུག་ལ་བསམ་བློ་ད་ཏིས་གུ་ཡངས་དགོས་ཀྱི་འདུག་ཨ། རེད་བ། མི་གསུམ་གྱི་ནང་ནས་ཨ་ནི་སོ་སོ་ལ་ཉེས་པ་བཏང་ཡོང་དུས། ད་སྡུག་ག་བྱེད་པ་གཅིག་པ་གཅིག་རྐྱང་རེད། མི་གསུམ་ཡོད་པ་བྱས། མི་བཞི་ཡོད་པ་བྱས། སྡུག་ག་བྱེད་པ་གཅིག་པ་གཅིག་རྐྱང་རེད། ཨ་ནི་ཨོ་ང་ལ་སྡུག་ག་བྱས་སོང་ཟེར་ནས་འཁུམ་བསྡད་ན་འགྲིག་གི་རེད་པས། སྡུག་ག་བྱེད་པ་གཅིག་ཉེས་པ་བཏང་ས་གཅིག་པ་གཅིག་རྐྱང་བཏང་གི་ཡོད་རེད་བ། ཨོ་ང་གཅིག་པུ་རེད་མི་འདུག་ཁོ་ལ་ཡང་ཉེས་པ་བཏང་འདུག་ཁོ་ལ་ཡང་ཉེས་པ་བཏང་གི་འདུག་ཨ་འགྲིག་གི་འདུག་བ་ལ་བསམ་བློ་བཏང་ན་ཏིས་གུ་ཡངས་པོ་རེད་བ། ཨ་ཙི་ང་ལ་ཞེ་པོ་ཉེས་པ་བཏང་སོང་ལབ་དུས་གཞན་དག་ལ་ཉེས་པ་མ་བཏང་ཡ་བཟོ་རོགས། འདི་མ་རེད་བ། ད་ཉེས་པ་མི་ཞིག་ལ་བཏང་དགོས་བ་རེད། སོ་སོ་གཅིག་པུ་ལ་ཉེས་པ་བཏང་སོང་ལ་བསམ་བློ་བུ་སོ་ཐུབ་པོ་མ་སྐྱེ་གསུང་དགོས་རེད་བ། འགྲིག་སོང་ཨ། འཚོ་བས་ཕོངས་ཤིང་། དེ་ནང་བཞིན་ད་མི་གཞན་དག་གིས་བརྙས་བཅོས་བཤད་པ་ཡིན་ན་བསམ་བློ་ག་རེ་བཏང་དགོས་རེད། ད་ལས་ལ་ད་ཐུག་པ་རེད་དེ། ཨ་ནི་ཁ་ཐུག་བསམ་བློ་བཏང་ཡིན་དེ། ཨོ་ང་ལ་ནང་བཞིན་མི་གཞན་དག་ལ་ཐུབ་ཚོད་བཏང་ཡིན་ཞེ་པོ་འདུག་བ་ཟེར་ནས། ཨོ་འདི་བསམ་བློ་བཏང་ཤོག་ཟེར་ནས། རེད་བ། ཨོ་འདི་རེད། དེ་ནས་ན་ཚ་ཚབས་ཆེན་པོ་ཞེ་པོ་ཕོག་བསྡད་པ་ཡིན་པ་ཡིན་ན། ཨ་ཙི་ང་གཅིག་པོ་མ་རེད། སྨན་ཁང་ནང་ལ་འགྲོ་ན་ད་དེ་ང་ན་ཚ་ད་ག་གེ་རེད་མི་འདུག་བ་ཟེར་ནས། བདག་པོ་རྒྱག་མཁན་ཁོ་རང་མི་འདུག་བ་ཟེར་ནས་བསམ་བློ་བཏང་ཡ་འདུག་བ། རེད་བ། སེམས་སྨྱོ་འཚུབ་འཚུབ་ཡོད་པ་ཡིན་པ་ཡིན་ན། ང་ཚེ་འདི་ལ་སེམས་སྨྱོ་འཚུབ་འཚུབ་ཆགས་པ་རེད་དེ། ཁ་ཤས་ཁ་ཁོ་རང་སྐྲག་མ་ཐུབ་མཁན་རེད་བ། མི་ཚེ་ཁོ་རང་རེད་བ། ཉལ་ས་ལ་ལྷག་བསྡད་མཁན་འདི་འདྲ་ཅིག་མང་པོ་ཞིག་འདུག་ད་འདི་ད་ང་གཅིག་པོ་རེད་མི་འདུག་བ་བསམ་པས། ང་གཅིག་པོ་རེད་མི་འདུག་བ་བསམ་བློ་བཏང་སྟེ་གཞན་དག་ཡོད་པ་བསམ་བློ་ལེན་ཡོང་དུས། ཨ་ནི་སོ་སོ་ལ་རོགས་པ་ཡོད་པའི་བསམ་བློ་འཁོར་ཡོང་གི་འདུག་བ། འོ་འདི་འདྲ་ཡོད་པ་ཡིན་ན། ཨ་ཙི་ང་གཅིག་པོ་རེད་མི་འདུག་མང་པོ་ཞིག་འདུག་ལབ་ཡ་བསམ་བློ་ཅིག་སླེབས་པ་ཡིན་པ་ཡིན་ན། ཨ་ཙི་ང་ན་ཡ་ནི་ན་ཚ་རེད། ཟ་རྒྱུ་འཐུང་རྒྱུ་ནི་དཀའ་ངལ་བྱུང་བ་རེད། ན་ཚ་ཚབས་ཆེན་པོ་ནི་ཕོག་བསྡད་ཡོད་རེད། སེམས་ནི་ཏག་ཏག་ཅིག་སྨྱོ་འཚུབ་འཚུབ་ཆགས་བསྡད་ཤག་འདི་ཚབ་དེ་ལ་ཆགས་ཡ་ནི་ཆགས་ཚར་བ་རེད། འདི་ལ་མ་ཚུགས། རེད་བ། སེམས་རྒྱ་ཆེན་པོ་སྐྱེ་ཡ་འདི་གལ་ཆེན་པོ་རེད་ཤག་བསམ་བློ་བཏང་ཙང་། ཞུམ་པ་མ་བྱེད་ཨ་གསུངས་རེད། སོ་སོ་སོ་ད་ཞུམ་ནི་མ་བསྡད་ཨ་གསུངས་རེད། ད་ཞུམ་ནི་བསྡད་པ་ཡིན་ན་སྡུག་གྱོང་རེད་བ་ད། དཀའ་ངལ་ནི་ཡོད་རེད། ཟ་རྒྱུ་འཐུང་རྒྱུ་ལ། རེད་བ། མི་གཞན་དག་གིས་ཐུབ་ཚོད་བཏང་གི་རེད། ན་ཚ་ཡང་ཚབས་ཆེན་པོ་ཕོག་བསྡད་ཡོད་རེད། སེམས་ནི་རང་བཞིན་དུ་གནས་ཡོད་མ་རེད། ཨ་ནི་ད་དུང་ཞུམ་བསྡད་པ་ཡིན་ན། ཨ་ནི་འདི་སྒང་ལ་ད་དུང་སེམས་དཀའ་ངལ་སྒང་ལ་དཀའ་ངལ་ཐོས་པ་འབྱུང་གི་རེད། འདི་ལ་ཞུམ་པ་མ་བྱེད་ཨ། ཞུམ་པ་མ་བྱེད་གསུངས་ཡོད་དེ་ག་རེ་བྱས་ན། འགྲོ་བ་སེམས་ཅན་ཀུན་གྱི་སྡིག་པ། རེད་བ། འགྲོ་ཀུན་གསུངས་ཡོད་དེ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི། ཨ་ནི་སྡིག་སྡུག་གསུངས་ཡོད་དེ། སྡིག་པ་ལབ་ཡོད་དེ་རྒྱུད་དེ་གསུང་གི་ཡོད་རེད། མཁྱེན་སོང་། སྡིག་པ་ཅི་ཡང་མི་བྱ་ཞིང་གསུངས་ཡོད་དེ། སྡུག་བསྔལ་ཡོང་རྒྱུའི་རྒྱུ་མ་བྱེད་ཨ་གསུངས་རེད། དེ་ཡིན་ཙང་སྡིག་པ་གསུངས་ཡོད་དེ་སྡུག་བསྔལ་གྱི་རྒྱུ་ལ་གསུང་གི་ཡོད་རེད། སྡིག་པ་མི་དགེ་བ། དེ་ནས་སྡུག་བསྔལ་གསུངས་ཡོད་རེད། ཨ་ནི་རྒྱུ་སྡིག་པ་མི་དགེ་བ་དང་འབྲས་བུ་སྡུག་བསྔལ། རྒྱུ་འབྲས་ཀྱི་བསམ་བློ་དེ་བཏང་ཡོང་གི་འདུག་བ། ཨ་ནི་འགྲོ་བ་སེམས་ཅན་ཀུན་གྱི་ཨ་ནི་སྡིག་པ་མི་དགེ་བ་ལ་བརྟེན་ནས་བྱུང་བའི་སྡུག་བསྔལ་དེ་ཉིད་ཨ་ནི་སོ་སོ་ལ་ད་ངས་ལེན་གྱི་ཡོད། ད་ང་རང་ཞུམ་པ་བྱེད་ཀྱི་མེད། རེད་བ། ང་རང་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡིན་ཟེར་ནས་ཁས་ལེན་བྱེད་མཁན་མི་འདི་ཡིས་འདི་དཀའ་ངལ་དང་གལ་མ་རེད་བ་ཟེར་ནས་ཞུམ་པ་མེད་པ་མ་བྱེད་ཨ་གསུངས་རེད། ད་དུང་ཞུམ་པ་སྐྱེ་ཤོག་ཨ་གསུངས་རེད། རེད་བ། འདི་ཆུང་ཆུང་རེད་ཟེར་ནས། རེད་བ། རྗེས་མ་ངས་སངས་རྒྱས་པ་ཡིན་ན་ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ད་དཀའ་ངལ་ག་རེ་བྱུང་བ་ཡིན་ན་ངས་སེལ་གྱི་ཐབས་ཤེས་བྱེད་དགོས་རེད། འདི་དཀའ་ངལ་ད་གལ་ཡོད་མ་རེད་ཟེར་ནས་བསམ་བློ་བཏང་ཐུབ་པ་ཡིན་ན། ཨ་ནི་ང་ཚོ་ཞུམ་པ་མེད་པ་ཆགས་ཀྱི་རེད་གསུང་གི་ཡོད་ས་རེད་བ། ད་འགྲིག་སོང་། འགྲོ་ཀུན་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་སྡིག་སྡུག་གསུངས་ཡོད། སྡིག་གསུངས་ཡོད་ད་སྡིག་པ་མི་དགེ་བ། སྡིག་པ་མི་དགེ་བ་ལ་བརྟེན་ནས་ག་རེ་ཡོང་གི་རེད། འབྲས་བུ་སྡུག་བསྔལ་ཡོང་གི་ཡོད་ཡིན་པ་ཡིན་ཙང་སྡུག་གསུངས་པ་རེད། སྡིག་སྡུག་དེ་འདྲ་བའི་སྡུག་བསྔལ་ཚང་མ་བདག་ལ་ལེན་བྱེད་ཅིང་། ང་ཚོ་གཏོང་ལེན་བསམ་བློ་བཏང་ཡོང་གི་འདུག་བ། ད་གཏོང་ལེན་ཟེར་ན་ད་གཏོང་བ་ད་བསམ་བློ་བཏང་དགོས་མི་འདུག་སྟེ། འདི་ནང་ལ་ལེན་པ་དེ་བསམ་བློ་བཏང་ཡོང་གི་འདུག་བ། ལེན་པ་དེ། དང་པོ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ད་སྡུག་བསྔལ་དེ་སོ་སོ་གིས་ལེན་ཡིན་བསམ་པའི་བསམ་བློ། ཨ་ནི་རྗེས་ལ་སོ་སོ་ཡི་དགེ་བ་དེ་ཕར་བཏང་ཡིན་ལབ་ཡ་བསམ་བློ་དེ་དགོས་ཀྱི་ཡོད་རེད། འདི་སྐབས་སུ་དགེ་བ་ཕར་བཏང་ལབ་ཡ་བསམ་བློ་བཏང་ས་ཞེ་དྲག་རག་གི་མ་རེད། ད་ང་རང་ན་ཡ་ནས་ན་ཚར་བ་རེད། ད་ཚང་མ་གིས་ད་ན་ཚ་དེ་ང་ལ་སྨིན་པ་ཤོག་ལབ་བསམ་བློ་བཏང་ཤེས་པ་ཡིན་པ་ཡིན་ན། ཏོག་ཙམ་ཁྱད་པར་ཡོང་གི་ཡོད་ས་རེད་བ། ན་ནིང་ང་གཅིག་པུ་མ་རེད། འཛམ་བུ་གླིང་འདི་ལ་མང་པོ་ཞེ་པོ་འདུག་ཟེར་ནས་གཅིག་སེམས་གུ་ཡངས་པོ་ཅིག་ཆགས། ད་ང་རང་ན་ཡ་ནས་ན་ཚར་རེད། ང་དཔའ་ཞུམ་བསྡད་ན་འགྲིག་གི་མ་རེད། འདི་ཚབ་དེ་ལ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཚང་མ་ད་སྡུག་བསྔལ་ག་རེ་ཡོད་པ་ནི་ང་ལ་སྨིན་པ་ཤོག་ཟེར་ནས། ང་ཚོ་མཚམས་མཚམས་ལ་འདི་བྱེད་ཀྱི་འདུག་ཨ། ཨ་མ་གཅིག་ལ་སྤུ་གུ་གཅིག་མ་གཏོགས་མེད་པ་ཡིན་པ་ཡིན་ན་སྤུ་གུ་ན་སོང་ན་ཨ་ནི་དཀའ་ངལ་ཞེ་པོ་སྤྲད་ཀྱི་འདུག་བ། ད་དུང་སྤུ་གུ་ཆུང་ཆུང་འདི་འདྲ་ན་སོང་ན་དཀའ་ངལ་ཞེ་པོ་འདུག་བ། སྐད་ཆ་དྲི་ས་ཡང་མེད་པ་བྱས། ག་རེ་ན་གི་ཡོད་པའི་ཧ་མ་གོ་བ་བྱས། ཨ་ཙི་སྤུ་གུ་ལ་འདི་འདྲ་གང་བྱས་ནས་བྱས་པ་ཡིན་ན། འདི་ན་ཚ་འདི་ང་ལ་ཐུག་ང་ལ་སླེབས་པ་ཡིན་ན་འགྲིག་གི་འདུག་བ་ལབ་ཡ་འདི་འདྲ་ཕ་མ་ཨ་མ་དེ་ཚོ་འདི་འདྲ་གསུང་གི་འདུག་བ། འདི་གསུང་གི་རེད་དེ། གསུངས་པ་ནང་བཞིན་ལས་རྒྱུ་འབྲས་ལབ་མཁན་དེ་ཁོ་འཁྲུལ་བ་མེད་པ་དང་ལྡོག་ཏུ་མེད་པ་ཡིན་ཙང་། ཨ་ནི་སྤུ་གུ་ཡི་ལས་སྤུ་གུ་དེ་ཅིག་ན་དགོས་ཡ་ལས་དེ་སྐྱེ་བ་སྔ་མ་ནས་བསགས་ཚར་བས་ཁོ་རང་རང་ལ་སྨིན་གྱི་རེད་མ་གཏོགས། སོ་སོ་ཡིས་ད་སྨོན་ལམ་བརྒྱབ་ནས་ད་ལྟ་ན་ཚ་དེ་ཚུར་སྤུ་གུ་ཡི་ན་ཚ་དེ་ཚུར་ལེན་ཐུབ་ཀྱི་མ་རེད། ལེན་ཐུབ་ཀྱི་མ་རེད་དེ་བསམ་བློ་ནང་ལ་ཨ་ཙི་སྤུ་གུ་མ་ན་བ་ཞིག་ང་རང་ན་ན་འགྲིག་གི་འདུག་བ། འདི་ན་ཚ་དེ་ང་ན་ན་འགྲིག་གི་འདུག་བ་ལབ་བསམ་བློ་ད་གསུང་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་བ། རེད་མ་རེད། འོ་དེ་ཡིན་ཙང་ང་ཚོ་དཔའ་ཞུམ་དགོས་ཡོད་མ་རེད་གསུངས་རེད། འགྲོ་ཀུན་སྡིག་ཏོ་བདག་ལ་ལེགས་བྱེད་ཅིང་། ཨ་ནི་ཞུམ་པ་མེད་པ་རྒྱལ་སྲས་ལག་ལེན། འོ་དེ་འདྲ་ཞིག་བྱས་པ་ཡིན་པ་ཡིན་ན་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་གི་ལག་ལེན་ཅིག་རེད་གསུངས་པ་རེད། ད་འགྲིག་སོང་ཡ་རྣམ་པ་ཚོ། ད་འདི་ལ་འགྲིག་གི་འདུག་གས། དེ་རིང་ང་སྨན་ཁང་ཕྱིན་རེད་བ་དགེ་བཤེས་ལགས། ལགས་འོང་། ང་རང་པུས་མོ་ན་ནས་ཤི་རུ་འདུག་སྨན་ཁང་འགྲོ་ན་པུས་མོ་གཤག་བཅོས་བྱེད་རྒྱུ་ཁོ་རང་གཅིག་མང་ང་སོང་སོང་ནས། ང་རང་ན་ཚ་ཁོ་ད་བརླག་ནས་ང་ལས་སྡུག་པ་ཁོ་རང་རྒྱ་ཏོ་མང་པོ་འདུག་དཀོན་མཆོག་མཁྱེན། གང་འདྲ་ད་ང་ད་འུ་སུ་འདུག་བ་བསམ་ནས་ཡང་ལོག་འདྲ་ཞིག་སྐྱེས་ནས། ཨོ་ད་ང་ཏག་ཏག་ལས་རེད་མིན་དེ། འུ་སུ་ཆེ་དཀའ་ལས་འདུག་དགེ་བཤེས་ལགས། འདི་ལེ་ཚན་འདི་ཏག་ཏག་ལས་རེད་ད། འདུག་ད་ག་ཡིན། འོ་འདི་བསམ་བློ་བཏང་ཡ་འདུག་ང་ཚོ། རྣམ་པ་ཚོ་མཁྱེན་སོང་ཡ། ད་འདི་ཚིག་བཞི་འདི་ལ་ཅིག་སྣོན་པ་རྒྱག་དགོས་ཡ། ད་རྣམ་པ་ཚོ་ཧ་མ་གོ་བ་དེ་འདྲ་འདུག་མི་འདུག་སྡུག་བསྔལ་ལ་བཟོད་པ་གསུང་ཡ་འདི། ཡ་འདི་སྒང་ལ་རྣམ་པ་ཚོ་མ་མཁྱེན་པ་དེ་འདྲ་འདུག་ཨེ། འཚོ་བས་ཕོངས་ཤིང་རྟག་ཏུ་མི་ཡིས་བརྙས། རེད་བ། ཚབས་ཆེན་ནད་དང་གདོན་གྱིས་བཏབ་ཀྱང་སླར། རེད་བ། དེ་འདྲའི་ཅིག་གི་ནད་ཀྱི་གདོན་གྱིས་བཏབ་གདོན་གྱིས་ད་ཟུག་ཡོད་པ་ཡིན་པ་ཡིན་ན། དེ་ལ་ད་ཞུམ་པ། དེ་ལ་སེམས་ཤུགས་མ་ཆག་པ་ཅིག་ཞུམ་པ་སྐྱོ་ཅིག་སེམས་རྒྱ་སྐྱེད་ཤོག་གསུང་གི་འདུག་བ། སེམས་རྒྱ་སྐྱེད་སྟངས་འདི་འགྲོ་ཀུན་སྡིག་ཏོ། རེད་བ། འགྲོ་བ་སེམས་ཅན་ཀུན་གྱི་སྡིག་པའི་ལས་ཀྱི་འབྲས་བུ་དེ་ཉིད་སོ་སོས་ལེན་གྱི་ཡིན། ད་འདི་ངའི་ལས་འགན་རེད་ཟེར་ནས་བསམ་བློ་ཞིག་བཏང་ཐུབ་པ་ཡིན་ན། བྱང་ཆུབ་ཀྱི་སེམས་སྐྱེ་ཡས་ཀྱི་སོན་ཅིག་བཏབ་ཀྱི་ཡོད་ས་རེད་བ། རེད་བ། རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་གསུང་ཡས་འདི། འདི་སོན་ཅིག་ཕར་བཏབ་ཀྱི་ཡོད་ས་རེད། འགྲིག་སོང་ཡ་རྣམ་པ་ཚོ། འོ་འདི་ཅིག་དགོངས་པ་བཞེས། ད་ཕལ་ཆེར་རྣམ་པ་ཚོ་ལ་དྲི་བ་ནི་མི་འདུག་ཤེས་ཚར་རེད་ད། འགྲིག་གི་རེད་ད། དྲི་བ་མེད་ན་ཤེས་ཚར་རེད་ད། ཡང་ན་རྣམ་པ་ཚོ་ཨ་ཙི་འདི་ཡི་ལབ་པ་ཡིན་ད་དཀོན་མཆོག་ཚོ་ནོར་ན་དཔེ་བསགས་ཀྱི་རེད། མི་ཚང་མ་ཡང་མཐོང་གི་རེད། འདི་འདྲའི་བསམ་བློ་བཏང་ན་ནི་ཚེ་བྱབ་བྱུང་བ་རེད་ད། རེད་བ། ཨ་ནི་ང་ཚོ་དེ་དཀའ་ལས་རྒྱབ་པ་བྱེད་ཀྱི་ཕན་ཡོད་མ་རེད། ནོར་མ་རུང་ང་ནོར་མ་ཡོང་བསམ་ནས་ཞེད་སྣང་ཁྱོན་ནས་བྱེད་ཡོད་མ། ནོར་ན་ག་རེ་རེད། དམག་ལ་འགྲོ་ནས་ཤི་བའི་མི་དེ་ལ་དཔའ་བོ་བརྩི་གི་འདུག་ཨ། དམག་ལ་མ་འགྲོ་གོང་ལ་ཡིབ་བསྡད་མཁན་མི་ལ་དཔའ་བོ་བརྩི་གི་འདུག་བརྩི་གི་མི་འདུག་ཨ། ཨོ་འདི་རེད། དྲི་བ་བཏང་ནས་ནོར་སོང་ན་ཡག་ག་རེད་ད། དྲི་བ་མ་བཏང་ནས་ནོར་མཁན་དེ་འདྲའི་ཚ་རེད། དེ་ནི་འདུག་ཡག་ག་མ་རེད་དེ། དྲི་བ་ཁོ་རང་བཏང་ཡ་མ་རེད། ག་རེ་ནོར་དང་མ་ནོར་སྐད་ཆ་བཤད་རེད་བ། ཨོ་འདི་རེད། ད་ང་ཚོ་19་པ་འདི། རེད་བ། སྦྱོར་རྒུད་ལ་བཟོད་པ་གསུངས་རེད། སྦྱོར་རྒུད། འ་འོག་བ་ཡ་བཏགས་སྦྱ་ན་རོ་སྦྱོ་ར་སྦྱོར། ར་ག་བཏགས་རྒ་ཞབས་ཀྱུ་རྒུ་ད་རྒུད། ལ་སྦྱོར་རྒུད་ལ་བཟོད་པ། འ་འོག་བ་ཡ་བཏགས་སྦྱ་ན་རོ་སྦྱོ་ར་སྦྱོར། རྣམ་པ་ཚོ་བྲིས་ཀྱི་ཡོད་པས། ད་ཏོག་ཙམ་བྲིས་གནང་མ་གཏོགས། ད་ལྟ་ཕན་མ་ཐོགས་ནས་རྗེས་མ་ཏོག་ཙམ་ཕན་ཐོགས་ཀྱི་རེད། འདོན་པའི་སྐབས་ལ། འ་འོག་བ་ཡ་བཏགས་སྦྱ་ན་རོ་སྦྱོ་ར་སྦྱོར། ར་ག་བཏགས་རྒ་ཞབས་ཀྱུ་རྒུ་ད་རྒུད། ར་ག་བཏགས་རྒ་ཞབས་ཀྱུ་རྒུ་ད་རྒུད། ལ། བ་འོག་ཟ་ན་རོ་བཟོ་ད་བཟོད་པ། སྦྱོར་རྒུད་ལ་བཟོད་པ། འ་འོག་བ་ཡ་བཏགས་སྦྱ་ན་རོ་སྦྱོ་ར་སྦྱོར། ར་ག་བཏགས་རྒ་རྒ་ཞབས་ཀྱུ་རྒུ་ད་རྒུད། ལ་བཟོད་པ། སྦྱོར་རྒུད་ལ་བཟོད་པ། རྣམ་པ་ཚོ་འགྲིག་སོང་། སྦྱོར་རྒུད་ལ་བཟོད་པ། འ་འོག་བ་ཡ་བཏགས་སྦྱ་ན་རོ་སྦྱོ་ར་སྦྱོར། ར་ག་བཏགས་རྒ་ཞབས་ཀྱུ་རྒུ་ད་རྒུད། ད་སྦྱོར་རྒུད་ལ་སྦྱོར་གསུང་ཡས་དེ་དཔལ་འབྱོར་གསུང་བ་རེད། དཔལ་འབྱོར་རྒྱུ་དཔལ་འབྱོར། རྒུད་གསུང་ཡས་དེ་ད་ང་རྒུད་ཚར་ཤག་གསུང་གི་འདུག་བ། ཉམས་ཚར་ཤག་གསུངས་པ་རེད། རེད་བ། དཀའ་ངལ་བྱུང་བ། སྡུག་བསྔལ་དེ་ལ་རྒུད་པ་རྒུད་པ་གསུང་གི་རེད་བ། རྟེན་འབྲེལ་བསྟོད་པ་ནང་ལ་ཡོད་པ། འཇིག་རྟེན་རྒུད་པ་ཇི་སྙེད་པ། དོན་དག་གཅིག་པ་རེད། ར་ག་བཏགས་རྒ་ཞབས་ཀྱུ་རྒུ་ད་རྒུད། འོ་སྦྱོར་རྒུད་ལ་བཟོད་པ། ད་འདི་ག་རེ་གསུང་གི་རེད་ཟེར་ན། དཔལ་འབྱོར་འདི་འདྲའི་རེད་བ། དཔལ་འབྱོར་འདི་འདྲའི་ལབ་མཁན་དང་མིང་ལབ་མཁན་དང་གཏམ་དང་སྙན་གྲགས་ལབ་མཁན་དེ་ཚང་མ་ག་རེ་རེད། མི་རྟག་པ་རེད་གསུངས་རེད། མི་རྟག་པ། རེད་བ། མི་རྟག་པ་དུ་གང་འདི་ལ་ཡོད་པ། ག་རེ་ཟ། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོར་བོར། ཨ་ནི་ག་རེ་ཟ། ག་རེ་ཟ། ཚེ་འདི་ག་རེ་ཟ། ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་མ་རེད་པས། ག་རེ། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོར་བོར། ཚེ་འདི་བློས་གཏོང་རྒྱལ་སྲས་ལག་ལེན་ཡིན། འདི་མི་རྟག་པ་བསམ་བློ་བཏང་སྟངས་དེ་རེད། ད་འདི་འབྱོར་རྒུད་ལ་བཟོད་པ་གསུང་ཡས་སྐབས་ལ་ང་ཚོ་ག་རེ་ཟ། འདི་ཅིག་ལེན་ཐུབ་ན་ཡག་པོ་འདུག་ད་ལྟ་བར་དོའི་འཕྲང་སྒྲོལ་གྱི་ཚིག་དེ། བར་དོའི་འཕྲང་སྒྲོལ་ནང་འདི་ཡོད་པ། ག་རེ་ཟ། ཚིག་དེ་འགྲོ་གི་མི་འདུག་ད། ཚིག་10་པ་དེ་རེད། ཚིག་ག་རེ་ཟ། 10་པ་དེ་མ་རེད། ག་རེ་ཟ། 13་པ་དེ་ཡིན་ན་གཅིག་ཡིན་པ། 13་པ་ཡིན་ན། 16་པ་དེ་ཡིན་ན། ད་རྦད་ཉམས་ཚར་ཤེས་མི་འདུག་ལ། འདུས་པ་བྲལ་ཞིང་བསགས་པ་མ་ལུས། འོ་དེ་རེད། འོ་དེ་རེད། དེ་རེད། འོ་དེ་རེད། འདི་བསམ་བློ་བཏང་དགོས་ཀྱི་འདུག་འདུས་པ་བྲལ་ཞིང་། ང་རང་ཚོ་ཡང་དགོས་ཅིག་ནམ་རྒྱུན་ད་དགའ་དགའ་སྤྲོ་སྤྲོ་བྱས་ལོ་གསར་དང་སོ་སོ་གི་འཁྲུངས་སྐར་དེ་འདྲའི་སྐབས་ལ་རུག་རུག་བྱས་ཡོང་གི་འདུག་བ། སོ་སོ་ནང་ལ་འགྲོ་གི་འདུག་བ། འདི་ཆུང་ཆུང་རེད་གསུངས་རེད། ང་རང་ཚོ་བཟའ་ཚང་མཉམ་དུ་བསྡད་དེ་ཉི་མ་གཅིག་ཤི་འགྲོ་བའི་ཤི་འགྲོ་དུས་ལོགས་ཀ་ལོགས་ཀ་འགྲོ་དགོས་ཀྱི་འདུག་བ། དེ་ཚོ་འདུས་པ་བྲལ་ཞིང་། བསགས་པ་མ་ལུས་ཟེར་གསུང་ཡས་དེ། དང་པོ་ཡོད་མ་རེད། སོ་སོའི་དཀའ་ལས་བརྒྱབ་པ་ཡིན་པ་ཡིན་ན་སྐྱེ་བ་སྔ་མ་ཡི་ད་སྦྱིན་པ་བཏང་བ་ཡིན་ན་ཡང་བཟོས་པ་རེད་བ། འདི་ག་ལེ་ག་ལེ་ཕར་ཚུར་ཟད་འགྲོ་གི་རེད་གསུངས་རེད་ཁོ། རྟག་པ་མ་རེད་བ་ཁོ། རེད་བ། དངུལ་ཁང་མེ་དྲག་ཆེ་འགྲོ་གི་རེད། ཤོར་འགྲོ་གི་རེད། མི་ཡི་རྒྱུ་དཔེ་ཆར་རྐུ་མ་བརྒྱབ་འགྲོ་གི་རེད། ཚོང་མར་ལྡིང་གི་རེད། འདྲ་མི་འདྲ་ཡོང་གི་རེད་བ་ད། རེད་བ། དེ་ཡིན་ཙང་འདུས་པ་བྲལ་ཞིང་བསགས་པ་མ་ལུས་ཟེར། མཐོན་པོའི་མཐའ་དགུ་གསུང་ཡས་འདི་རེད་ད། རྒྱུ་དཔལ་འབྱོར་ཁར་ཙང་ཅིག་མིང་ཆེན་པོ་རག་དུས་མཐོན་པོ་ཞེ་པོ་ཆགས་པ་རེད་བ། ཨོ་ད་ཁོ་སྤྲུལ་པའི་སྐུ་རེད། རེད་བ། བླ་མ་རིན་པོ་ཆེ་རེད། ཁོ་སྲིད་འཛིན་རེད། ཁོ་སྲིད་བློན་རེད། ཁོ་ཚོགས་གཙོ་རེད། ཁོ་ཚོགས་གཞོན་རེད། ཁོ་དགེ་བཤེས་རེད། རེད་བ། ཁོ་མཁན་པོ་རེད་ཟེར་ནས་མིང་ཁོ་སྙན་གྲགས་ཆེན་པོ་རེད། ཁོ་སྐད་གྲགས་ཆེན་པོ་རེད། འཛམ་བུ་གླིང་ལ་དཔལ་འབྱོར་ཨང་དང་པོ་རེད། རེད་བ། ཁོ་ལ་མོ་ཊ་ཡོད་རེད། ག་རེ་ལབ་པ་ཡིན་པ་ཡིན་ནའི་ག་རེ་རེད། མཐོན་པོའི་མཐའ་དགུ་འདི་རེད་བ་ད། ཡར་འགྲོ་གི་རེད། མཐའ་མ་འདི་ལ་རྒུད་འགྲོ་གི་རེད། རེད་བ། ཁོ་རང་ལས་འགན་ཚར་ན་མི་གཅིག་པ་གཅིག་རྐྱང་རེད། རེད་བ། རྒྱུ་དཔལ་འབྱོར་ག་ཚོད་ཡོད་པ་ཡིན་ན་ཚོང་འདི་འགྲིག་མ་ཟ་ན་ཚར་ར་རྒུད་ཚར་བ་ད། མཐོན་པོའི་མཐའ་དགུ། མཐའ་མ་འདི་ལ་སྐྱེས་པའི་མཐའ་མ་མཆིས་གསུངས་རེད་བ་ད། འོ་འདི་ཚིག་འདི་དེར་སླེབས་ཐུབ་ན་ཡག་པོ་འདུག་རེད་བ། སྙན་པར་གྲགས་ཤིང་གསུངས་རེད་བ་ད། རེད་བ། སེམས་ནང་ལ་རེད་བ། སྙན་པར་གྲགས་ཤིང་གསུང་ཡས་དེ་ང་ལས་ལྷག་པ་ད་ཁྱེད་ད་སྙན་པར་གྲགས་པ་མཚན་སྙན་གྲགས་ཞེ་པོ་ཡོད་བསྡད་པ། རེད་བ། སྙན་པར་གྲགས་ཤིང་གསུང་ཡས་དེ་མཚན་སྙན་གྲགས་ད་སྐད་གྲགས་ཆེན་པོ་ཡིན་བསྡད་པ། ཨོ་ཁོ་ཧི་རོ་སྐད་གྲགས་ཆེན་པོ་རེད། ཧི་རོ་ནི་སྐད་གྲགས་ཆེན་པོ་རེད། དེ་ནས་དཔལ་འབྱོར་སྐད་གྲགས་ཆེན་པོ་རེད། ཁོ་ལ་ཚང་མ་ཡོད་རེད། རེད་བ། ཨོ་དེ་འདྲས་ཅིག་ལབ་དགོས་རེད། ང་ཚོ་སྐད་གྲགས་ཆེན་པོ་རེད་ལབ་ཡ་དེ་སྙན་གྲགས་ཆེན་པོ་རེད་གཅིག་པ་གོ་གི་ཡོད་ས་རེད། རེད་བ། སྙན་པར་གྲགས་ཤིང་གཅིག་བྱས། རེད་བ། འགྲོ་མང་སྤྱི་བོས་བཏུད་གསུང་ཡས་དེ་མི་མང་པོའི་དཀྱིལ་ལ་འགྲོ་དུས་ཚང་མས་ཀྱི་གུས་ཞབས་དེ་འདྲས་བྱེད་ཀྱི་འདུག་བ། ཨ་ནི་མ་ཤེས་མཁན་དེ་ཚོ་ཡང་ཡིན་ཡིན་མདོག་མདོག་བྱེད་ག་བྱས་ནས་མགོ་ལོག་སྐྱེ་ཡོང་། མི་གཅིག་གིས་མ་བརྩིས་ན་དེ་ནི་ཉོབ་ཚར་རེད། འདི་མགོ་ལོག་རེད་འདུག་བ། རེད་བ། དེ་ཡིན་ཙང་ཁོ་མི་གིས་བརྩི་རེད་རེད་མ་བརྩིས་ནའི་རེད། དེ་ཁྱད་པར་ཡོད་མ་རེད་ལ། དང་པོ་ནི་བསམ་བློ་གུ་ཡངས་པོ་བཏང་ནས་ཕྱིན་པ་ཡིན་ན། ཨ་ནི་སྤྱི་ཚོགས་ནང་ལ་འགྲོ་དུས་དཀའ་ངལ་ཉུང་བ་འདུག་བ། འདི་མིན་པ་བྱས། ཚང་མ་གིས་ང་ལ་བརྩི་གི་རེད། ཚང་མ་ངའི་འོག་ལ་རེད་ཟེར་ནས་བསམ་བློ་བཏང་ནས་འགྲོ། ཕར་ཕྱོགས་མི་གཅིག་གིས་མགོ་སྐོར་མ་བྱེད་པ་དང་སྤོ་སྐོར་བསྡད་པ་ཡིན་ན། སྤྱོད་པ་ཉེན་རྟོག་པ་ལྟ་དང་། ལྟ་དང་བྱེད་སྟངས་སྤྱོད་པ་ཁྱོན་ནས་མི་འདུག་ཟེར་ནས་ཁ་ནང་ནས་མ་བཤད་ན་སེམས་ནང་ལ་དྲན་གྱི་ཡོད་ས་རེད་བ་འདི། འདི་ང་ཚོར་བ་མང་པོ་སླེབས་ཀྱི་ཡོད་མཚམས་མཚམས་ལ། རེད་བ། ཚང་མ་སོ་སོ་གི་འོག་ལ་རང་སྡོད། ཨ་ནི་སོ་སོའི་མི་གཞན་དག་གི་ཐོག་ལ་ཡིན་ཟེར་ནས་བསམ་བློ་བཏང་གི་ཡོད་ས་མ་རེད། དེ་ཡིན་ཙང་ང་སྐད་གྲགས་ཆེན་པོ་ཡིན་ལབ་ཡ་བསམ་བློ་བཏང་ཡིན། འགྲོ་བ་སེམས་འགྲོ་བ་སུ་འདྲ་མིའི་འགྲོ་བ་སུ་ཡིན་པ་ཡིན་ནའི་ང་མཐོ་བོ་ཞེ་པོ་རེད་ཟེར་ནས་ཡ་བསམ་བློ་བཏང་བསྡད་ཡིན། རེད་བ། འདི་བྱེད་དུས། དེ་ནས་དམངས་དཀྱིལ་ལ་མར་བབས་ནས་ལས་ཀ་ཁྱོན་ནས་བྱེད་ཐུབ་ཀྱི་ཡོད་ས་མ་རེད། གང་ཡིན་ཟེར་ན་མིང་འདི་གི་ཐོག་ནས་ད་སོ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 ་ཁེངས་བསྡད་ཡོད་རེད་བ། ཁེངས་པ་ལ་ད་ང་རྒྱལ་ང་ལས་ལྷག་པ་སུ་ཡང་མེད་ཟེར་ནས་བསམ་བློ་འཁོར་བསྡད་པ་རེད། ཉི་མ་ཞིག་འོག་ལ་བབས་འགྲོ་གི་དུས། ཨ་ནི་མིས་བརྩི་གི་མ་རེད་བ་ད། ཚར་རེད། དེ་ནི་རྙོག་དྲ་ལངས་ཚར་རེད་ད། འོ་དེ་ཡིན་ཙང་དཀའ་ངལ་འདུག་བ། དེ་ཡིན་ཙང་སྤྱི་བོས་བཏུད་ཟེར་ན་སོ་སོ་ལ་གུས་ཞབས་བྱེད་དེ་ངས་སོ་སོ་གི་སྤྱི་བོ་ནང་ལ་ད་གུས་ཞབས་བྱེད་དེ་ངས་གསུང་གི་རེད། རེད་བ། སྙན་པར་གྲགས་ཤིང་། འགྲོ་མང་སྤྱི་བོས་བཏུད། རེད་བ། ཨ་ནི་ཚང་མ་ཡིས་ད་གུས་ཞབས་བྱེད་ཀྱི་ཡོད་པ། ཚང་མ་ཡིས་ད་ཕྱག་འཚལ་གྱི་ཡོད་པ། རེད་བ། འོ་དེ་འདྲའི་འབྱུང་གི་རེད་བ། ད་འདི་གནས་སྐབས་གནས་སྐབས་རེད་གསུང་གི་རེད། ད་གནས་སྐབས་རེད་བ། ཤི་ཚར་བའི་རྗེས་ལ། ཤི་ཚར་བའི་རྗེས་ལ་སུ་ཡིས་ཕྱག་འཚལ་གྱི་རེད། མི་ཁོ་ར་མེད་པ་ནི། འདས་པའི་སྐབས་ལ་ཕྱག་འཚལ་བ་དང་མཚན་སྙན་གྲགས་ཞེ་པོ་ཡོད་པ་རེད་བ། འདི་ཡོད་པ་ཡང་ཧ་ལས་ཁྱད་མི་འདུག་བ་གསུངས་རེད། རེད་བ། ཤི་ཚར་བའི་རྗེས་ལ་ནི་སོ་སོ་གི་དགེ་བ་དང་སྡིག་པ་གཉིས་ཀྱི་གང་རུང་གིས་ཐག་གཅོད་དགོས་འདུག་མ་གཏོགས་ཕྱག་འཚལ་གྱི་འདུག་དང་གུས་ཞབས་བྱེད་ཀྱི་འདུག་དང་དམའ་འབེབས་བཏང་གི་འདུག་ལྟ་ས་ཁོ་ར་མེད་པ། དགེ་སྡིག་གཉིས་ལ་བརྟེན་ནས་དབྱེ་བ་ཕྱེ་འགྲོ་གི་རེད་བ། དགེ་བ་མང་ང་བྱེད་འདུག་སྡིག་པ་མང་ང་བྱེད་འདུག་འོ་འདི་གཉིས་ལ་བརྟེན་ནས་དབྱེ་བ་ཕྱེ་གི་རེད་མ་གཏོགས་ཕྱག་འཚལ་དང་མ་འཚལ་དང་ཨ་ནི་མི་གཞན་དག་གིས་སྨད་ར་བཏང་དང་མ་བཏང་གཉིས་ལ་རག་ལས་བསྡད་ཡོད་མ་རེད་ད། འགྲིག་སོང་ཨ། སྙན་པར་གྲགས་ཤིང་འགྲོ་མང་སྤྱི་བོས་བཏུད། ད་དཔེར་ན་རྣམ་ཐོས་བུ་ཡིས་ནོར་འདྲ་ཐོབ་གྱུར་ཀྱང་། ད་མི་རྟག་པ་ལ་བསམ་བློ་གཏོང་གི་འདུག་རྒྱལ་པོ་ཆེན་པོ་རྣམ་ཐོས་སྲས་གསུང་མཁན་དེ་ད་དཔལ་འབྱོར་གྱི་རྒྱལ་པོ་ཡིན་གསུང་གི་ཡོད་རེད་བ། ང་ཚོ་རྒྱལ་པོ་ཆེན་པོ་རྣམ་ཐོས་སྲས་རེད། མི་ས་བཅུ་པོ་ཐོབ་པའི་ད་སེམས་དཔའ་ཆེན་པོ་རེད་བ། རྒྱལ་པོ་ཆེན་པོ་རྣམ་ཐོས་སྲས་ནོར་གྱི་བདག་པོ་གསུང་གི་རེད་བ། འོ་དེ་ནོར་གྱི་བདག་པོ་དེ་ལ་ད་འཛམ་བུ་གླིང་ལ་སུ་གཅིག་ལ་མི་ཡོད་ནོར་ཡོད་གསུང་གི་ཡོད་རེད་བ། ཡང་མཐོང་ཡ་ནི་མི་འདུག་གང་ཤེས། རྒྱལ་པོ་ཆེན་པོ་རྣམ་ཐོས་སྲས་ལ་ནོར་ཡོད་ཟེར་ནས་མཐོང་ཡ་ནི་མི་འདུག་རེད་བ། རྒྱལ་པོ་ཆེན་པོ་རྣམ་ཐོས་སྲས་མ་ཡིན་མཁན་དེ་ཚོ་ལ་ནོར་ཞེ་པོ་འདུག་བ། རེད་བ། དེ་ཡིན་ཙང་ངས་རྒྱལ་པོ་ཆེན་པོ་རྣམ་ཐོས་སྲས་ལ་ངས་ད་སྤྲུལ་པ་འདྲ་མི་འདྲ་སྤྲུལ་ཡ་ཡོད་པ་འདི་ག་རེ་བསམ་བློ་བཏང་དགོས་རེད་ཟེར་ན། ད་ལྟ་འཛམ་བུ་གླིང་ལ་སྐད་གྲགས་ཆེ་ཤོས་འདི་རྒྱུ་ཆེ་ཤོས་འདི་བིལ་གེཊ་མ་རེད་པས། སུ་རེད། འཛམ་བུ་གླིང་ལ་སྐད་གྲགས་ག་རེ་ཟེར་རྒྱུ་དཔལ་འབྱོར་ཆེ་ཤོས་འདི། ཨེ་མ་ཛོན་གྱི་ད་ལྟ་སྐད་གྲགས་ཆེ་ཤོས་ཆགས་མ་རེད་པས། ཡ་དེ་རྣམ་པ་ཚོ་ཁྱེད་ཀྱིས་ཁ་སྐོར་སྐྲག་མི་འདུག་ག་རེ་དེ་འདྲའི་དཀོན་མཆོག་གསུམ། འཛམ་བུ་གླིང་ལ་དཔལ་འབྱོར་ཆེ་ཤོས་དེ་སུ་རེད། ཨེ་མ་ཛོན་དེ་ཆགས་བསྡད་ཟེར་བ་ད་ལྟ། བིལ་གེཊ། ཨེ་མ་ཛོན་ཀམ་པ་ནི་ཡོད་མཁན་དེ། ད་ཁོ་རྒྱལ་པོ་ཆེན་པོ་རྣམ་ཐོས་སྲས་རེད་ད། རེད་མ་རེད། རྒྱལ་པོ་ཆེན་པོ་རྣམ་ཐོས་སྲས་ལ་ནི་ཨེ་སྒང་ལ་མཆོད་བཤམས་ནང་ལ་བཞུགས་དགོས་མ་རེད་བ། ད་རྒྱལ་པོ་ཆེན་པོ་རྣམ་ཐོས་སྲས་ཁོ་རང་རེད་ད། འདི་བསམ་བློ་བཏང་ཡ་རེད་མ་གཏོགས་མེད་ན་རྒྱལ་པོ་ཆེན་པོ་རྣམ་ཐོས་སྲས་ག་པར་འཚོལ་ག་འགྲོ་དགོས་རེད། སྐུ་ནི་གསུང་བྱོན་གྱི་མ་རེད། ཁོ་གིས་མི་མང་ལ་ལས་ཀ་ག་ཚོད་སྤྲད་ཀྱི་འདུག་རེད་བ། མི་5000ལ་ལས་ཀ་སྤྲད་པ་ཡིན་པ་ཡིན་ན་མི་5000གིས་མི་15000དེ་གསོ་གི་ཡོད་རེད་ད། འཛམ་བུ་གླིང་ཁོ་རང་ཁོའི་ཀམ་པ་ནི་འདུག་བ། བཟོ་གྲྭ་འདུག་བ། ག་ཚོད་ཕན་ཐོགས་ཆེན་པོ་བྱེད་ཀྱི་འདུག་གཞུག་མ་ནོར་གྱི་བདག་པོ་རྒྱལ་པོ་ཆེན་པོ་རྣམ་ཐོས་སྲས་སུ་རེད་ལབ་པ་ཡིན་པ་ཡིན་ན་བིལ་གེཊ་རེད་ལབ་ན་འགྲིག་གི་ཡོད་རེད་ད། མེད་ན་རྒྱལ་པོ་ཆེན་པོ་རྣམ་ཐོས་སྲས་ག་པར་ལེན་ག་འགྲོ་དགོས་རེད། དབྱིན་ཇི་དེ་ཚོ་ལ་འགྲེལ་བཤད་རྒྱག་ན་གད་མོ་རེད་དེ་གི་དེ། ང་ཚོ་གང་ཡིན་ཟེར་ན་ནོར་གྱི་བདག་པོ་རེད། ག་རེ་གསོལ་བ་བཏབ་རྒྱུ་ཡོད་ལབ་ཀྱི་རེད་བ། གཡང་འགུག་བྱེད་ཀྱི་འདུག་བ། ཁ་ཤས་ཁ་ཤས་འདི་ལབ་ཀྱི་འདུག་ག་རེ་གཡང་འགུག་བྱེད་ཡ་ལ་ཕར་པེ་ཤ་སྤྲད་དགོས་འདུག་ལབ་ཀྱི་འདུག་གཡང་འགུག་ལབ་ཡ་འདི་ཚུར་དཔལ་འབྱོར་ད་འགུག་གི་ཡོད་པའི་སྐད་ཆ་རེད་བ། གྲྭ་པ་ལ་སྐུ་ཡོན་ཕུལ་དུས་གྲྭ་པ་ལ་ད་ཚུར་ཡོང་ཡ་མི་འདུག་ཕར་སྤྲད་དགོས་འདི་འདྲ་ལབ་ཀྱི་ཡོད་ས་རེད་ཁ་ཤས་ཀྱིས། དེ་ཡིན་ཙང་ང་ཚོ་ཅིག་རྒྱུ་དཔལ་འབྱོར་གྱི་ཆེད་དུ་གཡང་འགུག་བྱེད་དགོས་རེད་དེ། ཨ་ནི་གཡང་འགུག་བྱས་ནས་ད་དུང་སྐྱོར་སྐྱོར་སྐྱོར་འགྲོ་གི་འདུག་གཡང་འགུག་བྱས་པ་ཙམ་གྱིས་རྒྱུ་དཔལ་འབྱོར་ཆགས་ཡ་ཡོད་མ་རེད། རྒྱུ་དཔལ་འབྱོར་ཡག་པོ་ཆགས་ཡ་ལ་སྐྱེ་བ་སྔ་མ་སྦྱིན་པ་བཏང་དགོས་རེད། སྦྱིན་པས་ལོངས་སྤྱོད་སྲུང་ཟེར་བ། ང་ཚོ་མཚམས་མཚམས་ལ་རྨོངས་དད་བྱས་ནས་རེད་བ། ཕར་བཏང་མ་དགོས་པ་བྱས། ཡི་གེ་བསྣམས་ནས་ལག་པ་ཟེར་དུས་ཡོད་པ་བཟོ་འདྲ་བྱེད་ཀྱི་འདུག་བ། རྒྱལ་པོ་ཆེན་པོ་རྣམ་ཐོས་སྲས་མ་ལག་པ་ག་བ། ལག་པ་ནང་ལ་ག་བ་བླུག་བླུག་གི་མ་རེད་བ། རེད་མ་རེད། འོ་དེ་ང་ཚོ་བསམ་བློ་བཏང་དགོས་རེད་ད། ཡིན་ན་ཡང་ད་རྒྱལ་པོ་ཆེན་པོ་རྣམ་ཐོས་སྲས་ལ་མ་གསོལ་བ་བཏབ་ན། འཕྲིན་ལས་ཡོད་མ་རེད། འཕྲིན་ལས་ཡོད་རེད། འཕྲིན་ལས་ཡོད་སྟངས་དེ་སོ་སོའི་ངོས་ནས་ལག་ལེན་བསྟར་དགོས་རེད་མ་གཏོགས་སོ་སོའི་ཕར་ལག་ལེན་ཁྱོན་ནས་མ་བསྟར་བའི་རྒྱལ་པོ་ཆེན་པོ་རྣམ་ཐོས་སྲས་སྤྲད་ཀྱི་མི་འདུག་སྤྲད་ཀྱི་མི་འདུག་ལབ་བསྡད་རེད་བ། དེ་ཡིན་ཙང་ང་ཚོ་མཚམས་མཚམས་ལ་འདི་ད་གཅིག་བྱས་ན་ནི་ང་ཁ་ཚབས་ཆེན་པོ་ཡིན་གྱི་རེད། ང་ཚོ་ད་གདན་ས་ཁག་ཡིན་པ་ཡིན་ནའི་དགོན་སྡེ་ཁག་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་ཕྱི་ལོགས་ལ་ཊུར་འགྲོ་བའི་སྐབས་ལ་གཡང་བུམ་དེ་འདྲ་བསྣམས་ཡོང་གི་འདུག་ཨ། གཡང་བུམ། ག་རེ་ལབ་ཀྱི་ད་རྒྱུ་འདི་ཉོས་པ་ཡིན་ན་ནང་ལ་བཞག་པ་ཡིན་ན་རྒྱུ་དཔལ་འབྱོར་ཞེ་པོ་ཡོང་གི་རེད་ལབ། རྒྱ་མི་དང་ཐའེ་ཝན་ནིས་ད་འདི་འདྲ་ཉོས། དབྱིན་ཇི་དེ་ཚོ་ཉོ་གི་མ་རེད། ཡིད་ཁོ་ར་བྱེད་ཀྱི་མ་རེད་ཁོང་ཚོ། Oh, okay, that's good ལབ་ཀྱི་ད་ག་རེད། ཁོང་ཚོ་འདི་ཀླད་པ་ཡོད་རེད། ལས་ཀ་མ་བྱས་ན་དངུལ་ཡོང་གི་མེད་པ་ཁོང་ཚོ་ཧ་གོ་གི་ཡོད་རེད། རྒྱ་མི་དང་ཝེ་ཏི་ནམ་མི་སོ་སོ་ཉོ་ག་བྱེད་ཡི་གེ་བཞག་ དངུལ་ག་པར་ཡོང་གི་རེད། ཡོང་གི་རེད་ཡོད་མ་རེད། སྐུ་མཁྱེན་འཁྱེར་རོགས་བྱེད་ལབ་དུས་དངུལ་ཡོང་ཡ་མི་འདུག་ཟེར་ནས། གྲྭ་པ་བླ་མ་སླེབས་ན་འདི་དེ་ཁ་གསོ་བྱེད་དགོས་ཀྱི་འདུག་ཕར་སྤྲད་དགོས་ཀྱི་འདུག་ཚུར་ཡོང་གི་མི་འདུག་ལབ་ཡོད་ས། འདྲ་བོ་འདྲ་བོ་རེད་པ་ད། རྣམ་པ་ཚོ་དྲན་གྱི་འདུག་གས། ང་ལ་ཁ་ཤས་ཁ་ཤས་སྐད་ཆ་དྲི་མཁན་བྱུང་རེད། ང་ལ་མི་དེ་གིས་འདི་འདྲའི་གཡང་འབུམ་ཟེར་ནས་ནོར་ཞེ་པོ་ཡོང་གི་རེད་ལབ་སོང་། ཚོང་ནི་ཚང་མ་རྡིབ་སོང་། རེད་བ། ཨ་ནི་དངུལ་ཁང་ནང་ལ་དངུལ་མེད་ཟེར་ནས་འདི་མི་གཞན་དག་ལ་སྤྲད་ཡིན་ལབ་མཁན་དེ་འདྲ་བྱུང་རེད། ང་ལ་ཝེ་ཏི་ནམ་སི་དེ་འདྲས། དེ་ཡིན་ཙང་ང་ཚོ་གཡང་འབུམ་དུད་འགྲོ་དེ་ཚོ་བཙོང་པའི་སྐབས་ལ་རེད་བ། འདི་བཞག་ན་ཡག་པོ་ཡོད་རེད་རེད་བ། སོ་སོ་གི་དངུལ་དེ་ཚོ་བག་མེད་ལོངས་སྤྱོད་ཆགས་ཀྱི་མ་རེད། འོ་འདི་འདྲའི་ཅིག་འགྲེལ་བཤད་བརྒྱབ་པ་ཡིན་པ་ཡིན་ན། ཨ་ནི་སོ་སོ་ཡི་དཀའ་ལས་ཡག་པོ་བརྒྱབ་ཐུབ་པ་ཡིན་པ་ཡིན་ན། ཨ་ནི་གྲོགས་ཅིག་ལ་གནང་གི་རེད་ཟེར་ནས་འདི་འདྲའི་ཅིག་གསུང་དགོས་འདུག་མ་གཏོགས་པ། དངུལ་ཡོང་གི་རེད་ལབ་པ་ཡིན་ན་ཁོང་ཚོ་དངུལ་ག་འདྲས་ཟིན་དགོས་རེད། འདི་ནང་ལ་ཁ་ཤས་འདི་ནང་ལ་དངུལ་མེད་འགྲོ་ཟེར་ནས་དངོས་གནས་འདི་འདྲའི་བྱུང་འདུག་མགོ་ལོག་རེད་དེ་ནི། དཔེ་གཟབ་གཟབ་བྱེད་དགོས་འདུག་དེ། ཨ་ཡ། ཉི་མ་ང་ཚོ་2012་རེད་13་ལོ་ལ། རེད་བ། ང་ཚོ་ཁམས་ཚན་གྱི་ཊུར་སླེབས་པ་རེད། ཨ་ནི་ཁོང་ཚོ་བུམ་པ་མང་པོ་ཞེ་པོ་གཡང་འབུམ་མང་པོ་ཞེ་པོ་ཉོས་ཚར་ཤག་100་200་ཙམ། དེ་ནས་བཙོང་དགོས་རེད་ཟེར། ང་འདི་གི་དངུལ་ཡོང་གི་རེད་ཟེར་ནས་ང་འགྲེལ་བཤད་རྒྱག་གི་མ་རེད་ད་ལབ་ཡིན། ཁྱེད་རང་ཚོ་ལོག་འགྲོ་མཁན་རེད། ང་བསྡད་བསྡད་དགོས་རེད་བ་ལབ་ཡིན། འདི་འདྲའི་དངུལ་ཡོང་གི་རེད་གཅིག་གཅིག་ལབ་པ་འགྲེལ་བཤད་བརྒྱབ་ན་འདི་ད་ལྟ་གི་དུས་ཚོད་ལ་ཁྱོན་ནས་རན་པོ་ཆགས་ཀྱི་མ་རེད་ད་ལབ་རྒྱུ་བྱུང་ངས། དེ་ཡིན་ཙང་རྗེས་མ་རྣམ་པ་ཚོ་ཡང་སོ་སོའི་གི་འབྲེལ་ཡོད་ཀྱི་དགོན་པ་ཡིན་ནའི་རེད། འབྲེལ་ཡོད་ཀྱི་བླ་མ་དེ་ཚོ་སྐུ་ཞབས་འདི་བཙོང་པེ་ཤ་ཡོང་གི་རེད་ལབ་པ་ཡིན་རྣམ་པ་ཚོ་གསུང་དགོས་ཀྱི་འདུག་མི་འདུག་གཟབ་གཟབ་བྱེད་དགོས་རེད་ད། འགྲེལ་བཤད་ག་འདྲས་སེ་རྒྱག་དགོས་ཀྱི་འདུག་གཡང་འབུམ་ནང་ལ་བཞག་པ་ཙམ་གྱིས་དངུལ་ཡོང་གི་མི་འདུག་ཨ། ཡོང་གི་འདུག་ཨེ། ལ། ལས་ཀ་མ་བྱས་ན་དངུལ་ཡོང་གི་མེད་པ་ག་པར་ཡོང་གི་རེད། འདི་འདྲས་ད་འདི་ལ་དོགས་པ་ཁོ་རང་མེད་པ་རྣམ་པ་ཚོ་ད། གཡང་འབུམ་བཞག་ནས་འགྲིག་གི་མ་རེད་པས་ལབ་ན་མི་བླ་མ་དེ་ཚོ་ཡིས་བྱིན་གྱིས་བརླབས་བཞག་ཡོད་རེད། སྨོན་ལམ་ཅིག་བརྒྱབ་བཞག་ཡོད་རེད། འདིའི་སྒང་ལ་སོ་སོ་ཡིས་དཀའ་ལས་བརྒྱབ་ན་ཨ་ནི་ཡང་ལག་པ་ལ་དངུལ་ཏག་ཏག་བསྡད་འདི་འདྲས་ད་མི་ཡོང་སྲིད་པ་རེད་བ་ད། རྒྱུ། ཏང་ཚོ་ལས་ཀ་མ་བྱུང་མཁན་གྱི་གཡང་འབུམ་བཞག་ན་པེ་ཤག་སླེབས་ཀྱི་རེད། འོ་འདི་ཨ་མ་ཁྱེད་རང་བཞག་ཡོད་པས། བདག་ལ་པེ་ཤག་དང་མེད། གཡང་འབུམ་དང་མེད། འོ་འདི་ཡག་ཤོས་རེད། བདག་ལ་གཡང་འབུམ་གཏོང་ཟེར་རེད་ཡིན། བདག་ལ་གཡང་འབུམ་ག་ན་ཡོད། བདག་ལ་ད་པེ་ཤག་དང་མེད་པ་གཡང་འབུམ་ག་ན་ཡོད་ཟེར་ནས། མི་སྤྱི་ད་ནི་གཡང་འབུམ་མི་ཡོད་དོ་ཡོད། ནུས་པ་དོ་ཡོད་དོ་ཡོད། ཡིན་ན་ཡང་ང་ཚོ་འགྲེལ་བཤད་རྒྱག་པའི་སྐབས་ལ་གཡང་འབུམ་ཉོས་ན་དངུལ་ཡོང་གི་རེད་ཟེར་ནས་ལབ་རྒྱུ་མི་འདུག་ལབ་ཡིན། ང་རྟ་མང་དུ་ཚོའི་སྐད་ཆ་དྲི་མཁན་བྱུང་སོང་། འདི་ག་རེ་རེད་གུ་རུ་ཇི། འདི་པེ་ཤག་ཡོང་གི་རེད་ཟེར་ན་པེ་ཤག་ཁྱོན་ནས་ཡོང་གི་མི་འདུག་ས། སུས་ལབ་གི་འདུག་ལབ་ཡིན་པ། འདི་བཙོང་དུས་འདི་ལབ་ས་ང་ཚོ་ནི་ད་དངུལ་ཞེ་པོ་ཡོང་གི་རེད་དྲན་སོང་། དངུལ་ཁོ་རང་མི་འདུག་ཚང་མ་རྫོགས་འགྲོ་གི་འདུག་ལབ་གི་འདུག་ད་འདི་མགོ་ལོག་རེད་བ་ད། ང་ཚོ་དང་པོ་འགྲེལ་བཤད་རྒྱག་མཁན་ཡིན་ཡག་པོ་བྱས་ནས་མ་བརྒྱབ་པའི་རྟགས་རེད་བ་ད། ད་བཙོང་ཐུབ་ན་ད་ག་རང་བསམ་བློ་བཏང་བཞག་རེད་མ་གཏོགས་མ་འོངས་པ་ག་རེ་ཡོང་གི་ཡོད་པའི་ཁྱོད་བསམ་བློ་བཏང་གི་ཡོད་མ་རེད་བ། དེ་ཡིན་ཙང་རྒྱལ་པོ་ཆེན་པོ་དུ་རྣམ་ཐོས་ག་རེ་ཟེར། རྣམ་ཐོས་བུ་ཡི་ནོར་འདྲ་ཐོབ་གྱུར་ན། རྒྱལ་པོ་ཆེན་པོ་རྣམ་ཐོས་སྲས་ནང་བཞིན་གྱི་ད་ནོར་རྒྱུ་ནོར་དེ་འདྲས་རག་པ་ཡིན་པ་ཡིན་ན་ཡང་རེད་གསུངས་རེད། རེད་བ། དཔེར་ན་ཡིན་ཞེ་ན་ད་རྣམ་ཐོས་བུ་ཡི་ནོར་འདྲ་ཐོབ་གྱུར་ཀྱང་། ག་རེ་ཐོབ་པ་ཡིན་པ་ཡིན་ན་ཡང་རེད། མཚན་སྙན་གྲགས་ཆེན་པོ་ཡོད་པ་ཡིན་ན་ཡང་རེད། ཚང་མ་གིས་གུས་འདུད་བྱེད་ཀྱི་ཡོད་པ་ཡིན་ན་ཡང་རེད། རྒྱུ་དཔལ་འབྱོར་པ་བི་ལི་ཡོ་ནེར་ཡོད་པ་ཡིན་པ་ཡིན་ན་ཡང་རེད། འདི་ལ་སྙིང་པོ་ཡོད་མ་རེད་ད་གསུངས་རེད། རེད་བ། ཉི་མ་ངས་འདི་ཞུས་ཡིན་པ། ད་ལྟ་ཁོ་རོ་ཀ་ཧྥེ་ལར་རེད་བ། རོ་ཀ་ཧྥེ་ལར་དེ་ད་ལྟ་ཨ་རིའི་ནང་ནས་མི་ལི་ཡོ་ནེར་དང་པོ་ཡིན་ས་རེད། བི་ལི་ཡོ་ནེར་དང་པོ་རེད་འདུག་བ། ཕལ་ཆེར་འདི་ལ་དེ་རོ་ཀ་ཧྥེ་ལར་སེན་ཊར་ལ་ངས་འདི་མིང་འདི་རོ་ཀ་ཧྥེ་ལར་དེ་འདི་མི་དེའི་མིང་མེད་འགྲོ། ང་ད་ག་གོ་བ་བརྒྱབ་རེད་བ། ཁོ་བི་ལི་ཡོ་ནེར་ཨ་རི་ནང་ནས་བི་ལི་ཡོ་ནེར་དང་པོ་ཁོ་རེད་འདུག་བ། རེད་བ། ད་ཁོ་ལ་ལས་ཀ་བྱེད་མཁན་ཞེ་པོ་ཡོད་རེད་བ། རེད་བ། ཉི་མ་གཅིག་ཁོ་ཀེན་སར་ན་སྨན་པ་ཡིས་ཤི་གི་རེད་ཟེར་ལབ་འདུག་བ། ལོ་ཆུང་ཆུང་ལོ་51་ཙམ་ཡིན་ས་རེད་བ། འདི་དུས་སྨན་པ་རེ་ཤི་གི་རེད་ལབ། ཨ་མ་མ་ད་ངས་འདི་འདྲ་ཞིག་དཀའ་ལས་བརྒྱབ་པ་ཡིན། ང་ལ་ཟ་རྒྱུ་འཐུང་རྒྱུ་སྨན་པ་ག་རེ་སྟོན་པ་ཡང་གནམ་གྲུ་ག་རེ་ང་ལ་བྱེད་ཆོག་ཡོད་རེད། ད་ང་ཤི་གི་རེད་ལབ་འདུག་ག་འདྲ་ཡིན་ན་ཟེར་ནས། རྒྱུ་དཔལ་འབྱོར་ཡིས་ང་ལ་ཕན་ཐོགས་མ་སོང་བ་ཟེར་ནས། འོ་འདི་ནས་ཐག་ཆོད་ནས་ཁོ་གིས་འདི་ངས་གང་བསགས་བཞག་པའི་རྒྱུ་དཔལ་འབྱོར་ཚང་མ་ཨ་ནི་སྨན་ཁང་ནང་ལ་ཐེབས་རྩ་ཞིག་བཞག་འདུག་བ། ཐེབས་རྩ་བཞག་དུས་ཁོ་གིས་ད་འདི་ཡིས་ང་ལ་ཕན་ཐོགས་ཀྱི་མི་འདུག་ད་རྗེས་མ་ཅིག་ཐེབས་རྩ་ཞིག་བཞག་ཐུབ་པ་ཡིན་ན་ཨ་ནི་ཁོ་ཚོ་དྲུང་ཡིག་ལ་སྐད་བཏང་། ད་ང་ཤི་རན་ཤག་རེད་བ། ཤི་རན་དུས་འདི་ཡིས་ནི་ང་ལ་ཕན་ཐོགས་མ་སོང་། འདིའི་རྒྱུ་དཔལ་འབྱོར་ཚང་མ་ཐེབས་རྩ་ནང་ལ་ས་ཡིག་རྒྱབ་ཤོག་ཟེར་ནས་འདི་བྱེད་དུས། ཐེབས་རྩ་ནང་ལ་ས་ཡིག་བརྒྱབ་ནས་རྗེས་ལ་ཁོ་ལོ་ག་ཚོད་ཡིན་ན། 70་ལྷག་བསྡད་འདུག་བ། ཨོ་དེ་བསམ་བློ་ཅིག་བཏང་སྟེ་ག་རེ་ཡོང་གི་འདུག་ཁོ་ཡིས་དེ་ནི་བློས་བཏང་པ་རེད་ད། རྒྱུ་དཔལ་འབྱོར་ཡིས་ང་ལ་ཕན་མ་སོང་ཟེར་ནས། དེ་ནང་བཞིན་བིལ་གེ་ཊི་ཡིན་པ་ཡིན་ན་རྒྱུ་དཔལ་འབྱོར་ཞེ་པོ་ཡོད་རེད་དེ། ཉི་མ་བིལ་གེ་ཊི་ལབ་མཁན་དེ་ཁང་པ་ཡོད་མ་རེད་གསུང་གི་འདུག་བ། ཚོང་དེ་འདྲ་རྒྱབ་པའི་སྐབས་ལ་གྲོགས་པོ་དེ་འདྲའི་ནང་ལ་ཉལ་དེ་ལབ་གི་འདུག་བ། ད་ལྟ་ནི་དངོས་གནས་ཞེ་པོ་བསགས་ཡོད་རེད་ད། ད་ག་རེ་ལ་ཁོ་རེ་བ་རྒྱག་དགོས་རེད་ཟེར་ན། ཡི་གེ་ག་རེ་ཟ། གནམ་ལ་འགྲོ་ནི་ག་རེ་ཟ། ཁོ་ས་ཆ་ཉོ་དགོས་ཀྱི་འདུག་ཟེར་ནི་རེད་བ། ད་ཡང་གནམ་གྲུ་འགྲོ་ཡ་བསམ་བློ་བཏང་དགོས་པ་རེད་ད། ཁོ་ལམ་འགྲོ་ཡ་རྒྱུ་ཡོད་ས་རེད། བི་ལི་ཡན་བི་ལི་ཡན་བཏང་ཡིན་ས་རེད་བ། མཐའ་མ་དེ་ཁོ་ལམ་འགྲོ་རྒྱུ་ནི་ད་ལྟ་ད་ཨ་རིའི་གཞུང་ཁོ་རང་གི་བུ་ལོན་སྤྲད་ཀྱི་ཡོད་ས་རེད་ཁོ་ལ། ད་མིང་རེད་བ་ད། ཤི་རན་དུས་འདི་མིང་འདི་གིས་ཕན་གྱི་རེད་པས། ཕན་གྱི་མ་རེད། ཁོ་ད་འཛམ་བུ་གླིང་ནང་ནས་རྒྱུ་སྐད་གྲགས་ཆེ་ཤོས་དེ་རེད། ཚང་མ་ཡིས་གུས་འདུད་བྱེད་ཀྱི་ཡོད་རེད་བ། རེད་བ། མཐའ་མ་མཐའ་མ་དེ་སྲིད་པའི་དཔལ་འབྱོར་སྙིང་པོར་མེད་ཟེར་ནས་རེད་བ། འཛམ་བུ་གླིང་ཁོ་གི་རྒྱུ་དཔལ་འབྱོར་ཚང་མ་དེ་ལ་སྙིང་པོ་ཁྱད་མི་འདུག་བ་གསུངས་རེད། སོ་སོ་གི་བསགས་བཞག་པའི་གི་ད་ཁབ་དང་སྐུད་པ་ཡན་ཆད་ཚང་མ་བཞག་ནས་འགྲོ་དགོས་ཀྱི་འདུག་བ། དེ་ལས་ལྷག་པ་ཚང་མ་ག་རེ་སོ་སོ་གི་རྩ་ཆེན་པོ་ཞེ་པོ་བརྩིས་ཏེ་གི་འཕྲོད་བསྟེན་ཞེ་པོ་བྱེད་དེ་གི་གཟུགས་པོ་དེ་དང་སེམས་དེ་ཁ་བྲལ་ནས་འགྲོ་དགོས་ཀྱི་འདུག་གསུངས་རེད། དེ་ཡིན་ཙང་སྲིད་པའི་དཔལ་འབྱོར་སྙིང་པོ་མི་འདུག་བ་གསུངས་རེད། སྲིད་པའི་དཔལ་འབྱོར་སྙིང་པོ་མེད་ཟེར་ནས་ཨ་ནི། དེ་ནས་ཁེངས་པ་མེད་པ་རྒྱལ་སྲས་ལག་ལེན། འོ་དེ་ནང་ལ་ཨ་ཅག་འཕྲིན་ལས་མཚོ་མོས་གསུངས་བཞག་བིལ་གེ་ཊི་དང་ཁོ་གཉིས་ཁ་ཁ་ཆགས་མ་རེད་པས། རེད་མ་རེད། སྐྱེ་དམན་དེའི་ཁམས་ཞུགས་ཀྱང་ལོགས་ཀ་ཆགས་པ་རེད་པ་ད། ད་ད་ཨ་ཅག་འཕྲིན་ལས་མཚོ་མོ་དེ་ད་ག་རེད། ངས་དེ་གོ་མྱོང་། རེད་པ། ད་ག་རེ་བྱེད་དགོས་རེད་ད། སྙིང་པོ་མི་འདུག་ཨ། དེ་སྲིད་པའི་དཔལ་འབྱོར། འཁོར་བའི་གི་དཔལ་འབྱོར། རྒྱུ་དཔལ་འབྱོར། གཏམ་སྙན་གྲགས་ག་རེ་ཡོད་པ་ཡིན་པ་ཡིན་ན་སྙིང་པོ་ཡོད་མ་རེད། མཐའ་མ་འགྲོ་དུས་སོ་སོ་གཅིག་པུ་འགྲོ་རྒྱུ་རེད་གསུངས་རེད། དེ་ཡིན་ཙང་ཁེངས་པ་བྱེད་ཀྱི་ཡོད་མ་རེད་ད་གསུངས་རེད། ང་རྒྱལ་བྱེད་ཀྱི་ཡོད་མ་རེད་གསུངས་རེད། མིང་ཆེན་པོ་རག་སོང་ན། མི་གི་བཞུགས་ཁྲི་སྒང་ལ་སྐྱེས་སོང་ན། ང་བླ་མ་ཡིན། ང་མ་གཏོགས་སུ་གཅིག་མེད་བསམ་བློ་མ་བཏང་ཨ་གསུངས་རེད། རྐྱེན་ངན་འདི་ཡིས་གུས་ཞབས་བྱས་ནས་སྐྱེས་པ་རེད། ལུས་གཟུགས་པོ་བཞུགས་ཁྲི་སྒང་ལ་བསྡད་ཡོད་པ་ཡིན་ན་སེམས་འདི་ས་སྟེང་འོག་ལ་བསྡད་དགོས་རེད་གསུངས་རེད་ད། རེད་བ། གང་ལ་བདག་གིས་ཕན་བཏགས་ཁར་ཙ། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་དང་བ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་དཔེར་ན་སྐྱབས་མགོན་རིན་པོ་ཆེ་ལ་མ་རྣམ་པ་ཚོ་གཟིགས་དང་། རེད་བ། ཁོང་གི་ཡོན་ཏན། ཁོང་གི་གཏམ་སྙན་གྲགས། རེད་བ། འཛམ་བུ་གླིང་གི་གུས་འདུད་བྱེད་སྟངས། རེད་བ། ཁོང་གི་ཉམས་ལེན། ཚང་མ་གིས་གུས་འདུད་གནང་གི་ཡོད་རེད་བ། ཚང་མ་གིས་སྤྱི་བོས་བཙུགས་ཀྱི་ང་ཚོ་སྤྱི་ནོར་སྤྱི་ནོར་ཟེར་ནས་གསུང་གི་ཡོད་རེད་བ། ཁོང་འདི་འདྲའི་ཅིག་ཁ་ལོར་དང་སྤྱི་ནོར་ཡིན་མདོག་མདོག་འདི་འདྲ་གནང་གི་འདུག་ཚང་མ་གཅིག་པ་གཅིག་རྐྱང་མ་ཐལ་མོ་སྦྱར་ནས་ཕེབས་ཡོང་གི་འདུག་བ། རེད་བ། ཨོ་འདི་གསུང་གི་ཡོད་རེད་དེ། སྲིད་པའི་དཔལ་འབྱོར་སྙིང་པོ་ཡོད་མ་རེད་གསུངས་རེད་ད། རྒྱུ་དཔལ་འབྱོར་ག་ཚོད་ཡོད་པ་ཡིན་ན་ཕན་ཐོགས་ཡ་གང་ཡོད་མ་རེད་གསུངས་རེད། སྲིད་པའི་དཔལ་འབྱོར་སྙིང་པོ་མེད་ཟེར་ནས་ཁེངས་པ་མེད་པ་གསུང་ཡོད་དེ། ང་རྒྱལ་སེམས་ཁེངས་པ། སེམས་ང་རྒྱལ་ཡོད་དབང་གིས་ཁེངས་བསྡད་ཀྱི་ཡོད་མ་རེད་གསུངས་རེད། ཁེངས་ལབ་ན་དཔེ་ཁེངས་བསྡད་པ། འགྲིག་སོང་ངས། ཨོ་འདི་བསམ་བློ་བཏང་པའི་སྐབས་ལ་ཨ་ནི་མ་གཞི་ང་ཚོ་སྐྱེས་བུ་འབྲིང་གི་བསམ་བློ་ཅིག་སླེབས་དགོས་ཀྱི་ཡོད་རེད། སྐྱེས་བུ་འབྲིང་གི་བསམ་བློ། ཡ་སྐྱེས་བུ་འབྲིང་གི་ལེ་ཚན་འདི་སྐྱོར་གནང་དང་། ཡ་ཨ་ཅག་ཅེ་ཅེ་སྐྱོར་ན་རེད། སུས་སྐྱོར་ན་ཅིག་སྐྱོར་དང་། སྐྱེས་བུ་འབྲིང་གི་སྐབས་སུ་ག་རེ་གསུངས་ཡོད་རེད། དེ་ཤི་བ་ང་དེ་ལམ་སང་བསྔོགས་བཞག་པ་ཟེར་ནས། སྐྱེས་བུ་འབྲིང་གི་སྐབས་ཀྱི་ད་ལྟ་བསམ་བློ་བཏང་སྟངས་འདི་དེ་སྐྱོར་གནང་དང་། ཡ་སྐྱེས་བུ་འབྲིང་འདི་ག་རེ་རེད། བདེ་བ་རྩྭ་རྩེ་གཟིགས་པ་བཞིན། ཨོ་འདི་རེད། ཀྱི་འཇིགས་པའི་ཆོས་ཅན་ཡིན། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག་དོན་དུ་གཉེར་བ་རྒྱལ་སྲས། ཨོ་འདིར་སྐྱེས་བུ་འབྲིང་གི་སྐབས་སུ་འདི་ནང་ལ་སླེབས་དགོས་ཀྱི་ཡོད་རེད་ད། སྙན་པར་གྲགས་ཤིང་སྒྲོལ་མ་སྤྱི་བོས་བཏུད། རྣམ་རྟོག་བུ་ཡི་ནོར་འདྲ་དུ་བའི། སྲིད་པའི་དཔལ་འབྱོར་སྙིང་པོ་མི་འདུག་གསུངས་རེད། དཔེར་ན་ག་རེ་རེད། སྲིད་གསུམ་བདེ་བ་རྩྭ་རྩེ་གཟིགས་པ་བཞིན་ནས་གསུངས་རེད། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན་གསུངས་རེད་བ་ད། རེད་བ། བཟའ་ཚང་གཉིས་ཁ་ཁ་ཆགས་ཡོང་གི་འདུག་རྒྱུ་ལ་བརྟེན་ནས། བིལ་གེ་ཊི་དང་བིལ་གེ་ཊི་སྐྱེ་དམན་ཁ་ཁ་ཆགས་པ་རེད་བ་ད། དངུལ་ཞེ་པོ་འཁྱེར་རེད་བ་ད། ཡིན་ན་ཡང་ཁོ་ལ་དངུལ་རྫོགས་ཡ་མི་འདུག་བ། ད་རྒྱལ་པོ་ཆེན་པོ་རྣམ་ཐོས་སྲས་ཁོ་རང་རེད། ད་ཁོ་ཚོ་ཡི་གེ་འཛམ་བུ་གླིང་ཡི་གེ་གནམ་ལ་ག་རེ་ཟེར་ས་ཆ་ཉོ་གི་ཡིན་ལབ་ཀྱི་ཡོད་རེད་བ། མ་འོངས་པ་འཛམ་བུ་གླིང་ལ་དཀའ་ངལ་ཡོང་དུས་ཨ་ནི་ས་ཆ་ཉོ་མཁན་དེ་ཚོ་གནམ་ལ་འགྲོ་གི་རེད་ལབ་ཀྱི་ཡོད་རེད་ད། ད་མིང་འདི་འདྲས་ཅིག་དོན་དུ་གཉེར་བསྡད་ཡོད་རེད་ད། རྗེས་མ་ཤི་དུས་ཚར་རེད། གནམ་ལ་ཡིན་ནའི་ཤི་འགྲོ་གི་རེད། ས་ལ་ཡིན་ནའི་ཤི་འགྲོ་གི་རེད། ཁོ་འདི་བསམ་བློ་འཁོར་ཡོད་མ་རེད་ད། གནམ་ལ་འགྲོ་ན་ཤི་གི་མ་རེད་དྲན་གྱི་ཡོད་རེད། འཆི་བ་ལས་ཐར་ས་ཁྱོན་ནས་མེད་པ། འཆི་བ་ལས་ཐར་ས་ཡོད་རེད་པས། རེད་པ། ཁ་ཤས་ཁ་ཤས་འདི་བྱེད་ཀྱི་འདུག་ཨ། ཨ་རི་ནང་ལ་ཏིས་ན་སོང་ཟེར་ན་ཨོ་ད་ང་བལ་ཡུལ་ལ་འགྲོ་ན་ཤི་གི་མ་རེད་ལབ་ཀྱི་འདུག་ཨ། ད་ འཆི་བའི་འཇིགས་པ་སླེབས་ཚར་བའི་རྗེས་ལ་ག་པར་འགྲོ་ན་ཐར་ས་ཡོད་མ་རེད་དེ། ཁ་ཤས་འདི་གསུང་མཁན་དེ་འདྲ་འདུག་ཨ་ནི་མི་དེ་རེད་ལབ་རྒྱུ་རེད་མ་གཏོགས། ཤི་གི་མེད་པ་ཨ་རི་ལ་བསྡད་ན་ཡང་ཤི་གི་མ་རེད། བལ་ཡུལ་ལ་འགྲོ་ན་ཡང་ཤི་གི་མ་རེད། ཤི་གི་ཡོད་པ་ཡིན་ན་ཨ་རི་ལ་བསྡད་ན་ཤི་གི་རེད། བལ་ཡུལ་ལ་བསྡད་ན་ཤི་གི་རེད་བ་ད། རེད་མ་རེད། འོ་དེ་ཡིན་ཙང་འཆི་བའི་འཇིགས་པ་ལས་ཐར་ས་ཡོད་མ་རེད། གནམ་ལ་འཕུར་བསྡད་པའི་གནམ་གྲུ་ནང་ལ་བསྡད་བསྡད་པ་ཡིན་ནའི་གལ་ཡོད་མ་རེད། རེད་བ། དེ་ས་ཡོམ་བརྒྱབ་བསྡད་པ་བྱས་གནམ་གྲུ་ནང་ལ་འཕུར་ནས་དེ་འདྲས་བསྡད་བསྡད་པ་ཡིན་པ་ཡིན་ན་ཡང་། ཤི་ཡས་ཀྱི་དུས་ཚོད་སླེབས་ན་གནམ་གྲུ་ཡང་སྐྱོན་ཤོར་འགྲོ་གི་རེད་ད། ཁ་ཤས་གཅིག་པ་རེད། བསྡད་དེ་གནམ་ལ་བསྡད་བསྡད་ཡོད་རེད་བ་ད། དེ་ཡིན་ཙང་ལ། འོ་ཁེངས་པ་མེད་པ་རྒྱལ་སྲས་ལག་ལེན་ཡིན། དེ་སྦྱོར་དགུ་ལ་བཟོད་པ། རྒྱུ་དཔལ་འབྱོར་རྒུད་འགྲོ་གི་རེད། མིང་དང་གཏམ་དང་སྙན་གྲགས་འབའ་ཉམས་ཆག་འགྲོ་གི་རེད། དེ་ལ་བརྟེན་ནས་ཨ་ནི། རྒྱུ་དཔལ་འབྱོར་དང་གཏམ་སྙན་གྲགས་ཆེན་པོ་རག་དུས་ཁེངས་པ་མ་བྱེད་ཨ་རེད་ཟེར། ཁེངས་པ་མ་བྱེད་གསུང་ཡས་དེ། ང་རྒྱལ་མ་བྱེད་ཨ་གསུང་རེད། འདི་གཅིག་རྒྱུ་དང་རྐྱེན་ལ་བརྟེན་ནས་ཉམས་ཆག་འགྲོ་གི་རེད་གསུངས་རེད། དེ་ལ་སྙིང་པོ་ཁྱོན་ནས་ཡོད་མ་རེད་གསུངས་རེད། ད་འགྲིག་སོང་ཡ་རྣམ་པ་ཚོ། ཁེངས་པ་མེད་པ་རྒྱལ་སྲས་ལག་ལེན་ཡིན། ད་ཡང་བསྐྱར་གཅིག་འགྲོ་ག་ད་བཟོད་པ་སྒོམ་སྟངས་ནི་ཕར་ཕྱིན་པ་རེད། རེད་བ། གང་ཡིན་ཟེར་ན་མི་སྙན་པ་ལ་བཟོད་པ། དེ་ནས་སྡུག་བསྔལ་དང་ལེན་གྱི་བཟོད་པ། དེ་ནས་མི་སྙན་པ་ལ་བཟོད་པ། དེ་ནས་དཀའ་ཚེགས་ལ་བཟོད་པ། ཨ་ནི། དེ་ནས་ག་རེ་ཟ། བཟོད་པའི་ཁུར་ཁྱེར་བ། རེད་བ། དེ་ནས་སྡུག་བསྔལ་ལ་བཟོད་པ། དེ་ནས་ག་རེ་རེད། ཨ་ནི་སྦྱོར་དགུ་ལ་བཟོད་པ། འོ་དེ། འདི་བར་དུ་ཚར་བ་རེད་ད། ད་དེ་རིང་ཡང་བསྐྱར་གཅིག་ཕྱིན་པ་ཡིན་པ་ཡིན་ན་ང་ཚོ་བྱམས་སྙིང་རྗེ་ལ་བསླབ་པ་གསུང་ཡ་ད་ག་རེ་བྱེད་དགོས་རེད་ཞུས་པ་ཡིན་པ་ཡིན་ན། ད་ང་ཚོ་བཟོད་པ་སྒོམ་ཚར་བའི་སྐད་ཆ་རེད་ད། བཟོད་པ་དཀའ་ངལ་ག་རེ་བྱུང་ན་ང་ཚོ་བཟོད་པ་སྒོམ་ཡིན་ལབ་ཡ་དེ་ཚར་བའི་སྐད་ཆ་རེད། ད་ག་རེ་བྱེད་དགོས་རེད། ད་བྱམས་པ་དང་སྙིང་རྗེ་སྒོམ་དགོས་རེད་གསུངས་རེད་ད། རྒྱུ་མཚན་ག་རེ་ཟེར་ན། ད་བཟོད་པ་སྒོམ་ཚར་བའི་རྗེས་ལ་སེམས་ཅན་ལ་བྱམས་པ་སྒོམ་དགོས་རེད། སྙིང་རྗེ་སྒོམ་དགོས་རེད་གསུང་ཡ་འདི་རེད་བ། ཨ་ནི་དགྲ་དང་གཉེན་དེ་ནི་ངོ་ཤེས་པ་བྱེད་དགོས་རེད་གསུངས་རེད། དེ་ཡིན་ཙང་བྱམས་སྙིང་རྗེ་ལ་བསླབ་དགོས་རེད་གསུང་ཡ་དེ། འགྲིག་ས་རེད་རྣམ་པ་ཚོ། བྱམས་སྙིང་རྗེ་བསླབ་སྟངས་དེ། འདི་ནས་མར་གཅིག་ཞུས་བཞག་པ་རེད་བ། རང་གི་ཞེ་སྡང་དགྲ་བོ་མ་ཐུལ་ན་དེ། སོ་སོ་གི་ཞེ་སྡང་དང་ཁོང་ཁྲོ་དང་ཕྲག་དོག་དང་འགྲན་སེམས་རེད་བ། འོ་འདི་འདྲས་ཀྱི་འདི་བཏུལ་མ་ཐུབ་ན་གསུངས་རེད། རེད་བ། བཏུལ་སྟངས་དེ་འདི་བཏུལ་དགོས་རེད་མ་གཏོགས་སོ་སོ་ལ་མ་དགའ་མཁན་མི་འདི་བཏུལ་བསྡད་ན་འགྲིག་གི་མ་རེད་གསུངས་རེད། རེད་བ། སོ་སོ་ལ་གནོད་པ་སྐྱེལ་མཁན་མི་འདི་བཏུལ་བསྡད་ན་འགྲིག་གི་མ་རེད་གསུངས་རེད། སོ་སོ་ལ་གནོད་པ་སྐྱེལ་མཁན་ཉོན་མོངས་དུག་གསུམ་དང་བཏུལ་ད་གསུངས་རེད། འདི་དགྲ་ངོ་མ་དཔའ་བོ་ངོ་མ་འདི་རེད་གསུངས་རེད། ང་ཚོ་དཔའ་བོ་དེ་སུ་རེད། སོ་སོ་མ་དགའ་ས་གི་མི་ལ་ལངས་ཡ་མེད་པ་བཟོས་ན་ད་ཏག་ཏག་སོང་ཡ་དཀོན་མཆོག་གསུམ་ལགས་བྱས་ནས་མི་གཞན་དག་ཁྱོད་དངོས་གནས་བློ་ཁོག་རེད་དེ་དངོས་གནས་ཁྱོད་རང་གིས་ཏག་ཏག་བཟོས་སོང་ཟེར་ནས་སྐྱག་ཁ་བྱེད་ཀྱི་འདུག་བ། འོ་འདི་འགྲིག་གི་ཡོད་ས་མ་རེད། ནང་གི་དགྲ་དེ་བསྡད་བསྡད་ཡོད་རེད་བ་ད། ནང་གི་དགྲ་དེ་ལ་འགུག་བྱེད་ཐུབ་ཀྱི་ཡོད་མ་རེད། ཕྱི་གི་དགྲ་དེ་ལ་དེ་ནས་ཐུབ་ཚོད་བཏང་ཡོང་གི་ཡོད་རེད་བ་ད། ཕྱི་གི་དགྲ་ལ་ཐུབ་ཚོད་བཏང་པ་ཡིན་པ་ཡིན་ན་བྱམས་པ་སྒོམ་ཐུབ་ཀྱི་མ་རེད། སྙིང་རྗེ་ད་ག་བ་ག་བ། རེད་བ། བྱམས་པ་དང་སྙིང་རྗེ་སྒོམ་མ་ཐུབ་པ་ཡིན་པ་ཡིན་ན། བྱང་ཆུབ་སེམས་ཀྱི་རྩ་བ་ཁོ་རང་མེད་པ་ཆགས་པ་རེད། བྱང་ཆུབ་སེམས་ཀྱི་རྩ་བ་མེད་ན་རྒྱུ་ཡོད་མ་རེད། རྒྱུ་མེད་ན་འབྲས་བུ་ཡོང་ཡ་ཡོད་མ་རེད། དེ་ཡིན་ཙང་རང་གི་ཞེ་སྡང་། ད་ཞེ་སྡང་གཅིག་པུ་ལ་སྦྱར་བ་རེད། ད་རང་གི་ཁོང་ཁྲོ་བཞག་ན་ཡང་འགྲིག་གི་རེད། རང་གི་ཁོང་ཁྲོ་དགྲ་བོ་མ་ཐུལ་ན། རེད་བ། རང་གི་ང་རྒྱལ། རང་གི་ཕྲག་དོག་རང་གི་འགྲན་སེམས། འདི་ཚོ་ཚང་མ་ག་རེ་བྱས་ནས་ཞེ་སྡང་ལ་བསྡམས་པ་རེད་ཟེར་ན། ཞེ་སྡང་འདི་རྒྱུན་རིང་རིང་དེ་རྙིང་པ་རྙིང་པ་རྙིང་པ་ཆགས་པ་ཡིན་པ་ཡིན་ན། འཁོན་འཛིན་ཆགས་འགྲོ་གི་རེད། འཁོན་འཛིན། འཁོན་འཛིན་འདི་གིས་སེམས་མ་སྐྱིད་པ་ཞེ་པོ་བཟོ་ཡོང་གི་རེད་བ། ཞེ་སྡང་ཟུག་རྔུའི་སེམས་ཆགས་ན་འདི་རེད་ད། ཞེ་སྡང་ཟུག་རྔུའི་སེམས་ཆགས་ན། ཡིད་ནི་ཞི་བ་ཉམས་མི་མྱོང་། དགའ་དང་བདེ་བ་མི་ཐོབ་ལ། གཉིད་མི་འོང་ཞིང་བརྟན་མི་འགྱུར། འོ་འདི་རེད་ད། མེད་ན་རང་གི་དགྲ་བོ། ཨ་ནི་ག་རེ་ཟ། རང་གི་ཁོང་ཁྲོ་དགྲ་བོ་མ་ཐུལ་ན་གསུངས་ན་ཡང་འགྲིག་གི་རེད་བ། རང་གི་ཕྲག་དོག་དགྲ་བོ་མ་ཐུལ་ན་གསུངས་ན་ཡང་འགྲིག་གི་རེད། འདི་མ་གསུངས་པ་དེ་ཞེ་སྡང་ལ་གསུང་དགོས་དེ་གནད་འགག་དེ་རེད་དོ། ཞེ་སྡང་གི་རྒྱུན་དེ་རྒྱུན་རིང་པོ་ཞེ་པོ་བསྡད་ཀྱི་ཡོད་ས་རེད་བ། རྣམ་པ་ཚོ་མཁྱེན་སོང་ཡ་ཞེ་སྡང་གསུང་དགོས་ཡ་དེ། معلوم ہوا نہیں ہوا؟ ག་རེ་འཇམ་ཐིང་ཐིང་དེ་རེད། དཀོན་མཆོག་གསུམ་ག་རེ་སྨྱུང་གནས་ནས་ཞུ་དགོས་བ་མ་རེད་བ། ངས་ཞེ་སྡང་ག་རེ་བྱས་ནས་བསྡམས་པ་རེད་མཁྱེན་སོང་ཡ། ལ། ཁྱེད་ཚོ་ཟ་བ་ཁྱེད་ཚོ་ཟ་ཡོད། མོག་མོག་ཁྱེད་རང་ཚོ་མཆོད། ང་ཚོ་ད་ལྟ་དེ་མོག་མོག་ཟ་ཡའི་དུས་ཚོད་ཁོ་རང་མི་འདུག་ཟེར་ནས། ད་ཁ་ལག་ཟ་རྒྱུ་མི་འདུག་ད་ཁྱེད་རང་ཁ་ལག་ཟ་གི་ཡོད་ན་ཞལ་ལག་མཆོད་ཨ་མ། གོང་ལ་གོང་། མོག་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 རྫོགས་ཡོང་། ད་ག་རེད། མོག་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 རྫོགས་སོང་ན་དེ་ནས་རྙོག་དྲ་བཤད་བསྡད་རེད་ཡ། འགྲིག་སོང་། རང་གི་ཞེ་སྡང་། ཁོང་ཁྲོ་ལ་མ་སོང་བ་བྱས། ང་རྒྱལ་མ་སྦྱར་བ་བྱས། ཕྲག་དོག་མ་སྦྱར་བ་བྱས། ཉོན་མོངས་མ་སྦྱར་བ་བྱས། གཏི་མུག་མ་སྦྱར་བ་བྱས། ཞེ་སྡང་། ཞེ་སྡང་ལ་གསུང་གི་འདུག་བ། ཞེ་སྡང་འདི་ཡི་རྒྱུན་འདི་རིང་པོ་ཞེ་པོ་ཡོད་ས་རེད་བ། ཞེ་སྡང་འདི་གིས་ཨ་ནི་འཁོན་འཛིན་འདི་སླེབས་སོང་ན་ན་ཚ་ཤུགས་ཆེན་པོ་ཞེ་པོ་བཟོ་གི་ཡོད་ས་རེད་བ། ཞེ་སྡང་གི་ན་ཚ་འདི་སྡུག་ཤོས། འདི་ཞེ་སྡང་གི་ན་ཚ་འདི་ག་ནས་ཁོང་ཁྲོ་ལ་བརྟེན་ནས་ཡོང་གི་ཡོད་རེད་བ། འདི་ཡང་སུ་ལ་ཡོང་གི་ཡོད་རེད་ཟེར་ན་སོ་སོ་ནང་ཚ་ལ་སླེབས་ཀྱི་རེད་མ་གཏོགས་ངོ་མ་ཤེས་པ་ལ་ཞེ་སྡང་སླེབས་ཀྱི་མ་རེད། ངོ་མ་ཤེས་པ་ལ་ཁོང་ཁྲོ་ཁ་ཐུག་སླེབས་ཀྱི་རེད་མ་གཏོགས་རེད་བ། ཞེ་སྡང་ཞེ་དྲག་སླེབས་ཀྱི་མ་རེད། འདི་རྣམ་པ་ཚོ་མཁྱེན་དགོས་རེད། དེ་ཡིན་ཙང་ཞེ་སྡང་ཟུག་རྔུའི་སེམས་འཆང་ན། ཡིད་ནི་ཞི་བ་ཉམས་མི་ཡོང་། སོ་སོ་དཀའ་ངལ་རེད་འདུག་བ་ད། སེམས་པ་སྐྱིད་པོ་ཁྱོན་ནས་ཡོང་མི་འདུག་བ་གསུངས་རེད། སེམས་ལ་དགའ་བ་ཡང་ཡོད་མ་རེད། ལུས་ལ་དགའ་བ་ཡང་ཡོད་མ་རེད། སེམས་ལ་བདེ་བ་ཡང་ཡོད་མ་རེད། དགའ་དང་བདེ་བ་མི་མཐོང་ལ། ཨ་ནི་མཚན་ལ་གཉིད་ཡག་པོ་ཁུག་མ་རེད་གསུངས་རེད། འདི་གིས་དེ་ཡིན་ཙང་གཙོ་བོ་དེ་ཏིག་ཏིག་དེ་ངོས་འཛིན་བྱེད་ཀྱི་འདུག་བ། རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ད་ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར། ནང་གི་དགྲ་ཉོན་མོངས་དུག་གསུམ་དེ་མ་ཐུལ་བ་བྱས། ཕྱི་གི་དགྲ་གནས་སྐབས་གནས་སྐབས་ལ་རྐྱེན་དང་འཕྲད་ཡོང་དུས་སྡུག་ཅག་བྱེད་མཁན་དེ་བཏུལ་བ་ཡིན་པ་ཡིན་ན། ཨ་ནི་ཡོང་ཡ་ཁོ་རང་བྱམས་པ་སྒོམ་ན་རག་གི་མ་རེད། སེམས་ཉེ་རིང་སླེབས་ཚར་བ་རེད་བ། སེམས་ཉེ་རིང་སླེབས་ཚར་བའི་རྗེས་ལ་ཨ་ནི་ཡོད་མ་རེད། ཨེ་འདྲ་ཆགས་ཚར་རེད། ལམ་ཁ་ཁོ་རང་ཡག་པོ་མེད་ན་མོ་ཊ་འཁྲུག་ཐེབས་བསྡད་ཀྱི་རེད་བ། དེ་ནི་ཨ་ནི་ཡར་རིག་གི་ཡོད་པའི་བཟོ་འདྲ། མར་རིག་གི་ཡོད་པའི་བཟོ་འདྲ། ཕར་བརྡབ་ཀྱི་ཡོད་པའི་བཟོ་འདྲ། ཚུར་བརྡབ་ཀྱི་ཡོད་པའི་བཟོ་འདྲ་ཆགས་འགྲོ་གི་རེད་བ། ལམ་ཁ་འཇམ་པོ་ཡོད་ན་ཡར་མར་ཨེ་འདྲ་ཆགས་ཀྱི་མི་འདུག་བ། འཇམ་ཤུར་ཤུར་འགྲོ་གི་འདུག་བ། འོ་དེ་ཡིན་ཙང་འཇམ་ཤུར་ཤུར་འགྲོ་ཡ་ལ་ཨ་ནི་དགྲ་དང་གཉེན་གཉིས་པོ་འདི་ལ་ཁོ་གནས་སྐབས་གནས་སྐབས་ཀྱི་འཕྲལ་སེལ་འཕྲལ་སེལ་གྱི་དབང་གིས་ཡོང་བ་རེད་མ་གཏོགས། ཨ་ནི་ད་དོན་ལ་བསམ་བློ་བཏང་པ་ཡིན་ན་ཚང་མ་གཉེན་ཡིན་ལབ་ཡ་བསམ་བློ་དེ་དགོས་ཀྱི་ཡོད་ས་རེད། དེ་རང་གི་ཞེ་སྡང་དགྲ་བོ་མ་བཏུལ་ན། ཕྱི་རོལ་དགྲ་བོ་ཕྱི་གི་དགྲ་བཏུལ་བ་ཡིན་པ་ཡིན་ན་ཕྱི་གི་དགྲ་དེ་མང་མང་མང་འགྲོ་གི་རེད། དཔེར་ན་ངའི་ཨ་མ་བཀྲ་ཤིས་ལ་ཅིག་སྡུག་ཅག་ཅིག་ལབ་པ་ཡིན་པ་ཡིན་ན། ཨ་མ་བཀྲ་ཤིས་ཀྱི་བུ་མོ་ཨ་ཅག་བསྟན་འཛིན་སྒྲོལ་དཀར། ཨ་ཅག་བདེ་སྐྱིད་ལགས། དེ་ནས་བུ་དང་མནའ་མ་དང་དེ་ནས་མང་པོ་ཅིག་ལངས་ཡོང་གི་རེད། དེ་ནས་འདི་ཨ་མ་བཀྲ་ཤིས་ལ་འདི་འདྲ་ལབ་ཡོད་རེད་ད་ཟེར་ནས། ངའི་ཨ་མ་ལ་འདི་འདྲ་ལབ་སོང་། ངའི་ཨ་ཅག་ལ་འདི་འདྲ་ལབ་སོང་ཟེར་ནས་རེད་བ། ངའི་སྤུན་ཀྱག་ལ་འདི་འདྲ་ལབ་སོང་། ང་ཚོ་ཕ་ཡུལ་གཅིག་པ་ལ་འདི་འདྲ་ལབ། ད་ང་ལ་དཔེ་སྡང་ཟུག་བྱེད་མཁན་ཁེངས་བསྡད་ཡོད་རེད་ད། དེ་ཡིན་ཙང་ཕྱི་གི་དགྲ་བཏུལ་གྱི་ཡིན་ཟེར་ནས་འདི་བྱས་པ་ཡིན་པ་ཡིན་ན་དགྲ་མང་འགྲོ་གི་རེད་ད་གསུངས་རེད། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་འགྲོ་གི་རེད་གསུངས་རེད། མ་འཕེལ་ཡའི་དགྲ་དེ་ག་རེ་ཟེར་ན། ནང་གི་དགྲ་བོ་ཞེ་སྡང་དང་ཁོང་ཁྲོ་དེ་ཚོ་ཉུང་དུ་ཉུང་དུ་བཏང་པ་ཡིན་ན་འདི་འཕེལ་ཡ་གང་ཡང་ཡོད་མ་རེད། སེམས་པ་སྐྱིད་པོ་སྐྱིད་པོ་སྐྱིད་པོ་འགྲོ་གི་རེད་གསུངས་རེད་ད། རེད་བ། རང་གི་ཞེ་སྡང་དགྲ་བོ་མ་བཏུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར། རྒྱུ་མཚན་དེའི་ཕྱིར་ན། ཨ་ནི། དེའི་ཕྱིར་བྱམས་དང་སྙིང་རྗེ་དམག་དཔུང་གིས་གསུངས་རེད། རེད་བ། དམག་དེ་བྱམས་པ་དང་སྙིང་རྗེ་ཡི་དམག་དགོས་ཀྱི་རེད་མ་གཏོགས། ང་ཚོ་དམག་དེ་ག་རེ་བྱེད་ཀྱི་རེད་ཟེར་ན། ཁ་གི་དམག་ཅིག་ལེན་དགོས་རེད། ཁ་དམག་ངོ་དེབ་ནང་ལ་འདུག་བ། ཁ་དམག་རྒྱག་མཁན་ཁེངས་བསྡད་འདུག་བ། སྐད་འཕྲིན་ནང་ལ་དམག་རྒྱག་མཁན་ཁེངས་བསྡད་འདུག་བ། ཨ་ནི་འདི་ཁ་དམག་དེ་ཡག་གོ་དེ་ནས་ཡག་ཡག་བཏང་མང་མང་བཏང་བྱས་ནས། ནང་ལོགས་ནང་ལོགས་དམག་བརྒྱབ་བསྡད་རེད་མ་གཏོགས། འདི་དམག་འདི་རྒྱ་ནག་གཞུང་ལ་ཕན་གང་ཡང་ཡོད་མ་རེད། རྒྱ་ནག་གཞུང་ལ་གནོད་གང་ཡང་ཡོད་མ་རེད། རྒྱ་ནག་གཞུང་ལ་ཕན་བསྡད་ཡོད་རེད་ད། ནང་ལོགས་ལ་གནོད། རྒྱ་ནག་གཞུང་ལ་ཕན་བསྡད་ཡོད་རེད་ད། ང་ཚོ་ཁ་དམག་འདི་མང་པོ་འགྲོ་གི་ཡོད་རེད་བ། འོ་ཁ་དམག་མ་བཏང་པ་བྱས། བྱམས་དང་སྙིང་རྗེ་གི་དམག་འདི་བཏང་ཤོག་གསུངས་རེད། རེད་བ། འཛམ་གླིང་ཞི་བདེ་བསྐྲུན་པ་ཡིན་པ་ཡིན་ན་ཡང་། བྱམས་པ་དང་སྙིང་རྗེ་གི་དམག་གིས་འཛམ་གླིང་ཞི་བདེ་བསྐྲུན་དགོས་རེད་མ་གཏོགས། དམག་བརྒྱབ་ནས་འཛམ་གླིང་ཞི་བདེ་བསྐྲུན་གྱི་མི་འདུག་བ། ར་ཤི་ཡ་གིས་ལྟ་དང་། ར་ཤི་ཡ་གིས་ལྟ་དང་ཡུཀ་རེན་ལ་ཞི་བདེ་བསྐྲུན་ཡའི་ཆེད་དུ་ཡིན་ལབ་རེད། ད་ཞི་བདེ་བསྐྲུན་སོང་དཀའ་ངལ་ག་ཚོད་འདུག་རྒྱལ་ཁབ་ཁོ་རང་ད་དཔལ་འབྱོར་ད་ཏག་ཏག་བཟོ་ཡོང་གི་འདུག་བ། འོ་འདི་ག་རེ་རེད། ཁ་དམག་དེ་བྱེད་དགོས་རེད། གནམ་གྱི་དམག་དང་ཆུ་གི་དམག་དང་ས་གི་དམག་དང་མི་གི་དམག་དེ་ཚོ་ཡི་རྙོག་དྲ་བཟོ་ཡོང་གི་འདུག་བ། བྱམས་པ་དང་སྙིང་རྗེ་ཡི་དམག་བཏང་པ་ཡིན་པ་ཡིན་ན། རྒྱལ་ཁབ་གཉིས་ལ་དཀའ་ངལ་ཁྱོན་ནས་ཡོད་མ་རེད། འཛམ་བུ་གླིང་ཁོ་རང་སྐྱིད་པོ་ཕྱིན་བསྡད་བསྡད་ཡོད་རེད་བ། ད་ལྟ་འཛམ་བུ་གླིང་ཆ་ཚང་གི་ཁ་ག་ཚོད་བཏང་གི་འདུག་ར་ཤི་ཡ་ལ། འོ་དེ་ཡིན་ཙང་ང་ཚོ་གཅིག་པ་གཅིག་རྐྱང་རེད། རེད་བ། ང་རང་ཚོ་གི་དམག་དེ་ཨ་ནི་གཟབ་གཟབ་མ་བྱས་ན། ཨ་ནི་ནང་ནང་ལ་ད་མེད་པ་བཟོ་ཡ་རེད་མ་གཏོགས། ཨ་ནི་རང་གི་རིག་གཞུང་རང་གིས་རྩ་མེད་བཟོས། ཨ་ནི་ཁྱེད་ནི་ག་གེ་ཡོད་མ་རེད། ག་ལེ་བསམ་བློ་བཏང་པ་ཡིན་ན། ད་དུང་སྡུག་སྡུག་སྡུག་འགྲོ་གི་རེད། དེ་ནི་ཁ་དམག་དེ། ཚང་མ་ཤེས་ཀྱི་ཡོད་མ་གཏོགས་ཤེས་ཀྱི་མེད་ནི་སུ་གཅིག་ཤེས་ཀྱི་མ་རེད་བ། ཚང་མ་ཤེས་ཀྱི་ཡོད་ལབ་ཀྱི་རེད་ད། རེད་བ། འོ་དེ་རེད། དེ་ཡིན་ཙང་ཆུ་རུད་འདྲ་བོ་བཏུལ་ཞིང་འཕེལ་བར་འགྱུར། དེའི་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས་རང་རྒྱུད་འདུལ་དགོས་རེད་གསུངས་རེད། རང་རྒྱུད་འདུལ་བ་ལ་གཤག་བཅོས་བྱས་ནས་རང་རྒྱུད་བཏུལ་ཐུབ་ཀྱི་མ་རེད། གཤག་བཅོས་བྱས་ནས་གཟུགས་པོ་དེ་ཡང་ཅིག་ཡག་པོ་ཆགས་མ་ཆགས་ངལ་གསོ་རེད་ད། སེམས་དང་ག་བ་གཤག་བཅོས་བྱས་ཡོད་རེད་ད། གཤག་བཅོས་བྱས་ན་གཤག་བཅོས་བྱེད་མཁན་དེ་བྱམས་པ་དང་སྙིང་རྗེ་དེ་རེད། རེད་བ། བྱམས་པ་དང་སྙིང་རྗེ་གིས་གཤག་བཅོས་བྱེད་ཐུབ་ན་བྱེད་ཐུབ་པ་རེད་མ་གཏོགས། ཨ་ནི་ཌོག་ཊར་གྱིས་ཨ་ནི་ང་རང་ཚོ་གི་སེམས་ཀྱི་ན་ཚ་གཤག་བཅོས་བྱས་ནས་བྱེད་ཐུབ་ཡས་ཁོ་ར་ཡོད་མ་རེད། འདི་མེད་པ་ཡིན་ཙང་ཌོག་ཊར་ཡིན་ན་ཡང་ནང་པ་སངས་རྒྱས་པའི་ཆོས་ལ་དོ་སྣང་བྱེད་ཡས་ཡོང་གི་འདུག་བ། ཚན་རིག་པ་རྩ་ཆེན་པོ་ཡིན་པ་ཡིན་ན་ནང་པ་སངས་རྒྱས་པའི་ཆོས་ལ་དོ་སྣང་བྱེད་མཁན་ཡོང་བསྡད་ཀྱི་འདུག་བ། གནད་འགག་འདི་ལ་ཐུག་པ་རེད་ད། རང་གི་ཞེ་སྡང་དགྲ་བོ་མ་བཏུལ་ན། ཆུ་རུད་འདྲ་བོ་བཏུལ་ཞིང་འཕེལ། དེའི་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན་ཟེར་ནས། འོ་འདི་འདྲས་ཅིག་རེད་ཤག་ད། འོ་དེ་འདྲས་བཞག་བཞག་དེ་རིང་ཤོ་ལོ་ཀ་གསུམ་ཕྱིན་པ་རེད། ཡ་དྲི་བ་འདུག་ཡ། དྲི་བ་མེད་ན་བཞག་ཡ་རེད་ད། རྣམ་པ་ཚོ་ཉོ་བས་ཉོ་བ་ཚ་ཤག་ངས་རྐྱང་རྐྱང་བཤད་བསྡད་རེད་བ། རྣམ་པ་ཚོ་འདི་ཤེས་སོང་འདི་ཤེས་མ་སོང་གསུང་གི་ནི་མི་འདུག་ད་ཆ་ཚང་ཤེས་པ་རང་ཁོང་ནང་ལ་བཏང་ཡ་རེད། ཡིན་པ་ཆ་བཞག་ར་ཡ་རེད་ད། ཡ་ཨ་མ་ནོར་བུ་ཤེས་སོང་ཡ། ལོ། ང་རྒྱལ་དང་ཞེ་སྡང་གཅིག་པ་རེད་ལ་དེ་ཞུ་ཡ། མ་རེད། མ་རེད། ལོགས་ཀ་རེད། ང་རྒྱལ་གསུང་ཡས་དེ་ང་ལས་ལྷག་པ་སུ་གཅིག་མེད། ང་རྒྱལ་གསུང་རེད་བ། ང་ཕམ་གསུང་གི་མི་འདུག་བ། ང་ཚོ་ཚང་མ་ང་རྒྱལ་མ་གཏོགས་ང་ཕམ་ལབ་མཁན་སུ་གཅིག་ཡོད་མ་རེད། བསྡད་པ་ཡིན་ནའི་ང་མདུན་ལ་བ་དང་ང་རྒྱབ་ལ་བསྡད་ཀྱི་ཡིན་ལབ་ཀྱི་འདུག་ལབ་ཀྱི་མི་འདུག་བ། རེད་བ། ང་རྐུབ་བཀྱག་ཡོད་པ་ང་རྐུབ་བཀྱག་སྒང་ལ་བསྡད་ཀྱི་ཡིན་ལབ་ནས་ང་ས་འོག་ལ་བསྡད་མཁན་སུ་གཅིག་མི་འདུག་བ། ཚང་མ་ང་རྒྱལ་བ་བྱེད་ཀྱི་ཡོད། ང་ཕམ་པ་བྱེད་ཀྱི་ཡིན་ལབ་མཁན་སུ་གཅིག་ཡོད་མ་རེད། འོ་འདི་རེད། ང་རྒྱལ་གསུང་མཁན་དེ་ང་ལས་ལྷག་པ་སུ་གཅིག་མེད་ལབ་ཡ་རེད་དེ། ཞེ་སྡང་ལབ་མཁན་དེ་འཁོན་འཛིན་ཉར་དེ་ན་ཚ་ཉར་དེ་ཞིག་མེད། ཞེ་ནས་སྡང་བ། ཞེན་ཆགས། ཞེ་ནས་སྡང་པོ་བྱེད་དེ་ང་ལ་དཔེ་སྡང་པོ་བྱེད་ཀྱི་འདུག་ལབ་ཀྱི་འདུག་བ། དང་པོ་ཞེན་ཆགས་སྐྱེས། དེ་ལ་བརྟེན་ནས་སྡང་པོ་ཡོང་སྟེ། ང་ལ་དཔེ་སྡང་པོ་བྱེད་ཀྱི་རེད་ལབ་ཀྱི་འདུག་བ་ཁ་ནང་ནས། འོ་འདི་ལ་ལབ་དགོས་རེད་ད། སྡང་པོ་བྱེད་བསྡད་པ་ཡིན་པ་ཡིན་ན་སྡང་པོ་བྱེད་ས་ལ་ཁ་ཐུག་དེ་མ་གཏོགས་མཐོང་ཡོང་དུས་སྡང་པོ་བྱེད་པ་རེད། མ་མཐོང་དུས་སྡང་པོ་བྱེད་མཁན་མི་དེ་སོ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 ་མ་སྐྱིད་པ་རེད། སྡང་པོ་བྱེད་ས་ཡི་མི་དེ་པར་བརྒྱབ་ས་རེད། ཞེ་སྡང་དེ་གིས། ཞེ་སྡང་དེ་གིས་པར་བརྒྱབ་དུས་ཐང་ལྷང་དྲན་གྱི་ཡོད་རེད་ད། ཁ་ལག་ཟ་དུས་ཡ་དེ་པར་དེ་མཐོང་ཡོང་གི་རེད་ད། རྒྱལ་བ་རིན་པོ་ཆེ་པར་སྒོམ་ལབ་ནས་སྒོམ་གྱི་མ་རེད། རེད་བ། ཞེ་སྡང་གི་པར་དེ་སྒོམ་བསྡད་ཀྱི་རེད་ད་རེད། མ་རེད་པས། འོ་དེ་འདྲ་ཞིག་རེད་ཡ། ད་གཞན་དག་འདུག་ཡ། དྲི་བ་དེ་འདྲ་འདུག་ཡ། དགེ་བཤེས་ལགས། ད་འདི་ཚིག་གསུམ་པ་དེ་དེ་ཕྱིར་བྱམས་དང་སྙིང་རྗེ་དམག་དཔུང་གིས་ལབ་ན་ག་ལབ་རེད། དམག་ཨ་ལས། ད་ཡི་གེ་ནང་གི་དགྲ་བཏུལ་དགོས་རེད། ནང་གི་དགྲ་འདི་ཞེ་སྡང་ལ་གཙོ་བོ་སྦྱར་འདུག་བ། ད་ཉོན་མོངས་དུག་གསུམ་སྦྱར་ན་འགྲིག་གི་རེད། ཁོང་ཁྲོ་སྦྱར་ན་འགྲིག་གི་རེད། འདི་བཏུལ་དགོས་རེད་ཟེར་ནས། ཕྱིའི་དགྲ་ང་ཚོ་མི་ལ་སོགས་པ་གནོད་པ་སྐྱེལ་གྱི་འདུག་ཟེར་ནས་བཏུལ་ག་མེད་པ་བཟོ་ག་བྱས་ན་ད་དུང་འདི་གི་ད་ཤུལ་ལ་ལྷག་དེ་ངས་ཕུན་སྤུན་ཆ་ཚང་མ་ལངས་ཡོང་གི་རེད། ད་དུང་དགྲ་མང་འགྲོ་གི་རེད་གསུངས་རེད། དེ་འདྲ་ཡིན་པ་ཡིན་ན། ནང་གི་དགྲ་ཞེ་སྡང་དེ་ག་འདྲས་བཏུལ་དགོས་རེད་ལབ་པ་ཡིན་པ་ཡིན་ན། བྱམས་པ་དང་སྙིང་རྗེ་གི་དབང་གིས་བཏུལ་དགོས་རེད་གསུངས་ཡས་དེ། རྒྱུ་མཚན་དེའི་ཕྱིར་ན་གསུངས་རེད་བ། རེད་བ། ནང་གི་དགྲ་ཕྱིའི་དགྲ་བཏུལ་བ་ཡིན་པ་ཡིན་ན་སྡུག་རུ་སྡུག་རུ་འགྲོ་གི་འདུག་བ། རེད་བ། དཔེར་ན་ར་ཤི་ཡ་གིས་ད་ལྟ་ཡུཀ་རེན་བཏུལ་ག་བྱེད་ག་བྱེད་ཀྱི་ཡོད་རེད་བ། བཏུལ་ག་ཕྱིན་པ་རེད་དེ། ད་ལྟ་ར་ཤི་ཡ་མྱངས་བསྡད་ཡོད་རེད་བ་ད། ད་ཟླ་བ་ག་ཚོད་ཆགས་པ་རེད། ཟླ་བ་གཉིས་མ་ཟིན་ཙམ་འགྲོ་བ་ད་ལྟ་བཏུལ་ཐུབ་ཀྱི་ཡོད་མ་རེད། འདི་འདྲས་མ་བྱེད་པ་བྱས། ནང་གི་དགྲ་ཞེ་སྡང་འདི་བཏུལ་ད་གསུངས་པ་རེད། དེ་ཞེ་སྡང་འདི་ག་འདྲས་སེ་བཏུལ་དགོས་རེད་ཟེར་ན། བྱམས་པ་དང་སྙིང་རྗེ་དབང་གིས་བཏུལ་ཤོག་གསུངས་རེད། བྱམས་པ་དང་སྙིང་རྗེ་གི་དམག་དེ་དམག་ངོ་མ་དེ་བྱམས་པ་དང་སྙིང་རྗེ་རེད་གསུངས་རེད། རེད་བ། ཁ་དམག་དང་སྣ་དམག་དང་མིའི་དམག་དེ་དམག་ངོ་མ་མ་རེད་གསུངས་རེད། འདི་རྙོག་དྲ་བཟོ་ཡས་ཀྱི་དམག་རེད་ཟེར་རེད། བྱམས་པ་དང་སྙིང་རྗེ་གི་དམག་དེ་ཞི་བདེ་བཟོ་ཡས་ཀྱི་དམག་རེད་གསུངས་རེད། ཨ་ཅག་མཁྱེན་སོང་། ལགས་དགེ་བཤེས་ལགས། འགྲིག་སོང་ཨ་ཅག། འགྲིག་སོང་། སྒང་འདི་ལ་བརྗེ་བ་བརྗེ་བ། རང་གི་ཞེ་སྡང་། རང་གི་ཞེ་སྡང་འདི་དགྲ་ངོ་མ་རེད་དེ་བཏུལ་དགོས་རེད་གསུངས་རེད། རང་གི་ཞེ་སྡང་དགྲ་ངོ་མ་འདི་ག་འདྲས་བཏུལ་དགོས་རེད་ཟེར་ན། བྱམས་པ་དང་སྙིང་རྗེ་སྒོམ་ནས་བཏུལ་དགོས་རེད་གསུངས་རེད། ཕྱི་གི་དགྲ་འདི་བཏུལ་ན་མེད་པ་ཆགས་ཀྱི་མ་རེད་གསུངས་རེད། ནང་གི་དགྲ་ཞེ་སྡང་འདི་བྱམས་པ་དང་སྙིང་རྗེ་སྒོམ་པ་ཡིན་པ་ཡིན་ན་འདི་མེད་པ་ཆགས་ཀྱི་རེད། ཉུང་དུ་རྩ་མེད་ཁོ་ར་ཆགས་འགྲོ་གི་རེད་གསུངས་རེད། ཕྱི་གི་དགྲ་བཏུལ་བ་བྱས་ན་ད་དུང་མང་རུ་མང་རུ་འགྲོ་གི་རེད་གསུངས་རེད། དེ་ཡིན་ཙང་བྱམས་པ་དང་སྙིང་རྗེ་གི་དམག་དེ་ཡག་ག་རེད་གསུངས་རེད། ད་ལྟ་རྒྱབ་དེ་དམག་དེ་ཡག་པོ་མ་རེད་གསུངས་རེད། ང་ཚོ་ད་ལྟ་ངོ་དེབ་ནང་ལ་འཛིང་བསྡད་མཁན་དེ་འདྲ་འདུག་བ། ལབ་ཡ་ད། ཨོ་ང་སྤྱི་པ་ལ་བསམ་བློ་གཏང་གི་ཡོད་ཟེར་ལབ་ག་བྱེད་ཀྱི་འདུག་བ། ཚང་མས་ཀྱིས། ཚང་མ་ཡིས་ད་ལབ་ཀྱི་འདུག་ང་སྤྱི་པ་ཡི་ཆེད་དུ་ཤི་གི་ཡོད། ང་སྒེར་ལ་མ་འགྲིག་པ་ཁྱོན་ནས་མི་འདུག་ལབ་ཀྱི་འདུག་ཚང་མ་ཡིས་ད་ཤི་གི་རེད། མཚམས་མཚམས་ལ་ང་ཉན་བསྡད་ཀྱི་ཡོད་བ། ཚང་མ་ཡིས་ད་ལ་ཁ་གཅིག་གྲགས་རེད། ཨོ་ཡ་ང་སྒེར་ལ་ཁྱད་ཁྱད་མེད་རེད་བ། སྤྱི་པ་རང་ལ་བསམ་བློ་བཏང་དུས་ཁ་མ་རྒྱབ་བསྡད་རེད་ད། ཕ་ཆོས་དེ་ད་ག་ལབ་ཀྱི་རེད། ང་ཡི་སྤྱི་པ་རང་ལ་བསམ་བློ་བཏང་ཡང་ང་ངོ་ཤེས་ཀྱི་མེད་ལབ་ཀྱི་རེད་ད། ག་རེ་ཕན་གྱི་འདུག་ད། ཁོ་ཡི་ཁ་མ་རྒྱབ་ཁོ་ཡི་ཁ་མ་ཚང་མ་སྤྱི་པ་རེད་ཟེར་ནས། རེད་བ། འདི་ཕན་གྱི་འདུག་ཕན་གྱི་མི་འདུག་ཕན་གྱི་མེད་ན་ཨ་ནི་སྤྱི་པ་ཡི་སྐད་ཆ་བཤད་དགོས་ཡ་ཡོད་མ་རེད་དེ། འཇམ་ཐིང་ཐིང་བསྡད་ད་མི་སྤྱི་པ་ཡི་བྱེད་མཁན་བྱེད་ཀྱི་རེད་བ་ད། འདི་བསམ་བློ་ཁོ་རང་ཁྱོན་བཏང་དགོས་མ་རེད་བ། ཚང་མ་ཡི་སྤྱི་པ་ཡི་ཆེད་དུ་ཡིན་ལབ་རེད། ང་སྒེར་གྱི་དོན་དག་ལ་ཁྱོན་ནས་མེད་ད་ལབ་ག་བྱེད་ཀྱི་རེད་མ་འཛིང་བསྡད་ཀྱི་རེད། ཕ་ཆོས་ནས་སྤྱི་པ་ཡིན་ལབ་རེད། ཚུར་ཆོས་ནས་སྤྱི་པ་ཡིན་ལབ་ཀྱི་རེད་ད། རང་དོན་ཁྱོན་ནས་མེད་པའི་བཟོ་འདྲ་འདི་བྱེད་ཀྱི་འདུག་ཨོ་འདི་རྙོག་དྲ་རེད་ད་འདི་ཚོ་ཚང་མ། རེད་བ། ར་ཤི་ཡ་གིས་ཁོ་རང་ད་མི་གཅིག་ཡུཀ་རེན་གྱི་མི་དེ་ཚོ་སྲུང་སྐྱོབ་ང་ཚོ་མི་དེ་ཚོ་སྲུང་སྐྱོབ་བྱེད་ཀྱི་ཡོད་ལབ་དམག་རྒྱག་ག་བྱས་རེད་བ། རེད་བ། ཨ་ནི་ཡུཀ་རེན་གྱིས་ང་རང་ཚོ་རྒྱལ་ཁབ་གཉིས་ང་རང་སྲུང་སྐྱོབ་བྱེད་ཀྱི་ཡིན་ལབ་རེད་དམག་རྒྱག་ག་བྱས་རེད། གྱོང་དེ་སུ་རག་རེད། རྒྱལ་ཁབ་གཉིས་རག་བསྡད་རེད་བ་ད། ད་ང་ཚོ་ཡང་ད་ག་རེད་བ་ད། ངོ་དེབ་ནང་ལ་འཛིང་སྟེ་ང་སྤྱི་པ་ཡི་ཐོག་ལ་བསམ་བློ་བཏང་གི་ཡོད་ཟེར་ནས། མ་འོངས་པ་སྤྱི་པ་ཡག་པོ་ཡོང་ཆེད་དུ་ཕ་ཆོས་ནས་སྤྱི་པ་ཡག་པོ་ཡོང་ཡོད་ཟེར་ནས་ནང་ལོགས་ནང་ལོགས་ལ་མེད་པ་བཟོས་ཚར་རེད་དེ། ཕན་ཐོགས་ཡ་མི་འདུག་ཨ་འདི། འོ་དེ་ཡིན་ཙང་ང་ཚོ་ཁ་གི་དམག་འདི་ཕན་ཡ་ཡོད་མ་རེད། ནམ་མཁའ་གི་དམག་ཡང་ཕན་ཡ་མི་འདུག་ཁ་གི་དམག་ཡང་ཕན་ཡ་མི་འདུག་ཆུའི་དམག་ཡང་ཕན་ཡ་ས་ཡི་དམག་འདི་ཕན་ཡ་ཡོད་མ་རེད་ད། འདི་གི་ཞི་བདེ་བསྐྲུན་ཡ་ཡོད་མ་རེད་གསུངས་རེད། དམག་རྒྱག་དགོས་འདུག་ན་བྱམས་པ་དང་སྙིང་རྗེ་ཡི་དམག་རྒྱབ་ད་གསུངས་རེད། དམག་གོང་མ་འདི་རེད་གསུངས་རེད། དེའི་ཕྱིར་བྱམས་དང་སྙིང་རྗེ་དམག་དཔུང་གིས་ཨ་ནི་རང་རྒྱུད་འདུལ། རང་རྒྱུད་བཏུལ་བ་ཡིན་པ་ཡིན་ན་ཞེ་སྡང་བཏུལ་བ་རེད་ད། རང་རྒྱུད་འདུལ་སྟངས་འདི་བྱམས་པ་དང་སྙིང་རྗེའི་སྒོ་ནས་བཏུལ་དགོས་རེད་མ་གཏོགས་ཨ་ནི་གཤག་བཅོས་བྱས་ནས་བཏུལ་ཐུབ་ཀྱི་མ་རེད་གསུངས་རེད། རྣམ་པ་ཚོ་འགྲིག་སོང་ངས། ཨ་ཅག་སྐལ་བཟང་ལགས་འགྲིག་སོང་ངས། ཨ་དགེ་བཤེས་ལགས། རང་རྒྱུད་བཏུལ་ལབ་ན་ད་དེ་ཁོང་ཁྲོ་དང་དེ་ཚོ་མེད་པ་ཟེར་བ་ལབ་དགོས་ར། འོ་འདི་རེད་ད། ཁོང་ཁྲོ་དང་ཞེ་སྡང་སྐབས་སུ་བབ་པའི་ཞེ་སྡང་མེད་པ་བཟོས་གསུངས་རེད་བ། ཞེ་སྡང་ལ་ཁོ་ཡ་མགོ་བཀྱག་མ་བཅུག་གསུངས་རེད་ད། ལམ་སང་རྩ་མེད་ད་བཟོ་ཐུབ་ཀྱི་མ་རེད་བ། ཞེ་སྡང་ཡར་ལངས་ཁྱོན་ནས་མ་བཅུག་གསུངས་རེད། མགོ་ཡར་ལངས་མ་བཅུག་པ་བྱས། ང་ཚོ་མཚམས་མཚམས་ལ་རྒྱག་རེས་རྒྱག་ནས་ང་ལ་མགོ་ཁོ་ར་བཀྱག་བཅུག་གི་མི་འདུག་ལབ་ཀྱི་འདུག་ཨ། ང་ད་ཁོང་ཚོ་ག་པར་འགྲོ་བ་ཡིན་ན་ང་ལ་མགོ་བཀྱག་བཅུག་གི་མ་རེད་ལབ་ཀྱི་འདུག་ཨ། འོ་འདི་ནང་བཞིན་ང་ཚོ་མི་ལ་མགོ་བཀྱག་མ་བཅུག་པ་བྱས། རེད་བ། ཨ་ནི་ཉོན་མོངས་ལ་མགོ་བཀྱག་བཅུག་དགོས་རེད། བྱས་ནས་ཉོན་མོངས་འདི་མགོ་ལ་འཁྱེར། ངོ་མ་སོ་སོ་ལ་ཕན་ཐོགས་མཁན་འདི་རྐང་པ་གིས་མནན་བཞག་དགོས་རེད་བ། རང་རྒྱུད་འདུལ་གསུང་ཡས་དེ་བཏུལ་བ་དང་འདུལ་བ་གཅིག་པ་རེད་བ། རེད་བ། ཁོ་མ་འོངས་པ་དང་འདས་པ་ཡི་ཁྱད་པར་མ་གཏོགས། སོ་སོ་གི་རྒྱུད་ཀྱི་ཉོན་མོངས་འདི་བཏུལ་ཤོག་གསུངས། རང་རྒྱུད་འདུལ་བ་གསུང་ཡས་དེ་སོ་སོ་གི་རྒྱུད་ཀྱི་ཞེ་སྡང་། སོ་སོ་གི་སོ་སོ་ལ་མ་སྐྱིད་པ་བཟོ་མཁན་གྱི་ད་ཉོན་མོངས་འདི་ཉིད་བཏུལ་ཤོག་ལབ་ཡས་དེ་མེད་པ་བཟོས་ཤོག་གསུངས་རེད། མེད་པ་བཟོ་ཡས་ཀྱི་ལག་ལེན། མེད་པ་བཟོ་ཡས་ཀྱི་ཐབས་ཤེས་བྱས་པ་ཡིན་ན་འདི་ཨ་ནི་བྱང་ཆུབ་སེམས་དཔའི་གི་སྤྱོད་པ་རེད་གསུངས་པ་རེད་བ། འགྲིག་སོང་ངས། ཨ་ཅག་མཁའ་འགྲོ་འགྲིག་སོང་ངས། ཨ་ཅག་ཅེ་ཅེ། ཡ་འགྲིག་སོང་འགྲིག་མ་རྣམ་པ་ཚོ་ཚང་མ་འགྲིག་སོང་འགྲིག་མ་གསུངས་མ་ད། དགེ་བཤེས་ལགས་ཤོ་ལོ་ཀ་འདི་ག་རེ་དགེ་བཤེས་ལགས་བྱམས་དང་སྙིང་རྗེ་གི་འདི་རེད། འོ་དེ་བྱམས་སྙིང་རྗེ་ལ་ད་ག་ལ་འབད་རྩོལ་བྱེད་དགོས་རེད། བྱམས་སྙིང་རྗེ་ལ་ད་ང་ཚོ་བྱམས་སྙིང་རྗེ་སྒོམ་དགོས་རེད་གསུང་ཡས་དེ་རེད། བྱམས་སྙིང་རྗེ་ལ་བསླབ་པ། བསླབ་པ་ལབ་མཁན་དེ་ང་ཚོ་སློབ་སྦྱོང་བྱེད་ལབ་ཡས་འདུག་བྱམས་པ་འདི་འདི་རེད་བ་ད། བྱམས་པ་འདི་ཕ་རོལ་པོ་ལ་སྐྱིད་པོ་བྱུང་ན་བསམ་པའི་རེད་བ། ཕ་རོལ་པོ་ལ་སྐྱིད་པོ་བྱུང་ན་ལབ་ཡས་བསམ་བློ་འདི་བྱམས་པ་རེད། ཕ་རོལ་པོ་ལ་སྐྱིད་པོ་བྱུང་ན་སྐྱིད་པོ་ལབ་ཡས་དེ་བདེ་བ་དང་འཕྲད་ན་ལབ་ཡས་རེད་བ། ཕ་རོལ་པོ་འདི་སྐྱིད་པོ་འདི་བྱུང་ན་གང་དྲག་སྐྱིད་པོ་བྱུང་བ་དེ་ང་རང་རང་བྱེད་ཀྱི་ཡིན་ལབ་ཡས་བསམ་བློ་དེ་བྱམས་པ་ཆེན་པོ། བྱམས་པ་དང་བྱམས་པ་ཆེན་པོ་གཉིས་ལ་བསམ་བློ་བཏང་བ་རེད། ཁྱད་པར་ཡོད་རེད། སྙིང་རྗེ་དང་སྙིང་རྗེ་ཆེན་པོ་གཉིས་ལ་བསམ་བློ་བཏང་བ་རེད། ཕ་རོལ་པོ་ལ་སྐྱིད་པོ་བྱུང་ན་ལབ་ཡས་བསམ་བློ་དེ་བྱམས་པ་རེད། ཕ་རོལ་པོ་ལ་སྐྱིད་པོ་བྱུང་ན་གང་དྲག་སྐྱིད་པོ་བྱེད་པ་དེ་ངས་བྱེད་ཀྱི་ཡིན་ལབ་ཡས་བསམ་བློ་དེ། ཨ་ནི་ང་ཚོ་འདི་རེད་བ། བྱམས་པ་ཆེན་པོ་ད་སེམས་བསྐྱེད་ཀྱི་ཟིན་གྱི་ཡོད་པ་ཡིན་ཙང་བྱམས་པ་ཆེན་པོ་ཆགས་པ་རེད། བྱམས་སྙིང་རྗེ་ལ་བསླབ་པ། བྱམས་པ་དང་སྙིང་རྗེ་ལ་བསླབ་སྟངས་དེ་འདི་འདྲ་བྱས་ནས་བསླབ་དགོས་རེད་གསུང་དགོས་རེད། འགྲིག་སོང་། འོ་ཡ་ད་ག་བཞག་གི་ཡིན། རྣམ་པ་ཚོ་ཚང་མ་མཁྱེན་ཤག་འགྲིག་འདུག་དགེ་བཤེས་ལགས། ལོ། ཁྱེད་ལ་ད་གིན་འདི་འདྲ་གསུངས་སོང་། ཚེ་རྗེས་མ་མི་ལུས་ལེན་ལ་ཚུལ་ཁྲིམས་སྲུང་དགོས་རེད་ལབ་སོང་ཨ། འོ་དེ་རེད་དེ་ནས། ཚུལ་ཁྲིམས་འདི་གང་ར། ཚུལ་ཁྲིམས་གསུང་ཡས་དེ། དང་པོ་ཚུལ་ཁྲིམས་གསུང་ཡས་དེ། ཚུལ་དང་མཐུན་པའི་གི་ཁྲིམས་གསུང་རེད། ཚུལ་དང་མཐུན་པ་གསུང་ཡས་དེ་ང་ཚོ་མང་པོ་ཞེ་པོ་ཡོད་རེད་བ། ད་ལྟ་ཚུལ་དང་མཐུན་པའི་གི་ཁྲིམས་དེ་ཡར་བསྡུས་པ་ཡིན་པ་ནི་10་ནང་ལ་བསྡུ་དགོས་པ་རེད། ཚུལ་དང་མཐུན་པའི་གི་ཁྲིམས་དེ་ག་རེ་ཟེར་ན། སྲོག་གཅོད་ཀྱི་ཡོད་མ་རེད། ཚུལ་དང་མཐུན་པ་རེད་བ། རྐུ་མ་རྒྱག་གི་ཡོད་མ་རེད་ཟེར་ནས་རྐུ་མ་རྒྱག་ན་ཚུལ་དང་མི་མཐུན་པ་རེད་བ། རེད་བ། ཨ་ནི་ལོག་གཡེམ་བྱེད་ཀྱི་ཡོད་མ་རེད་གསུངས་རེད། ཚུལ་དང་མི་མཐུན་པ་རེད་དེ། རེད་བ། བཟའ་ཚང་གཉིས་མི་ཆང་ས་རྒྱག་དེ། ད་མི་ཅིག་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཡི་ཆེད་དུ་རེད་བ་ད། ཡང་ཁ་ཤས་མི་ཅིག་སོ་སོ་གི་ཅིག་ཁྱོ་ག་ཡོད་རྒྱུ་ཡི་ཕྱི་ལོགས་ལ་གཞན་དག་མཉམ་དུ་འགྲོ་དེ། སོ་སོའི་སྐྱེ་དམན་ཡོད་རྒྱུ་གཞན་དག་མཉམ་དུ་དེ་འདྲ་འགྲོ་དེ་བྱས་པ་ཡིན་ན་ཚུལ་དང་མི་མཐུན་པ་རེད་བ། རེད་བ། དེ་ནས་རྫུན་མ་བཤད་དེ་ཚུལ་དང་མི་མཐུན་པ་རེད་བ། རྫུན་མ་མ་བཤད་ན་ཚུལ་དང་མཐུན་པ་རེད། ཕྲ་མ་བྱས་པ་ཡིན་ན་ཚུལ་དང་མི་མཐུན་པ་རེད། སུ་གཅིག་དགའ་གི་མི་འདུག་བ། ཕྲ་མ་ཞེ་པོ་ཡོད་ལབ་ཀྱི་འདུག་མ་གཏོགས། ཁོ་ད་དཔེ་ཕྲ་མ་བྱེད་ཀྱི་རེད་ཟེར་ནས་འཛིར་གར་ཟེར་བ་རྣམ་འགྱུར་ཡག་པོ་སྟོན་གྱི་མི་འདུག་བ། རྫུན་མ་རྫུན་རྐྱང་རེད་ལབ་ཀྱི་ཡོད་མ་གཏོགས་ཁོ་ད་འདི་འདྲའི་རྫུན་མ་ཡག་པོ་ཤེས་ཀྱི་རེད་ལབ་ཀྱི་མི་འདུག་བ། དེ་རྫུན་ཕྲ་མ། ཚིག་རྩུབ་བཤད་པ་ཡིན་ན་ཚུལ་དང་མི་མཐུན་པ་རེད། ཕ་རོལ་པོ་ལ་གནོད་ཀྱི་ཡོད་རེད་བ། ད་མདོར་ན་མི་དགེ་བ་10་བྱས་པ་ཡིན་ན་ཚུལ་དང་མི་མཐུན་པ་རེད། མི་དགེ་བ་10་མ་བྱས་ན་ཚུལ་དང་མཐུན་པ་རེད། ཨ་ནི་ཚུལ་དང་མཐུན་པའི་ཁྲིམས་སྲུང་བ་རེད་བ། ཚུལ་ཁྲིམས་སྲུང་ཡིན་རེད་འདི་རེད། མི་དགེ་བ་10་ཡག་པོ་ཞིག་བསྲུངས་པ་ཡིན་ན་ཚུལ་ཁྲིམས་སྲུང་བ་རེད། སྲུང་ལབ་ཡས་དེ་མི་དགེ་བ་10་ཡར་ལངས་མ་བཅུག་པ། སོ་སོ་གི་བསྲུང་བྱ་བྱས་པ། ཁྲིམས་བསྲུང་བྱ་བྱས་པ་དེ། ཁྲིམས་དང་མ་འགལ་ན་ཉེས་པ་བཏང་གི་མ་རེད་བ་མི། མཁྱེན་སོང་། ཚུལ་ཁྲིམས་སྲུང་ཡས་དེ་མཁྱེན་སོང་ཡ་ཅག་ཚུལ་ཁྲིམས་དེ་ག་རེ་རེད་འདུག་མི་གི་ལུས་རྟེན་ཐོབ་པ་ལ་ཚུལ་ཁྲིམས་སྲུང་དགོས་རེད་བ། ཚུལ་ཁྲིམས་སྲུང་ལབ་ཡས་དེ། ཚུལ་དང་མཐུན་པའི་ཁྲིམས་སྲུང་དགོས་རེད་གསུང་ཡས་དེ་རེད། ཚུལ་དང་ལྡན་པའི་ཁྲིམས་དེ་ལ་ག་ཚོད་འདུག་འོ་དེ་རེད་10་རེད། འདི་རེད་ད་ག་རེད། 10། འོ་དེ་འོ་10་རེད། 10། དེ་ཚུལ་དང་ལྡན་པའི་ཁྲིམས་སྲུང་བ་ཡིན་ན་ནི་དགེ་བ་10་སྒྲུབ་པ་རེད། དགེ་བ་10་བསྒྲུབས་ན་སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཐོབ་པའི་གཏན་འཁེལ་རེད་ད། ང་ཚོ་ད་བསྔོ་བ་སྨོན་ལམ་བྱས་ན་ཨ་ནི་སང་ཉིན་མཇལ་ཡོང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། སྟོན་པ་ཉེ་བའི་ཞིང་དུ་གསལ་བ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།